ས་བཙལ་མཁན་ཁ་ཤས་འདྲ་ཁ་ནི་ད་གཞུང་གི་ཚིག་རིས་དེ་ལ་གཙིགས་ཆེན་འདྲ་ཟེར་ཆེ་ནི་བཟོ་དགོས་བྱུང་ན་སྦུ་སབ་ཏུ་ཆེ་ནི་རུ་ཡང་ས་ངོས་མི་ཟིན་རྒྱུ་ར་ག་འོ་ལེ། ད་དེ་འདྲ་གཙིགས་ཆེ་ལེ་ན་དཔེར་ན་ཁ་ཤས་འདྲ་ན། གཡུ་འབྲུག་རྟ་ལ་རྭ་ཅོ་དགོས་ཟེར། ད་སེང་གེའི་རྟ་ལ་གཡུ་རལ་དགོས་ཟེར། རེ་འཇང་རྟ་ལ་གཟན་ཡང་དགོས་ཟེར། དེ་ནས་གཡུ་འབྲུག་རྟ་ལ་ཁ་ཤས་ནང་དེ་ད་དཔེར་ན་ནོར་བུ་ཡང་དགོས་ཟེར་ཞུ་ས། ད་དེ་རེད་འོ་ལེ། དེ་ནས་དཔེར་ན་གླང་ཆེན་རྟ་ལ་སྣ་རྒྱ་དགོས་ཟེར། ད་དེ་ཚོ་འདྲ་ན་འཛིན་པ་ཆེ་ནི་རུ་ཡང་ཁ་ཤས་འདྲ་ན། དཔེར་ན་སེང་གེ་རེད་མི་ར་ཟེར། ད་རེ་གཡུ་རལ་མི་ར་ཟེར། རེ་འབྲུག་རེད་མི་ར་རྭ་ཅོ་མི་ར་ཟེར། ད་རེ་འདྲ་ན་གླང་ཆེན་རེད་མི་ར་ཟེར། སྣ་རྒྱ་མི་ར་ཟེར་འདྲ། ད་དངོས་གནས་རུ་དགོན་ནང་བ་འདྲ། ད་དེ་ཤ་འགྲོ་རྒྱུ་རུ་འོང་མང་པོ་རུ་ཤེས་འདུག་ད་དུས་རེད་ད། ད་དངོས་གནས་ཁོ་གཡུ་རལ་ངོ་མ་འོང་འདུག་མཁན་རེད། རྭ་ཅོ་ངོ་མ་འོང་འདུག་མཁན་རེད། ནོར་བུ་ངོ་མ་བཟུང་འདུག་མཁན་རེད། སྣ་རྒྱ་ངོ་མ་འོང་འདུག་མཁན་རེད། འོ་ན་དེ་གཡུ་འབྲུག་ངོ་མ་རེད། སེང་གེ་ངོ་མ་རེད། ད་དེ་ཚོ་ཡིན་རྒྱུ་རེད། དེ་འདྲ་ན་ས་བཅད་ཀྱི་སྟེང་ནས་དཔྱད་པ་དེ་ཡིན་རྒྱུ་མ་དུས་རེད་ད། ད་ས་བཅད་ཀྱི་སྟེང་ནས་དཔྱད་པ་བྱེད་དུས་སོ་སོ་ད་སོ་སོ་སོ་འདྲ་རེ་ཡིན་དགོས་མ་གཏོགས། ད་གཡུ་འབྲུག་ཡིན་ན་རལ་པ་འོང་འདུག་མཁན་རེད། རྭ་ཅོ་འོང་འདུག་མཁན་རེད། དེ་ནས་རེད་སེང་གེ་ཡིན་ན་རལ་པ་འོང་འདུག་མཁན་རེད། ད་གླང་ཆེན་ཡིན་ན་མཐའ་གཅིག་ཏུ་སྣ་རྒྱ་ངོ་མ་རུ་འོང་འདུག་མཁན་རེད། དེ་འོ་རྒྱུ་མ་ད་དེ་སྟེང་ནས། གལ་སྲིད་དེ་ནི་དེ་ཕ་ལྟ་འདི་དེ་འདྲ་རུ་འོང་འདུག་མཁན་ཡིན་ན་དེ་ནི་ས་སློབ་དེ་ལས་ཀྱི་དགོས་པ་ཆོད་རྒྱུ་མ་ད་དུས་རེད། བསམ་མཁན་ཡིན་ན་མིན་ན་ཡོངས་རྫོགས་བལྟས་བསྡད་ན་ད་ཧ་གོ་དེ་ལས་རོ་ན། དེ་ཡང་ས་ལ་ཁྱད་ཆོས་ཆོད་རྒྱུ་མ་དུས་རེད། དུས་རེད་འདུག་ད་སུ་འདྲ་སུ་འདྲ་རིགས་བལྟ་ནི་རེད། ད་སོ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 ་རིགས་བལྟ་ནི་རེད། ཡིན་དགོས་རྒྱུ་དུས་རེད། ད་དཔེར་ན་ཉམས་མྱོང་ངོ་མ་སྟེང་ནས་བཤད་ལེ་ན་ད་སེང་གེ་ལྟ་བུ་རེད་དུ་སོང་འདྲ་ན་གཡུ་རལ་མེད་དེ་ལས་མང་པོ་འོ་ལ། དཔེར་ན་གཡུ་འབྲུག་ལྟ་བུ་རྒྱུ་རེད་དུ་སོང་འདྲ་མཁན་འོ་ན་ད་རྭ་ཅོ་མེད་དེ་ལས་མང་པོ་འོ་ལ། དེ་མ་ཚད་ལ་ཅི་འགའ་རེད། བྱས་རྫོགས་དེ་ཟེར་ལེ་ན་ད་གླང་ཆེན་ལྟ་བུ་རེད་དུ་སོང་འདྲ་མཁན་འོ་ན་ཡང་སྣ་རྒྱ་ངོ་མ་རེད། ད་ད་དཔེ་དམིགས་བསལ་རང་འོང་མེད་འདུག་མཁན་རེད་མང་པོ་འོ་ལ། ད་དུས་རེད། རེད། སྔོན་ནས་ང་ལ་ཅིག་དྲན་མྱོང་ཅི་རེད་ཟེར་ལེ་ན། ད་རེད། དཔེར་ན་ད་རུང་དམར་པོ་ཁ་ཟས་བཞག་པ་ལྟ་བུ་གྱི་ས་རེད་ཟེར་ནས། ད་རུང་དམར་པོ་ཁ་ཟས་བཞག་པ་ལྟ་བུ་ས་ཡང་འདི་ད་རྐང་པ་ག་ན་ལ་ལག་པ་ག་ན་ལ་མགོ་ག་ན་ལ་ཟེར་སོང་ནས། ད་དུ་སོང་ནས་ན་ཧ་ཅང་སྦུ་སོབ་ཏུ་ཆེ་སོང་། ད་དེ་ཧ་ཅང་ཏུ་ཆེ་སོང་ནས། དེ་ནས་ཡང་ཕར་ཆེར་ས་ངོས་མི་ཟིན་རྒྱུ་རྒྱུ། ཅང་ཆ་རེ་ལ་བུད་འགྲོ་རྒྱུ་རེད་ཟེར་འདྲ་ད་དུས་རེད། བོད་ཀྱི་ས་མཁན་མི་བཞི་རྫོགས་འགྲོ་རྒྱུ་ད་དེ་རེད། བོད་ཀྱི་ས་མཁན་མི་བཞི་གང་རེད་ཟེར་ལེ་ན། ད་ས་བཅད་རྙིང་པ་ལྡེ་མིག་གསེར་མཛོད་རིང་མོ་དེའི་ནང་དེ་ནི། ཆུ་མགོ་ནམ་མཁའ་ལྡིང་དང་གཅིག་སྲིད་པ་འཕྲུལ་གྱི་མ་ཐུང་དང་གཉིས། རྨ་བྱའི་སྟག་གི་རྒྱལ་མཚན་དང་གསུམ། དྲང་སྲོང་སྔོ་ནག་མངོན་ཤེས་ཅན་དང་དེ་དེ་བཞི་པོ་དེ་ལ་བོད་ཀྱི་ས་མཁན་མི་བཞི་ཟེར་ནས་ངོས་བཟུང་རྒྱུ་དུས་རེད། དེ་ནས་རེད་བོན་པོའི་ས་ཡིག་དེ་ཚོའི་ནང་རེད་ཀ་ན་རྨ་བྱའི་སྟག་གི་རྒྱལ་མཚན་རྫོགས་འདུག་དེ་ལ་རྨ་བྱའི་སྟག་གི་རྒྱལ་མཚན་ཟེར་ནས་ད་དུས་རེད་བས་ནས། སྒྲ་འདྲ་མི་འདྲ་གཉིས་འོག་སྤྲོད་ད་ད་དུས་རེད། ད་ཆུ་མགོ་ནམ་མཁའ་ལྡིང་དང་གཅིག་སྲིད་པ་འཕྲུལ་གྱི་མ་ཐུང་དང་གཉིས། རྨ་བྱའི་སྟག་གི་རྒྱལ་མཚན་དང་གསུམ། དྲང་སྲོང་སྔོ་ནག་མངོན་ཤེས་ཅན་དང་དེ་བཞི་པོ་དེ་ལ་བོད་ཀྱི་ས་མཁན་མི་བཞི་རྫོགས་ནས་ད་དུས་ཤེས་བཞག་རེད། དེ་ནས་རེད་ས་བཅད་མང་བོ་ཆེ་ཤོས་ནང་ཀོང་བཙན་འཕྲུལ་གྱི་རྒྱལ་པོ་རྫོགས་ནས་འཇོག་འདུག་རྒྱུ་དེ་འདྲ་ན། ད་ཁ་ཁེར་ཁེར། རེད་ཁུངས་བཙན་རེད་རྫོགས་ནི་རེད། ད་དེའི་རྗེས་མེད་དེ་ནི་བཙལ་དུས་ཁུངས་བཙན་གྱི་ལོ་རྒྱུས་དེ་ཡར་འདྲེན་ནས་ད་དེ་རུ་བས་འདི་ཤོག་དྲིལ་ད་དེ་དེ་རེད། ཀོང་བཙན་འཕྲུལ་གྱི་རྒྱལ་པོ་རྫོགས་འདུག་དེ་འདྲ་ན། བོན་གྱི་ས་མཁན། བོན་གྱི་ས་མཁན་ནང་ནས་འདྲེན་ཁ་བའི་ནང་ཡང་ད་རྒྱལ་པོ་ཆུང་ཆུང་ཡིན་འདུག་རྒྱུ་གི། ད་ལོ་རྒྱུས་མང་པོ་མཛད་སོང་ནི་རེད། དུས་རེད་དོ་ལ་མ་གཏོགས་ད་དེ་ཁུངས་བཙན་མིན་ནི་རེད། ད་དུས་རེད། ད་རེད་རྒྱལ་སྲིད་སོགས་ནས་21་རྫོགས་འདུག་རྒྱུ་ད་དེ་རེད། རྒྱལ་སྲིད་སོགས་ནས་21་རྫོགས་འདུག་རྒྱུ་དེ་འདྲ་ན་འབྲུག་རྒྱུད་རིགས་ཀྱི་སྟེང་ནས་བརྩི་དགོས་ལ། ད་འབྲུག་རྒྱུད་རིགས་མཛད་ན་རེད། རི་རྒྱུད་མཆོག་ཅན་རིགས་ཀྱི་སྟེང་ནས་བརྩི་འགྲོ་ལ་དེ་རེད། ད་སོགས་ནས་དང་པོ་ཡོང་མེད་རྫོགས་འདུག་རྒྱུ་དེ་རེད། ཡོང་མེད་བརྩི་འདྲ་ཁ་བས་ན་ད་འབྲུག་རྒྱུད་དེ་ཡ་ཟས་སོགས་ཀྱི་མཚམས་ཀྱི་ཆེས་རི་མཐོ་བ་དེ་ལ་ཡོང་མེད་རྫོགས་ལ་སྐད་ཞིག་བཤད་ལ། ད་དེ་རེད། སོགས་ནས་དང་པོ་ཡོང་མེད། སོགས་ནས་གཉིས་པ་ཀོ་རྫོགས་འདུག་རྒྱུ་དེ་རེད། ཀོ་ཟེར་ན་རྒྱ་སྐད་རེད་རྫོགས་ཤིག་ད་དེ་རེད། ད་བོད་སྐད་ལ་བསྒྱུར་ན་ད་སྔ་མ་རེད། འབྲུག་རྒྱུད་སྔ་མ་ལ་གོ་ལ། སོགས་ནས་གསུམ་པ་འདྲ་ན་འབྲུག་རྒྱུད་རེད། ད་འབྲུག་རྒྱུད་ཟེར་རི་རྒྱུད་ཡོངས་རྫོགས་དེ་ལ་གོ་དགོས་དེ་རེད། སོགས་ནས་བཞི་པ་མེས་པོའི་རི་རྫོགས་ལ། ད་མེས་པོའི་རི་རྫོགས་འདུག་རྒྱུ་དེ་འདྲ་ན་རྒྱབ་རི་གི་ད་ཡོང་མེད་གཉིས་ཀྱི་བར་གྱི་ཆེས་མཐོ་བའི་རི་དེ་ལ་མེས་པོའི་རི་རྫོགས་ལ། སོགས་ནས་ལྔ་པ་འདྲ་ཁ་བ་ནི་རྒྱབ་རི་རེད། ད་སོགས་ནས་ལྔ་པ་རྒྱབ་རི་ཟེར་ཧ་གོ་ཤི་དེ་རེད། ས་མིག་གི་རྒྱབ་ཀྱི་རི་དེ་ལ་རྒྱབ་རི་རྫོགས་ལ། སོགས་ནས་དྲུག་པ་མདོ་འགག་རྫོགས་ལ། ད་མདོ་འགག་རྫོགས་རི། རྒྱབ་རི་དེ་གི་རྒྱབ་ཀྱི་ད་སྐེ་ལྟ་བུ་གི་རི་དེ་ལ་མདོ་འགག་རྫོགས་ལ། ད་མདོ་འགག་ཟེར་ན་སྐེ་ལ་གོ་ལ། འབྲོག་གི་སྐེ་ལ་གོ་ལ། ད་མདོ་ན་སྐེ་རེད། སོགས་ནས་བདུན་པ་འདྲ་ན་གུར་རེད། ད་གུར་འདྲ་ན་རྒྱབ་རི་དེ་གི་རྒྱབ་དེ་ན་རི་ཤོག་གུར་ཕུབ་བཞག་པ་ལྟ་བུར་ཡོད་ན་དེ་འདྲ་ན་གུར་ལ་སྐྱེས་ཆོག་ཟེར་ཞིག་ཡོད། ད་དེ་སོགས་ནས་བདུན་པ་གུར་རེད། སོགས་ནས་བརྒྱད་པ་ར་བ་རེད། ད་ར་བ་དེ་འདྲ་ཁ་བ་ནི་ས་མིག་གི་ཕ་ནོར་ཚུ་ནོར་གྱི་གདུང་རྒྱུད་དང་པོ་དེ་ལ་ཁ། གཉིས་པ་དེ་ལ་ལག་པ། གསུམ་པ་ལ་ར་བ་རྫོགས་ཤིག་འདྲ་དུས་རེད། སོགས་ནས་དགུ་པ་འདྲ་ན་སྒོ་སྲུང་རེད། ད་སྒོ་སྲུང་དེ་ཚོ་འདྲ་ཁ་བ་ནི་མེད་འདི། ར་བ་རྒྱུ་ད་ཕ་ནོར་ཚུ་ནོར་དེ་ཚོ་ལ་ད་ཕ་བོང་རེད། འོ་དེང་པ་རེད། དེ་ཚོ་འདྲ་ཁ་བ་ན་ར་བ་གི་སྣེ་ལ་ད་མེད་རིགས། ཁ་ལག་པ་ར་བ་གི་སྣེ་ལ། དེམ་བུར་དང་ཕ་བོང་དེ་ཚོ་ནི་དེ་ལ་སྒོ་སྲུང་ལ་བྱེད་ལ་དེ་རེད། སོག་ནས་དགུ་པ་སྒོ་སྲུང་། སོག་ནས་10་པ་སོག་བཞི་རེད་ད། ཤར་སོག་ཤིང་། ལྷོ་སོག་མེ། ནུབ་སོག་ལྕགས། བྱང་སོག་ཆུ་ཟེར་དེ་རེད། སོག་ནས་11་པ་རྫོང་བཞི་རེད། རྫོང་བཞི་ནི་གང་ནི་ཤར་ཤིང་རྫོང་། ལྷོ་མེ་རྫོང་། ནུབ་ལྕགས་རྫོང་། བྱང་ཆུ་རྫོང་ཟེར་རྒྱུ་ད་དེ་རྫོང་བཞི་རེད། སོག་ནས་12་པ་རྩྭ་ཟེར་རྒྱུ་ད་དེ་རེད། རྩྭ་འདྲ་ག་བ་ནི་ས་མིག་གི་ལས་ནི་ཟེར་སྡོང་རྒྱུ་ཆུང་ཆུང་མ་རྒྱང་འདུག་རྒྱུ་དེ་རེད། ཡང་མིན་ན་ཤིང་ཆུང་ཆུང་མ་ད། ད་ཡ་བའི་ནང་ཕོ་ཚོ་ཐ་མ་མི་རིགས་ལི་ད་དེ་སོང་འདྲ་ག་བ་ནི་རྩྭ་ཟེར་ནི་ཤེས་ལ་ད་རི་རྩྭ་འདྲ་ནི་ཁ་རི་ཁྱེད་ཚོ་གི་ད་ཚེ་ཁྲག་རྩ་རྒྱ་རྩྭ་ལ་དེ་གོ་བ་ལེན་འདྲ་དུས་རེད། མ་གཏོགས་འོང་རི་རི་ལ་རྩྭ་སྐྱེས་འདུག་དེ་རྩྭ་ལ་གོ་ལ་མ་དུས་རེད། དེ་ནི་དེ་ཚོ་ནི་སོག་ནས་13་པ་ས་མིག་རེད། ད་ས་མིག་དེ་འདྲ་གང་ནི་འབུ་གི་ནང་ནས་ཤིང་ཤིང་གི་ནང་ནས་འབུ་ཟེར་ད་མང་པོ་བཤད་རྒྱུ་དེ་རེད། སོག་ནས་14་པ་ནི་གང་ནི་ཁ་རེད། ད་ཁ་འདྲ་ནི་ག་རེ་རེད་ཟེར་ན། དཔེར་ན་ས་མིག་གི་གཡས་གཡོན་ནས་སྡོང་རྒྱུ་ཆུང་ཆུང་མ་ཚོ་ནང་ནས་འཇོ་ཉང་གི་རྒྱག་འདུག་རྒྱུ་དེ་ལ་ཁ་ཟེར། སོག་ནས་15་པ་ལག་པ་རེད། ད་དེའི་སི་ནང་དེ་ནས་ཡང་སྡོང་རྒྱུ་ཆུང་ཆུང་མ་ཚོར་ནང་ནས་འཇོ་ཉང་གི་རྒྱག་འདུག་རྒྱུ་དེ་འདྲ་གང་ནི་སྡོང་རྒྱུ་གཉིས་པ་རེད། ད་དེ་འདྲ་ན་ལག་པ་ལ་གོ། དེ་ནས་རེད། སོག་ནས་16་པ་གྲ་མ་རེད། ད་སོག་ནས་16་པ་གྲ་མ་ཟེར་ལེ་ན་ཁ་ལག་པ་གཉིས་ཀྱི་སེ་ནས་ཟེར། ད་རི་སྡོང་ཧ་ཅང་ཕྲ་མོ་མོ་པ་ས་ལ་རྒྱག་འདུག་རྒྱུ་དེ་འདྲ་ན་གྲ་མ་ཟེར་ལ། ད་རེད་ནས་ཀྱི་སྙེ་མ་གི་གྲ་མ་ལ་དཔེ་བླངས་དེ་རུ་ཤེས་བཞག་ལ། སོག་ནས་17་པ་འོག་རེད། ད་དེ་ས་མིག་གི་ཞབས་ནས་ས་ཉ་རེ་ཉེ་རེ་འདྲ་གིན་འདྲ་གིན་མང་པོ་རུ་ས་འོ་སོང་ན་དེ་འོག་རེད། ད་འབྲོག་གི་འོག་ལ་ཙེ་འགྲོ་ལ་གཙོ་བོ་ད་འབྲོག་རྒྱུ་རེད་ཤེས་ནས་འབྲོག་ལ་འོག་ལ་དུས་རེད། སོག་ནས་18་པ་ངན་རེ་རེད། ད་ངན་རེ་འདྲ་ཁ་བ་ནི་འདི་རུ་ནང་མ་ལ་གོ་ལ། འདི་རུ་ནང་མ་དཔེར་ན་འདི་རུ་འོག་མ། ད་ཅོག་ཙེ་ཡ་ཡ་ལི་ལྟ་བུ་གི་འདི་རུ་དེ་འདྲ་ཁ་བ་ནི་ངན་རེ་ཟེར། ད་ངན་རེ་ཟེར་ནི་རྒྱུ་ནོར་གྱི་རེ་ཟེར་གྱི་རེད་བོད་སྐད་ལ་བཤད་ན། སོག་ནས་19་པ་འདྲ་ན་ཀ་བན་རེད། ཀ་བན་འདྲ་ན་ད་སྤྱིར་བཏང་འདི་རུ་བར་མ་དེ་ལ་གོ་ལ། ད་ངན་རེ་དེ་མཐོ་ཚ་གི་འདི་རུ། ད་ཀ་བན་ཟེར་ན་རྒྱལ་པོའི་རེ་ཟེར། དབང་ཐང་རྒྱལ་ཁ་ཐོབ་ཟེར་གྱི་རེ་ཡིན་ཟེར་ནི་ཤེས་བཞག་དེ་རེད། ད་སོག་ནས་20་པ་འདྲ་ཁ་བ་ན་མདུན་རི་རེད། ད་མདུན་རི་ཟེར་ལེ་ན་དེའི་མདུན་རི་སི་མ་ཟེར་གྱི་རེད། ད་མདུན་རི་ཆེས་མཐོ་བ། ད་མདུན་རི་དེ་ལ་ཡང་སི་ནང་བར་གསུམ་བས་ནས་བཤད་རྒྱུ་ལ། འོ་དེ་མ་ཚད་རེད་ཀྱང་གི་མདུན་རི་དེ་ལ་སྟོད་སྨད་བར་གསུམ་བས་ནས་བཤད་རྒྱུ་ལ་ད་དུས་རེད། དེ་ནས་སོག་ནས་21་པ་དེ་མདུན་རི་གི་ར་བ་རེད། ད་མདུན་རི་དེ་ལ་ཡང་དཔེར་ན་ར་བ་རེད། ཕ་ནང་ཚོ་ནང་ནས་རི་གི་སྡོང་རྒྱུད་དེ་ཚོ་ཕ་ས་མིག་ས་ངོ་ན་ཡང་ཕར་རྒྱག་སོང་ནས་དེ་ལ་ར་བ་ཟེར་ནི་ཤེས་འགྲོ་ལ་ད་དུས་རེད། ད་དེ་ཡོངས་རྫོགས་དེ་ལ་རྒྱ་སེ་སོག་ནས་21་ཟེར་ནི་ཤེས་འགྲོ་ལ་ད་དུས་རེད། ད་ཚུལ་དོན་ནི་ད་རུང་ང་བཤད་ལུགས་དེ་ཚོ་ཁ་ཁ་རང་ཚོ་ལ་ད་རི་ར་བ་དེ་ཚོ་འདྲེན་ཁ་བས་ན་ཡང་དཔེར་ན་ཆུ་དང་ཐང་འོ་ས་ར་བ་ལ་རི་ཆུ་མ་གཏོགས་དཔེར་ན་རི་རྒྱུད་ཆུང་ཆུང་ཡིན་མི་དགོས་ཟེར་ཟེར་ནི་ད་ཤེས་རྒྱ་ས་མང་པོ་དེ་དུས་རེད། ད་དེ་འདྲ་ན་རྒྱ་སེ་སོག་ནས་21། ཡོངས་རྫོགས་དེ་ད་དུས་རེད། ད་སྤྱིར་བཏང་ས་གི་ཕན་ནུས་བཟོ་དགོས་ཤོག་ན་འདྲ། ས་གི་ཡོན་ཏན་ཟེར་སོང་ནི་རེད། ད་དེ་ཤེས་དགོས་ལ་དུས་རེད། དེ་ཡིན་དུས་ས་བཅད་རྙིང་པ། ད་ལྡེ་མིག་གསེར་མཛོད་རིང་མོ་ཟེར་འདུག་གི་དེའི་ནང་ནས་རེད་ན། ད་ས་ཡི་ཕན་ནུས་རིགས་ཤེས་ཡོད་ལ་དུས་རེད། ད་ས་ཡི་ཕན་ནུས་དེ་ནང་ན་ཅི་ཤེས་ཡོད་ཟེར་ན། སྐྱིད་སྡུག་ས་ལ་ཡོད། ལེགས་ཉེས་ས་ལ་ཡོད། ཤི་གསོན་ས་ལ་ཡོད། དབུལ་ཕྱུག་ས་ལ་ཡོད། དར་རྒུད་ས་ལ་ཡོད། རྨོངས་པོ་དང་འཕན་པོ་ས་ལ་ཡོད། མཁས་དམན་དང་བཙན་པོ་ས་ལ་ཡོད་ཟེར་ནས་ད་དུས་ཟེར་ནས་ཤེས་ཡོད། ད་དེ་གི་གོ་ཐུབ་ཤེས་དེ་ས་གི་ཡོན་ཏན་ཟེར་སོང་ནི་རེད། ད་སྐྱིད་སྡུག་གཉིས་ཀ་དེ་ས་གི་ཐད་ནས། ལེགས་ཉེས་གཉིས་ཀ་དེ། ཤི་གསོན་གཉིས་ཀ་དེ། ད་དབུལ་ཕྱུག་གཉིས་ཀ་དེ། དར་རྒུད་གཉིས་ཀ་དེ། ད་ཡོངས་རྫོགས་དེ་ཚོ་ས་གི་ཐད་ནས་འབྱུང་བ་རེད་ཟེར་ནི་རེད། ད་ས་ཡི་རྙིང་པ་ནང་ནས་དེ་རུ་ཟེར་ཤེས་བྱ་ལ། ད་དེ་ཐད་ནས་འབྲེལ་བ་མང་པོ་བྱེད་ཀྱང་འདུག་གི་ཤེས་མ་ར། དེ་དེ་ཟེར་རེ་རེ་དེ་ཡིན་ན་གོ་འདུག་ད་རེས་རྒྱ་ས་དེ་འདྲ་ཁ་བ་ན་སོག་ནས་26་བཤད་རྒྱུ་རེད། ད་སོག་ནས་21་བཤད་རྒྱུ་རེད། སོག་ནས་13་བཤད་རྒྱུ་རེད། ད་སིར་བསྡུས་ལས་ཡིན་ན་སོག་ནས་དྲུག་བཤད་འདུག་རྒྱུ་ད་དེ་ཡོད་ལ་དེ་རེད། དེ་ནང་ནས་སོག་ནས་དྲུག་ག་རེ་རེད་ཟེར་ལས་ན། གཅིག་རྒྱབ་རི། གཉིས་ས་མིག། གསུམ་ཁ། བཞི་ལག་པ། ལྔ་མདུན་རི། དྲུག་མདུན་རི་ར་བ། ད་དེ་དྲུག་དེ་ལ་སོག་ནས་དྲུག་ཟེར་ནས་དུས་ཟེར་ནས་བཤད་ལ་སིར་བསྡུས་ལས་ན། ད་དེ་འདྲ་ན་ཁ་ཟེར་འདུག་རྒྱུ་དེ་འདྲ་ན་དཔེར་ན་ས་མིག་གི་ཕ་ནང་ཚུར་ནང་གི་གདོང་རྒྱུ་དེ་འདྲ་ན་ཁ་ཟེར་ལེ། དེའི་གདོང་རྒྱུ་གཉིས་པ་དེ་འདྲ་ཁ་བ་ན་དེའི་སེ་ནས་ཀྱི་གདོང་རྒྱུ་རྒྱུག་དེ་ན་ལག་པ་ཟེར། ད་དུས་ཚོད་ཤིན། ད་རེས་རྒྱ་ས་རེ་འདྲ་ཁ་བ་ན་སྤྱིར་བཏང་རེ་རྒྱ་ས་ཀོང་ཇོ་གི་ད་ལྷ་ས་ས་བཅད་དེ་ན་ཕབ། ད་དེ་རུ་བས་དེ་ནི་དེ་ནི་བཟུང་སྟེ། ད་མེས་ཨག་ཚོམ་གྱི་ཁྲི་སྲོང་ལྡེ་བཙན་ད་དེ་ཚོའི་ཡབ་མེས་ཐམས་ཅད་ལ། དེ་ནི་སྔ་འགྱུར་ཐོག་མ། སྔ་འགྱུར་བར་མ། སྔ་འགྱུར་ཐ་མ་ཟེར་སོང་ནི་རེད། དེ་རིགས་པའི་ནང་ནས་རུ་ཆེད་དུ་མང་པོ་རུ་བསྒྱུར་ས་རེད། དེ་ནས་ཡང་བཀའ་འགྱུར་དེ་ལ་ཡང་བཀའ་འགྱུར་ཐོག་མ། བཀའ་འགྱུར་བར་མ། བཀའ་འགྱུར་ཕྱི་མ་ཟེར་སོང་ནི། གསུང་འགྱུར་དེ་ལ་ཡང་གསུང་འགྱུར་ཐོག་མ། གསུང་འགྱུར་བར་མ། གསུང་འགྱུར་ཐ་མ་ཟེར་སོང་ནི་རེད། ད་དེ་རིགས་མང་པོ་བསྒྱུར་ས་རེད། དེ་རིགས། ད་དེ་ཚོ་འདྲ་ན་དེང་སང་ཕལ་ཆེར་དཔེ་རྒྱུ་མེད་ལ་ལ་འདྲ། ད་རེས་ཀོང་ཇོ་གི་རྒྱལ་ས་དེ་འུ་དེ་ལ་འདྲ། ད་སྤྱིར་བཏང་ཀོང་ཇོ་དེ་རྒྱལ་ཡང་རྒྱལ་ས་དེ་ཡང་རྒྱལ་ས་རྐྱང་རྐྱང་རུ་མ་རེད། ད་སྐྱོད་ཀ་དེ་ཚོ་འདྲ་ན་བོད་ཀྱི་སྐྱོད་ཀ་རྐྱང་རྐྱང་རེད་ཟེར་ནས་རེད། ད་ལྷག་པར་ཅན་དུ་ལྷ་སའི་ས་བཅད་རྒྱུ་དེ་ཚོ་ནི་སྐྱོད་ཀ་བརྒྱད་རེད་ཚེ་བཤད་རྒྱུ་ལ། ད་བརྒྱད་རེད་རེད་ན་མང་ཆེ་ཤོས་བོད་ཀྱི་སྐྱོད་ཀ་རེད། ད་ཚེ་ལྷ་སའི་ས་བཅད་ནང་ན་སྐྱོད་ཀ་ཆ་ངེ་ཆུང་ང་ཡ་ད་ཡ་ཙི་ལེ་ན་སྐྱོད་ཀ་11་རེད་ཚེ་བཤད་རྒྱུ་ལ། ད་ས་དགྲ་སྐྱོད་ཟིག་11་རེད་ཚེ། ད་ཚོ་མང་ཆེ་ཤོས་དེ་རེད། བོད་ཀྱི་ས་བཅད་རྐྱང་རྐྱང་ཟེར་ན་ད་དུས་རེད་ཐལ། ཡིན་ན་ཡང་ང་ཚོས་དེང་སང་རེ་མཇལ་འདུག་རྒྱུ་ཅིག་ད་རྒྱ་ནག་ས་བཅད་བཟོ་འདུག་རྒྱུ་རེད། རྒྱ་ཡི་མཁས་པ་ཐང་ཆུག་བཟོ་འདུག་རྒྱུ་རེད། ད་འབེ་ལོ། དེའི་སྐབས་སུ་རྒྱུ་དེ་ལ་ད་གསར་འགྱུར་རྒྱ་ནག་གི་ས་བཅད་གསར་འགྱུར་བཟོ་ཤོག་ད་དུས་རེད་ད། ད་དེ་འདྲ་ན་ཚུར་བསྡུས་བཞག་ནས་སོ་ནས་21་ནང་ན་འདུག་ཚུལ། ད་ཁ་ཤས་ནང་སོ་ནས་26་གི་བཤད་དུས་རེད། ད་ཚུར་བསྡུ་ཡག་ངོ་མ་བས་བཞག་ལས་ན་སོ་ནས་6་གི་ནང་ན་འདུག་ཚུལ་ནས་བཤད་ཤོར་དུས་རེད་ད། ད་སོ་ནས་6་ནས་ན་གཙོ་བོ་མཐོང་ལམ་བྱེད་པའི་སྐབས་སུ་དུས་རེད། ཡིན་ན་ཡང་རེད། ད་ལྟ་ཀོང་སྤྲུལ་གྱི་ཙི་ནི་ས་བཅད་བཟོ་ཚུལ་དེའི་ནང་དུ་ཚུད་ན་ནི་སོ་ནས་13་མ་ཞིག་ཡོད་ས་རེད་ལ་ད་དུས་རེད། དེ་རིང་བས་འདུས་རེད། གསར་འགྱུར་གྱི་རྒྱ་ནག་གི་ས་བཅད་དེ་ཚོ་སོ་ནས་དེ་ཚོ་འདྲ་ན། ཕལ་ཆེར་གཏན་འཁེལ་འདྲ་ཆེན་པོ་མེད་ལ་ལ་འདྲ་ད་དུས་འདྲ་རེད། ད་རེས་པད་མ་རྣམ་རྒྱལ་གྱི་ས་བཅད་ཅིག་གི་ནང་ནས། ས་མིག་དངོས་དེ་མིག་ལ་སྣང་བར་བྱེད། ལྕེ་གི་མིག་དེ་ཀ་ཤེས་མིག་མང་པོའི་ལྟ་ཟིན་ཡིན་འདི་ད་ཆག་རྫས་ཡོད་དེ་དུས་རེད། ད་དེ་འདྲ་ཁ་བ་ནི་ས་མིག་དངོས་ཀྱི་ཐུགས་ལ་བཏབ་བཞག་ལས་ན་མིག་ལ་སྣང་ལ་ཡ་རྫས་ནི་རུ། དུས་རེད་ཚོ་འབྲེལ་བ་རྒྱག་འདི་ཤོར་ད་དུས་རེད། དེ་ཡིན་ན་ཡང་། ས་མིག་དེ་གི་མིག་ལ་སྣང་བཟོ་ཅིག་མ་རེད་ད་དུས་རེད་ད། ད་དེ་ནས་ཁ་བ་ནི་དཔེར་ན་ས་བཅད་ཟེ་མ་ཟླ་སྤུངས་དུས་སུ་ནང་ནས་ཁ་བ་ནི། མིག་འདྲ་གྱི་མིག་ཐིག་ངན། མིག་གི་མིག་ཐིག་སྐྱེས་པ་ངན་ཟེར་ནི་རེད། ད་དུས་བས་ནི་མང་པོ་ཞིག་ཡོད། དེ་ཅི་འདྲའི་ཆེར་ཟེར་ལེ་ན། དཔེར་ན་ས་མིག་དེ་ལ་སྲོག་ཆགས་ཀྱི་མིག་ལྟ་བུ་ཞིག་ཡོད་ན་དེའི་སྟེང་ནས་ས་བཏབ་བཞག་ལེ་ན། ད་ས་མཁན་དེ་གི་མིག་ལ་སྣང་ཟེར་ནི་རེད། དེ་ཞིག་ཡོད་ལ་མ་གཏོགས། ས་མིག་ཡོངས་རྫོགས་ཀྱི་སྟེང་ནས་བཏབ་བཞག་ན་ད་མིག་ལ་སྣང་བཟོ་ཅིག་ད་དུས་རེད་མ་རེད་དེ་རེད་ད། མིག་ལྟ་བུ་སྲོག་ཆགས་ཀྱི་མིག་ལྟ་བུ་གྱི་ས་མིག་གི་སྟེང་ན་ས་བཏབ་བཞག་ན་མིག་ལ་སྣང་བཟོ་ལ། ཡིན་ན་ཡང་དཔེར་ན་ས་མིག་ལ་ཟུར་དགོས་ལ་ཟེར་ནས་ཤེས་ཡོད་ལ་དུས་རེད་ད། ད་ཀྱེ་ས་མིག་དཔྲལ་བའི་མིག་དང་འདྲ། ས་གནས་ཁབ་ཀྱི་རྩེ་དང་འདྲ། ས་གནས་འདི་ནང་ལ་སོ་བ་དཀར་ཆེ་ཟེར་ཡོད་ལ་དེ་ད་དུ་སོང་ནས་ཀ་བ་ནི་གཙོ་བོ་རེད། ད་བསོད་ནམས་ཀྱི་ཆུག་མི་ཆུག་རེད་ཟེར་ནི་རེད། ད་དང་པོ་ནས་ནི་ས་མིག་གི་མཐའ་སྐོར་ལ་འདེབས། དེ་ནས་མི་སྐྱེ་མི་སྐྱེ་ཡར་ས་མིག་གི་སྤྱི་ཧོག་ལ་འདེབས་དགོས་ཟེར་ཡོད་ལ་མ་གཏོགས། ས་མིག་ཡིན་ཚེ་ད་ཟེར་གི་མིག་ལ་སྣང་ཟེར་ཡོད་ལ་མ་ད་དུས་རེད། ད་རེས་ས་མིག་གི་མིག་ལ་སྣང་བཟོ་འདུག་རྒྱུ་རེད། མིག་ལ་སྣང་བྱེད་ཀྱི་ས་མིག་དེ་འདྲ་ཁ་བ་ནི་ད་སྲོག་ཆགས་ཀྱི་མིག་ལྟ་བུ། ཡང་ན་མི་ཡི་མིག་ལྟ་བུ་གྱི་ད་ས་མིག་རེ་ཡིན་ནི་བཟུང་སྟེ་ད་དེ་ལ་བཏབ་བཞག་ན། མིག་ལ་སྣང་ལས་མ་གཏོགས་ཡིན་ན་ཡང་ས་མིག་ད་ཚེ་གི་མིག་ལ་སྣང་བཟོ་ཅིག་ད་དུས་རེད་མ་རེད་དེ་རེད། གཟུགས་ཅན་གྱི་སྟེང་ནས་བཤད་ལེ་ན། ད་གླང་ཆེན་ལྟ་བུའི། རི་ཡི་གཟུགས་ཀྱི་སྟེང་ན་ས་མིག་གསུམ་མ་གཏོགས་མེད་ཟེར་ནས་ས་ཡིག་ཕལ་ཆེ་བ་ནང་ན་དུས་ཤིག་ཡོད། དཔེར་བཞག་ན་གླང་ཆེན་གྱི་སྣ་རྒྱ་སྟེང་ན་ས་མིག་ཡོད་ཟེར། ད་དེ་འདྲ་ན་མཁར་ས་མ་གཏོགས་ཕ་བིར་ས་དེ་ནང་ན་མེད་ལེ། གླང་ཆེན་གྱི་སྤྱི་གཙུག་སྟེང་ན་ས་མིག་ཡོད་ཟེར། གཉིས་གསུམ་འདྲ་ན་གླང་ཆེན་གྱི་མཁར་ཁུག་གཡས་པ་གྱི་སྟེང་ན་ས་མིག་འོ་ཟེར་དུས་ཟེར་ཤིག་ཡོད། ད་གཟུགས་ཅན་གྱི་ནང་ནས། ཡིན་ན་ཡང་ངག་རྒྱུན་གྱི་ཁྲོད་དུ་གླང་ཆེན་གྱི་མིག་ནང་ལ་ས་མིག་ཡོད་ཟེར་ནས་དེ་མ་ཚད་ཀྱང་དཔེ་མཚོན་དུ་བྱས་པ་བ་རང་ལ་ད་དུས་རེད། ད་སྤྱིར་བཏང་རེད། གླང་ཆེན་གྱི་སྣ་རྒྱ་སྟེང་གི་ས་མིག་དེ་འདྲ་ཁ་བ་ནི་འཕྱོངས་རྒྱས་ཀྱི་མཁར་སྲུང་བ་སྟག་རྩེ་ལྟ་བུ་རེད། དེ་ནས་རེད། གླང་ཆེན་གྱི་མཁལ་རོང་སྐོར་ལ་ས་མིག་འོང་དུ་དེ་ནས་ནི་སེམས་འགྲེལ་དགེ་གསུམ་ནང་གི་འབྲས་སྤུངས་དགོན་པ་ལྟ་བུ་ད་དུས་རེད། ཡིན་ན་ཡང་ངག་རྒྱུན་གྱི་ནང་ནས་བཤད་ན་གླང་ཆེན་གྱི་མིག་ནང་ལ་ས་མིག་འོང་དུ་ཞིག་ཡོད། ད་དེ་འདྲ་ནི་དཔེར་ན་ས་གཞུང་ལས་ཀྱང་དེ་ངག་རྒྱུན་དེ་ཚོ་རྩ་ཆེ་བཟོ་གི་ཤོད་ན་རིན་ཐང་ཆེ་བཟོ་གི་ཤོད་ན་ད་དུས་རེད། དེ་ནི་དེ་ངག་རྒྱུན་དེ་ཡར་སྣེ་བཞེས་ན་ད་གླང་ཆེན་གྱི་གཟུགས་ཀྱི་ལྟ་བུའི་སྟེང་ན་ས་མིག་བཞི་བ་ལ། དཔེར་ན་སྣ་རྒྱ་གི་སྟེང་ན་གཅིག་མིག་གི་སྟེང་རེ་གཉིས། སྤྱི་བོའི་གཙུག་རུ་གསུམ། ད་ཡི་མ་ཚད་ཅན་གྱི་རེད། མཁལ་རོང་ཁོག་ཏུ་བཞི་ཟེར་ད་དུས་རེད། དེ་ནི་ཀ་བ་ནི་ངག་རྒྱུན་གྱི་ནང་ན་མ་གཏོགས་ཕལ་ཆེར་ས་ཡིག་མང་ཆེ་བ་ནང་ན་ད་རེས་གླང་ཆེན་གྱི་མིག་ནང་ལ་ས་ཡི་མིག་འོ་བཟོ་རྒྱུ་རོགས་ལས་མ་ད་དུས་རེད། རེད། ས་བཅད་ནང་ནང་སྐུ་དང་ཐང་ཀ་ཞིག་ཡོད་ལུགས་ཀྱི་རྒྱུན་ཤེས་བཟོ་རྒྱུ་མི་རེད། ད་དེ་ཧེ་ཉུང་ཉུང་བཤད་ལེ་ན། ད་གཙོ་བོ་རེད། རིག་པ་དོན་གཉེར་ཟིན་འདོད་མཁན་ཅིག་ཡིན་ན། ད་ཤ་སོ་སོ་འཇམ་དཔལ་དབྱངས་ཀྱི་སྐུ་དང་འཇམ་དཔལ་དབྱངས་ཀྱི་ཐང་ཀ། ད་དེ་ཡིན་འཇོག་དགོས་བཟོ་ཤོད་ལེ། ད་དེ་བཞག་ལེ་ན། རིག་པ་སྒོ་བརྒྱ་འབྱེད་པའི། དེ་ནི་རྟེན་འབྲེལ་འོ་ཟེར་ནས་དུས་ཤིག་བཞག་ལེ། དེ་ནས་རེད། རྒྱུ་ནོར་དོན་གཉེར་ཅན་ཡིན་ཟེར་མཁན་ཅིག་ཡིན་ན། སོང་སོ་ལ་ཛམ་བྷ་ལ་གྱི་སྐུ་བཞུགས་དགོས་ཟེར། ཡང་ན་ཐང་ཀ་བཞུགས་དགོས་ཟེར། ད་དེ་བཞག་ལེ་ན་ཡང་། རྒྱུ་ནོར་མང་པོ་འབྱུང་བ་གྱི་དེ་ནས་ཁོ་རྟེན་འབྲེལ་འགྲིག་རེད་ཡོད་ཟེར་ཞེས་བཞག་དུས་རེད། དེ་ནས་རེད། དབང་ཐང་ཁ་རྗེ་དེ་ཚོ་དང་དུ་ཉན་མཁན་ཅིག་ཡིན་ན་ད་ནུབ་ཕྱོགས་སུ་རིག་འཛིན་མའི་སྐུ་བཞུགས་དགོས་ཟེར་ཡོད། ད་རིག་འཛིན་མའི་སྐུ་དང་ཐང་ཀ་གང་ཡིན་ན་ཆོག་ལ་དུས་རེད། ད་དེ་ཡིན་ན་ཡང་དབང་ཐང་དང་ཁ་རྗེ་རླུང་རྟ་དར་བའི་རྟེན་འབྲེལ་དེ་འགྲིག་ཟེར་ཞེས་བཞག་དུས་རེད། དེ་ནས་རེད། དྲག་ལས་སྒྲུབ་མཁན་འདྲ་རེད་ན། ད་ལྷོ་ཕྱོགས་སུ་གཤིན་རྗེ་གི་སྐུ་དང་ཐང་ཀ། ད་རྟ་མགྲིན་གྱི་སྐུ་དང་ཐང་ཀ་ཕུར་བུའི་སྐུ་དང་ཐང་ཀ་ད་དེ་ཚོ་བཞུགས་དགོས་ཟེར་ནས་བཤད་བཞག་ལ། ད་དེ་ཚོ་འདྲ་ན་འོ་དྲག་ལས་སྒྲུབ་མཁན་རིགས་ལ་མེད་དུ་མི་རུང་བ་གྱི། ཁྱེད་ཚོ་གི་ད་སྐུ་ཐང་ཟེར་སོང་ནི་རེད་དུས་རེད་ཟེར་ནི་རེད། ད་རེད་ཚོ་ས་དཀྱིལ་ནང་གོང་དེ་ཡང་སུ་འཕྲོད་བཟོ་དགོས་ཤོག་ན་འདྲ་ཡན་ལག་བཟོ་དགོས་ཤོག་ན་དེ་རེད། ད་རེས་ཀོང་སྤྲུལ་གྱི་རྒྱལ་སྲིད་གཙུག་གནས་13་བཟོ་འདུག་རྒྱུ་དེ་རེད། ད་དེ་འདྲ་ན་སྤྱིར་བཏང་གཞན་གྱི་རྒྱལ་སྲིད་གཙུག་གནས་21་ནང་གི་ད་ཐ་སྙད་དེ་ཚོ་གཅིག་པ་རེད། ད་རེ་རེ་གཉིས་རེ་ཚོ་མི་འདྲ་ལེ་རེད། འོ་འདུག་རྒྱུ་མ་གཏོགས་གཅིག་པ་གཅིག་རྐྱང་ད་དུས་རེད། ད་དེ་13་དེ་འདྲ་ག་རེ་རེད་ཟེར་ལེ་ན། ད་དང་པོ་བརྡ་ཆད་རེད། བརྡ་ཆད་བཟོ་འདུག་རྒྱུ་དེ་འདྲ་ན་གཞུང་ལུགས་ག་རེ་ཡིན་ན་ཁོ་ལ་ཐུན་མོང་མ་ཡིན་པའི་མིང་ཚིག་རེ་རེ་ཡོད་པ་རེད། དེ་རེད། དེ་ལ་བརྡ་ཆད་གོ་ལ། ད་རེས་རྒྱ་ནག་གི་ས་དཀྱིལ་ནང་གི་བརྡ་ཆད་འདྲེན་ཁ་བས་ན་ཀ་ཀ་བན། དཔེར་ན་སོར་མ་སྐྱེས་མ་ཁ་ལག་པ་ར་བ་ད་དེ་ཚོ་ཡོངས་རྫོགས་དེ་ཚོ་ཐུན་མོང་མ་ཡིན་པའི་བརྡ་ཆད་ལ་གོ་དགོས་དེ་རེད། ད་གཙུག་གནས་གཉིས་པ་འདྲ་ན་འབྱུང་བ་ལྔ་རེད། ད་འབྱུང་བ་ལྔ་ཤིང་མེ་ས་ལྕགས་ཆུ་ལྔ་པོ་དེ་རེད། གཙུག་གནས་གསུམ་པ་འབྲུག་རྒྱུད་དེ་རེད། ད་འབྲུག་རྒྱུད་འདྲ་ན་རི་རྒྱུད་ལ་གོ་ལ་རི་རྒྱུད་མཆོག་ཅན་རེད། གཙུག་གནས་བཞི་པ་རྒྱབ་རི་རེད། ད་ས་མིག་གི་རྒྱབ་ཀྱི་རི་དེ་ལ་རྒྱབ་རི་ཟེར་ན་ཆོག་འདུག་གཙུག་གནས་ལྔ་པ་འདྲེན་ཁ་བ་ན་ར་བ་རེད། ད་ས་མིག་གི་གཡས་གཡོན་གྱི་རི་རྒྱུད་གསུམ་པ་བཟོ་དགོས་བྱུང་ན་རི་གདོང་གསུམ་པ་དེ་ལ་ར་བ་བཟོ་གོ་ལ། དྲུག་པ་འདྲེན་ན་མདོ་འགག་རེད། ད་མདོ་འགག་བཟོ་རེད་ཀོང་སྤྲུལ་གྱི་ནང་ནས་གཙོ་བོ་རྒྱལ་ས་རྒྱལ་རི་འབྲུག་རྒྱུད་ལ་གོ་འགྲོ་དུས་རེད། གཙུག་གནས་བདུན་པ་འདྲེན་ན་གཡས་གཡོན་གཉིས་ཀྱི་རི་རེད། ད་རི་རྒྱལ་ས་ནང་ནས་གཡས་གཡོན་གཉིས་ཀྱི་རི་ངོས་འཛིན་སྟངས་རང་འདྲ་ལ་མ། དཔེར་ན་གཡོན་རི་མཐོ་དགོས། གཡོན་རི་རྩུབ་དགོས། གཡས་རི་དམའ་དགོས། གཡས་རི་འཇམ་དགོས་ཟེར་ནས་བཤད་ཡོད་ལ་བོད་ས་ནི་དུས་རི་མ་རེད། གཙུག་གནས་བརྒྱད་པ་འདྲ་ནི་མདུན་རི་རེད། ད་མདུན་རི་དེ་ལ་ཡང་ཕྱི་ནང་བར་གསུམ་མང་པོ་བཤད་ཀྱང་ལ། གཙུག་གནས་དགུ་པ་ས་མིག་རེད། གཙུག་གནས་10་པ་སྒོ་སྲུང་རེད། ད་སྒོ་སྲུང་དེ་ཚོ་འདྲ་ན་མེ་རི་ཁ་ལག་པ་ར་བ་ད་དེ་ཚོ་གི་ས་ནང་དེ་ཚོ་ལ་རི་ཕ་བོང་རུ་དེ་ནི་བསྟན་པར་འོང་འདུག་རྒྱུ་དེ་ཚོ་ལ་སྒོ་སྲུང་བཟོ་ཚུལ་དེ་རེད། གཙུག་གནས་11་པ་ཆུ་འགྲོས་རེད། ད་རི་ཀོང་སྤྲུལ་གྱི་ནང་ནས་ཆུ་འགྲོས་བཟོ་འདུག་ཆུ་ཡི་འབྱུང་བ་ལྔ་རེ་བཤད་ཡོད། དཔེར་ན་ཆུ་ནར་མོ་བས་ནི་བམ་དུ་ཤོར་ན་ཤིང་གི་ཆུ་ཟེར། ཆུ་གྲུ་གསུམ་བས་བམ་དུ་ཤོར་ན་མེའི་ཆུ་ཟེར། ཆུ་ཟླ་གམ་བས་བམ་དུ་ཤོར་ན་ལྕགས་ཀྱི་ཆུ་ཟེར། ཆུ་ཟླུམ་པོ་བམ་དུ་ཤོར་ན་ད་ཆུ་ཆུ་བཟོ་གི་རེད། ཆུ་གྲུ་བཞི་འདྲེན་ན་ད་ས་ཡི་ཆུ་བཟོ་ནི་དུས་ཚོད་ཤེས་རེད། ཆུ་འབྱུང་བ་ལྔ་ཞིག་འགྲོ། གཙུག་གནས་12་པ་ས་དགྲ་རེད། ད་ས་དགྲ་འདྲེན་ན་ས་མིག་གི་གཡས་གཡོན་ཐམས་ཅད་ནི་དེ་ནི་རི་བོ་མདུང་རྩེ། ད་བྲག་རི་མདུང་རྩེ་ལྟ་བུ་མཛད་སོང་ནི་འདྲ་རེད། དེ་ནས་རི་སྲིན་མོའི་མཚན་མ་བྲིས་དེ་ནི་འདྲ། ད་དེ་ཚོ་ཡོངས་རྫོགས་ཐམས་ཅད་ས་དགྲ་ཆུང་ཆུང་རེད་དུས་རེད། གཙུག་གནས་13་པ་ས་ཡི་ཡོན་ཏན་རེད། ད་ས་ཡི་ཡོན་ཏན་གཙོ་བོ་རྒྱལ་ས་གི་ནང་དུ་སུ་ནས་ན་གཙོ་བོ་རི་ཀ་ཤུག་བཞག་བཞག་ལས་འདྲ་ས་ཡག་པོ་ཡོད་དགོས། དེ་ནས་རི་ཐེ་ཙེ་བཞག་བཞག་པ་ལྟ་བུའི་ས་ཡོད་དགོས། ད་དུང་དཀར་བཞག་བཞག་པ་ལྟ་བུའི་ས་ཡོད་དགོས། རི་མདུན་ལྕོག་ལྟ་བུའི་ས་ཡོད་དགོས། ད་མདུན་ལྕོག་ལྟ་བུའི་ས་དེ་ཚོ་ནི་དམག་དཔུང་དང་དམག་མི་འབྱུང་ཟེར་ནི་རེད་དེ་ཡོད་ཤེས་ཀྱང་། ད་དེ་འདྲ་ན་ཀོང་སྤྲུལ་གྱི་རྩི་ནི་ས་དཀྱིལ་ནང་གི་གཙུག་གནས་13་དེ་རེད། ད་ས་སྐྱེ་སྟངས་རྫོགས་པ་ཞུ་ན་འདྲ་ས་སྐྱེ་ཚུལ་རེ་རྫོགས་ཀྱི་ད་དེ་རེད། ད་དེ་འདྲ་སྐབས་ནི་དཔེར་ན། མདོ་ལ་སོང་ནས་ཕུ་སྐྱེ་རྒྱུ་དང་ད་ནི། ཕུ་ལ་སོང་ནས་མདོ་སྐྱེ། ཕ་རི་ལ་སོང་ནས་ཚུ་རི་སྐྱེ། ཚུ་རི་ལ་སོང་ནས་ཕ་རི་སྐྱེ། ད་རྒྱབ་རི་ནང་ནས་སོང་ནས་མདུན་རི་སྐྱེ། མདུན་རི་ནང་ནས་སོང་ནས་རུ། རྒྱབ་རི་སྐྱེ་ཟེར་ནས་ད་དུས་བཤད་རྒྱུ་བ་ལེ། ད་ནི་ཁ་ཤས་ནང་ནས་རི་ཁ་འབབ་ཉལ་ནས་རུ་ས་སྐྱེ་ཟེར་རྒྱུ་རོ་ལེ་དེ། ད་ཁ་འབབ་ཉལ་ནས་ས་སྐྱེ་ཟེར་རྒྱུ་དེ་རེད་ན། ཧ་ཅང་ས་མིག་ཆུང་ངུ་རིགས་སྐྱེ་ལེ་ཡིན་ན་མ་གཏོགས། དེ་ཡང་ཁ་འབབ་ཉལ་ནས་ས་སྐྱེ་ཟེར་རྒྱུ་དེ་ལ་བདེ་མོ་མེད་ལེ་འདྲ་དུས་རེད། དེ་ནས་རི་རྟ་ཟུར་ཉལ་ནས་བར་སྣང་སྐྱེ་ཟེར་རྒྱུ་རོ་ལེ་ད་དུས་རེད། ད་སྤྱིར་བཏང་རྟ་ཟུར་ཉལ་ཟེར་ནས་གློ་ཡ་བཙུགས་ནས་བར་སྣང་སྐྱེ་རྒྱུ་ད་དེ་འུ་དེ་ད་དུས་རེད། ད་སྤྱིར་བཏང་ས་དེ་སྐྱེ་ཁ་ཨང་དང་པོ་བར་སྣང་སྐྱེ་དགོས་ཟེར་ནས་བཤད་ཡོད། ཡང་རི་ཉི་མ་ཤར་ནུབ་ཀྱི་མཚམས་ནས་ཡང་སྐྱེ་རྒྱུ་ཡོད་སྐྱེ་རྒྱུར་བཤད་ཡོད། དཔེར་བཞག་ལེ་ན། ཉི་ཤར་གྱི་སྐབས་ལ་ཤར་ཕྱོགས་སྐྱེ་ཟེར་ནས་ད་ཉི་མ་ཚུར་ཤར་ཁུལ་ཉི་མ་ནམ་མཁར་ཤར་འདུག་གི་རེད་དུས་རེད། ད་དེ་རིང་འདྲ་ཁ་ན་ཨ་རིའི་གནམ་ས་མཚམས་ཀྱི་ད་བཟང་ངན་ཡོངས་རྫོགས་དེ་རིང་འདི་ཤོར་ད་ཉི་མ་ནམ་མཁའ་ལ་ཤར་འདུག་གི་ཤར་ཕྱོགས་ལ་ལྟ་གྱིན་ན། དེ་ནི་ཉི་ནུབ་སྐབས་སུ་ནུབ་ཕྱོགས་སྐྱེ་ཟེར། ད་ཉི་མ་ཡར་ནུབ་ཚར་དུས་ནམ་མཁའ་ནས་ཡར་ཉི་འོད་དེ་ཕུག་འདུག་གི་དེ་ལ་ཡང་ནུབ་ཕྱོགས་ཀྱི་དེ་གནམ་ས་མཚམས་ཀྱི་ཡང་བཟང་ངན་ཡོངས་རྫོགས་དེ་སྐྱེ་རྒྱུ་ལ་དུས་རེད། ཉིན་གུང་སྐབས་སུ་ལྷོ་ཕྱོགས་སྐྱེ་ཟེར་ཡོད། ད་ཉིན་གུང་གི་སྐབས་སུ་ལྷོ་ཕྱོགས་སྐྱེ་ན་ཤར་རི་རིག་རྒྱུ་ཟེར་ན་དུས་རེད་དེ། ད་ཉིན་གུང་སྐབས་སུ་ལྷོ་ཕྱོགས་བྱང་ཕྱོགས་གཉིས་ཀ་སྐྱེ་དགོས་ཤོད་ཀྱི་ད་དུས་རེད། དེ་ཚོ་འདྲ་ན་སྐྱེ་ཚུལ་རེད། གནམ་གྱི་བྱེད་པ་གི་སྐོར་དེ་ད་དེ་ན་རེད། གནམ་ཕུར་བ་གི་དབྱིབས་ལྟ་བུ་ན་ཚེ་ཐུང་ཟེར་ཡོད། གནམ་རལ་གྲི་གི་དབྱིབས་ལྟ་བུ་ན་དཔའ་བོ་གྲི་ལ་འཆི་བའི་གནམ་ཡིན། གནམ་སྒོ་ང་ལྕགས་བཞག་པ་ལྟ་བུ་གི་ད་གནམ་འོ་ན། གནམ་གོ་སྒོར་དུ་ལ་ད་ཧེ་ཡ་རེད་དེ་དེ་རེད་དེ་འདྲ་ན། ཡུལ་མི་འཕྲོག་ཟེར། དེ་ཙ་དུས་ནི་སྣང་ཤེས་པ་རྒྱང་གྲགས་འདྲ་ཁ་བ་ནི་ད་ནད་མང་ཟེར་ཤེས་ཀྱང་། ར་ལུག་གི་ད་པགས་པ་རྒྱང་བཞག་པ་ལྟ་བུ་ཟེར་གྱི་དུས་རེད། སྣང་ཟ་གོ་འཕོ་འདྲ་ད་དགོས་ཆེ་ཟེར་ཡོད་ད། ཟ་གོ་འཕོ་འགྲོ་ཤོག་ལས་འདྲ་སྣང་འོ་ན་ད་དགོས་ཆེ་ཟེར་ད་ཁ་ཤས་ཀྱི་ནང་ནས། རྒོད་པོ་རྟག་ཏུ་ཚ་བའི་ས་ཡིན་ཟེར་ནི་རེད། ཧ་ཅང་དཔའ་བོ་ཚ་ས་དེ་ས་ཡིན་ཟེར་ནི་རེད། སྣང་ཟ་གོ་འདྲ་བ་དེ་ལ་དེ་རིགས་ཤིག་ཡོད་དེ་ཁ་ཤས་ནི་ད་དགོས་ཆེ་ཡ་ཟེར་ཡོད་དེ་དེ་རེད། སྣང་ཐེར་འདྲ་ན་སྤྲང་པོ་འགྲོ་ཟེར། ད་དཔེར་བཞག་ལ་ན། འོར་ཐག་གི་རྡོ། འོར་ཆག་གི་རྡོ་ཡོད་ས་ལྟ་བུ་གི་སྣང་རུ་ཡིན་ན། ཅི་ཤོག་གོ་གོ་རེད་ད། སྣེ་གཉིས་པོ་དེ་ཡར་ན་ན་རེད་དོ་ན། ད་སྤྲང་པོ་མང་ས་གི་སྣང་རེད། ད་དུ་ཚོ་ནི་ག་བར་སྣང་གི་དབྱིབས་ཀྱི་ཞེས་པ་རེད། ས་མིག་གི་སྟེང་ནས་ལམ་རུ་འོ་ན། ད་དེ་འདྲ་ན་རྟག་པ་གཉའ་ཤིང་ལ་ངོས་འཛིན་ནས་དུས་རེད། ལྷག་པར་རྐྱེན་དུ། ས་མིག་གི་སྟེང་ནས་ལམ་དཀར་པོ་རུ་འོ་ན་ལྕགས་ཀྱི་ལམ་འཛིན་ནས་ལྷག་པར་རྐྱེན་དུ། ལྕགས་དེ་སྐྱེས་པ་རྟེན་འབྲེལ་གྱིས་དེ་ནས་ཡང་ལམ་དེ་ལྷག་པར་རྐྱེན་དུ་བཙུགས་ལས་ཟེར། དེ་ཡང་ལམ་དམར་པོ་འདྲ་དེ་ཚོ་འདྲ་ན། ཡང་མེ་དེ་ཚོ་ཡོང་བའི་རྒྱུ་མཚན་རྒྱང་ཚགས་དྲག་འཛིན་ནས་བཤད་རྒྱུ་དུས་རེད། ས་མིག་གི་ནུབ་ཕྱོགས་དེ་ནི་ཚུར་ས་མིག་གི་སྟེང་དུ་ལམ་རོ་ལས་ན་གོ་ལམ་རེད་ཟེར། ད་གོ་ཁ་མང་པོ་འཇོག་སའི་ལམ་རེད་ཟེར་ཤེས་ཀྱི་དུས་རེད། ད་ཁ་ཤས་ནང་ནས་ཟེར་ཁ་གི་ལམ་མ་ཟེར་ནས་ཤེས་ཡོད་དེ་དུས་རེད། ས་མིག་གི་བྱང་ཕྱོགས་ནས་ལམ་རིགས་ཚུར་རྒྱུག་དུས་ཁ་བ་ན་ད་དགྲ་རྐུན་གྱི་ལམ་རེད་ཟེར་ནས་དེ་ཧ་ཅང་གཙུག་ལ་དུས་རེད། བྱང་ཕྱོགས་ནས་ཚུར་ས་མིག་གི་སྟེང་ན་ཐད་ཀར་ལམ་འོང་དུས་ཀྱི་དུས་རེད། དེ་ནས་ས་མིག་གི་ཤར་ཕྱོགས་དེ་ནས་ཚུར་ལམ་རུ་ས་མིག་སྟེང་ན་རྒྱུག་དུས་ན། ད་ཤར་གྱི་གྲོང་ལམ་ཟེར་ན་ད་དེ་ཡག་ལ་ཡག་ཆ་རེད་དུས་རེད་ཡག་ལ། དེ་ནས་རི་ས་མིག་གི་ལྷོ་དེ་ནས་ཚུར་ས་མིག་སྟེང་ལམ་རུ་རྒྱུག་དུས་ན་དེ་གཡོན་ལམ་ཟེར་རེད། ད་དེ་ཡང་ཧ་ཅང་ཡག་ལ་དུས་རེད། ཤར་ལྷོ་གཉིས་ཀྱི་ཟེར་གི་ར། ད་དེ་ལམ་གཉིས་དེ་འདྲ་ག་ནི་གྲོང་ལམ་གཡོན་ལམ་གཉིས་ཧ་ཅང་ཡག་ཟེར། ཡིན་ན་ཡང་ནུབ་བྱང་གཉིས་ཀྱི་ལམ་དེ་འདྲ་ག་བས་ན། ད་ཤེལ་ལམ་དེ་རུ་དགྲ་ལམ་ཟེར་སོང་ནི་རེད། དེ་རེད་བས་ནི་རེད། དེ་ལམ་ངན་པ་ལ་ད་དུས་ཟེར། ཡིན་ན་ཡོད་རེད། རྒྱལ་ས་ནང་འདྲེན་ཁམས་ལམ་ཡོངས་རྫོགས་དེ་ལམ་ཁྲ་གོ་མ་རྐང་ལམ་ཟེར་སོང་ནི་རེད་མ་གཏོགས། ལམ་ཆེན་པོ་མ་འདྲེན་ཁམས་ན་ཅི་མི་ཅང་ཟེར། ད་རྐང་ལམ་དེ་ཚོ་འདྲེན་ཁམས་ན་ཆེ་རྫོགས་གི་དེ་ཟེར་ལས་ན། ད་དགྲ་རྐུན་ཅོག་ཙམ་གྱི་ལམ་ཡིན་ཟེར་ནི་རེད། ད་དེ་ཆེ་ཆུང་རེ་ཤེས་ཡོད་ལ། ཡིན་ན་ཡང་བོད་ཀྱི་ནང་ནས་འདྲེན་ཁམས་ན་ཕལ་ཆེར་ཆེ་ཆུང་རེ་ཤེས་ཡོད་ས་འདྲ། དེ་ཁམས་མེ་ལེ་ལེ་འདྲ་ལམ་གྱི་སྟེང་ནས་དེ་རུ་འདྲ་རེད། རེད། ཁང་པ་གི་སྒོ་དེ་ལ་ཡང་ད་བཟང་ངན་གཉིས་ཀྱི་བཤད་པ་ད་དེ་རེད་འོ་ལ། སྒོ་ལ་ཡང་སྒོ་གྲངས་ལ་འགྱུར་རྒྱུ་ཡོད་སྲིད། ད་སྒོ་གྲངས་ཟེར་ན་སྒོ་གི་སྒྲ་ཟེར་གྱི་རེད་དུས་སྲིད། དཔེར་བཞག་ལས་ན་ཁང་པ་གི་སྒོ་དེ་ནུབ་ཕྱོགས་ལ་བསྟན་བཞག་ན། ད་ཚེ་ཐར་བཏང་སྲིད། ད་ན་ཚ་མང་སྲིད། ད་དེ་རུ་ཟེར་ཤེས་བྱུང་། ལྷག་པར་རྐྱེན་དུ་ཁང་པ་གི་སྒོ་དེ་བྱང་ཕྱོགས་ལ་བསྟན་བཞག་ན་དགྲ་རྐུན་ཅོག་ཙམ་མང་ཟེར་ཤེས་བྱུང་དེ་རེད། ཁང་པ་གི་རྒྱབ་དེ་ཤར་ཕྱོགས་ལ་བསྟན་བཞག་ན་སྙན་གྲགས་ཆུང་ཟེར་ཤེས་བྱུང་དེ་རེད། དེ་མཚུངས་ནས་རིང་ཁང་པ་གི་མཛོད་ཁང་གི་སྒོ་དང་ཇ་ཁང་གི་སྒོ་གཉིས་ཐད་ཀར་ཕར་ཁོ་གཉིས་གཏུག་བཞག་ན་ཡང་དེ་ཡང་སྒོ་གྲངས་ཡིན། ཅོ་ཁང་གི་སྒོ་དང་ཇ་ཁང་གི་སྒོ་གཉིས་ཡང་ཐད་ཀར་གཏུག་བཞག་ན་དེ་ཡང་སྒོ་གྲངས་ཡིན། དེ་མ་ཟད་ཅན་གྱི་མཛོད་ཁང་གི་སྒོ་དང་ཇ་ཁང་གི་སྒོ། དེ་མ་ཡིན་ར་བ་ཅན་གྱི་སྒོ། དེ་གསུམ་ཀ་དེ་སེ་ཐད་ཀར་ཟུང་ཐར་མཛད་སོང་ནི་རེད། ད་སྒོ་གསུམ་ཀ་སེ་ཤ་སེ་ཐད་ཀར་ཐད་ཀར་བས་ན་ང་བཞག་ན་དེ་ཡང་སྒོ་གྲངས་ཡིན་ཟེར་ཤེས་ཀྱི་རེད། ད་དེ་ཚོ་ནི་ན་དཔལ་འབྱོར་མི་ཚུགས་ལུགས་ཀྱི་སྒོ་ཡིན་ཟེར་ཤེས་ཀྱི་རེད། ལྷག་པར་ཅན་དུ་ཁྱིམ་ཕུག་དེ་ན་དཔེར་ན་ཆབ་ཁང་རུ་འུ་དེ་ནི་ད་དེ་སྒོ་དེ་ཁྱིམ་ནང་དུ་ན་སི་ར་འུ་སོང་ན་དེ་ཡང་སྐྱོན་ཆ་ཡིན་ཟེར་ཡོད། ད་དེ་ཆབ་ཁང་གི་སྐྱོན་ཆ་དེ་སྒོ་གི་དཔེར་ན་རྒྱ་ནག་ས་ཆའི་དུས་སུ་ནང་འདྲེན་སྐབས་ནི་ཆབ་ཁང་གི་སྐྱོན་ཆ་ཆབ་ཁང་གི་བཅོས་ཀ་ཡ་ད་དེ་རི་བོ་ལ་དུས་རེད། ཆབ་ཁང་གི་སྒོ་དང་མཛོད་ཁང་གཉིས་ཀྱི་སྒོ་གཉིས་ཡང་ཐབས་ཡོང་ན་དེ་ཡང་སྐྱོན་ཆ་རེད། སྤྱིར་བཏང་སྒོ་དེ་ཚོ་ནི་གང་ན་ཕར་ཙིག་ཙིག་ལ་སྒོ་ཐད་ཀར་བུད་སོང་ནས་འདྲ་དུས་རེད་འོ་ན། ཡིན་ན་ཡང་དེ་གཉིས་ཀྱི་ཀ་བ་དང་གོམ་པ་50་འོ་ན་མི་སྐྱོན་ཙམ་ནས་ཞེ་ས་ར་འོ་ལ་ད་དུས་རེད། ས་ཞིང་ཐོག་གི་ནང་ན་དུས་རེད། དེ་ནས་དེ་མ་ཡིན་ལ་ཅན་གྱི་དཔེར་ན་ར་བ་གི་སྒོ། ཇ་ཁང་གི་སྒོ། མཛོད་ཁང་གི་སྒོ་ཟེར་སོང་ནས་ཡོངས་རྫོགས་ཟུང་ཐར་རེད་སོང་ན་དེ་ཡང་སྐྱོན་ཆ་ཆེ་སྲིད། དེ་མཚུངས་ནས་རིང་ཁང་པ་གི་སྒོ་ནས་ཡར་ལྟ་འདི་ཁང་པ་གི་ཁྱིམ་གྱི་སྤྱི་ཧོག་ཁྱིམ་ཕུག་ངོ་མ་དེ་གསར་པོ་རེད་འདི་ཤོད་ན་དེ་ཡང་སྐྱོན་ཆ་ཆེ་ཡིན་སྲིད། ད་ཁང་པ་གི་ཁྱིམ་ཕུག་དེ་འདྲ་གང་ནག་པོ་འདྲ་བའི་གསར་པོ་མི་བས། འོ་ད་དུས་རིང་ཞིག་ཏུ་སྤྱིར་བཏང་རྒྱུ་ནོར་ཁོ་ལི་གི་ཐབས་ཡིན་ཟེར་ན་སྔ་མོ་སྤྱིར་བཏང་ད་རི་རི་དུས་རི་བ་ཞིག་ཏུ་དུས་རི་ད། གནའ་སྔ་མོ་འདྲ་གང་དཔེར་ན་སྒོ་ཡ་ནང་ནས་ཚུར་ར་ཡང་ན་རྩིག་གྱང་རུ་བརྩིགས། ཡང་ན་འདི་ཤིང་གི་གཡས་ལ་རུ་རྒྱག་ནི་རུ་ད་དུས་རི་བས་ནི་རུ་ཁྱིམ་ཕུག་དེ་མེ་ནི་ཡར་ཐད་ཀར་བཏང་འདི་རུ་མི་རིགས་ལི་བས་ཡོད་ལ། ད་དེ་ནི་སྐབས་ན་རྒྱུ་ནོར་དཔལ་འབྱོར་འཁྲི་བའི་ཆེད་དུ་འཛུགས་ཤོད་ན་ད་དེའི་རྟེན་འབྲེལ་གྱི་ཆེད་དུ་ད་དུས་རི་ཟེར་ཡོད་ལ། དེ་སོགས་དོན་གྱི་ད་ཁང་པ་གི་སྒོ་གྲངས་ཟེར་སོང་ནི་རུ་ད་དུས་རི། ད་སྒོ་གི་བཤད་པ་རེད། ད་སྒོ་དེ་ག་ན་གཏོང་དགོས་ལེ་ཟེར་ལེ་ན་གཙོ་བོ་བོད་ས་གི་ནང་ནས་བཤད་ན། ད་སྒོ་དེ་འདྲ་གང་ན་ཤར་སྨད་ཤར་ལྷོ་གཉིས། ལྷོ་ཡི་སྟོད་སྨད་གཉིས་ཀ་ད་དེ་ལ་གཏོང་དགོས་ཟེར་ནས་བཤད་ཡོད་བོད་ས་ནང་ནས། ད་རྒྱ་ས་ནང་ནས་འདྲ་གང་ན་སྒོ་གཏོང་སྲོལ་དེ་ལ་ཕལ་ཆེར་ ཨ་ན་ཛོ་རི་ཆེན་པོ་ཆེ་ཞིག་མི་ལེན་ས་རེད། ད་དེ་འདྲ་སྐབས་ནི་ས་དྲོ་འདི་དབང་གི་གཏོང་ཉན་རྒྱུ་རེད། ད་དུས་རེད། ད་ས་དྲོ་མི་དྲོ་དེ་ཡང་གང་ལྟར་ཅོ་སོ་ཟླ་བ་རེ་ཚེ་བསོད་ནམས་དང་འབྲེལ་བ་འུ་ཟེར་ན་ས་ཕྱི་ནང་དུ་མང་པོ་ཞིག་ཡོད་དུས་རེད། དེ་ནི་ཕོ་གསར་གྱི་སྐབས་འདྲ་སྐབས་ནི་ད་རེས་ཤ་སྨད་དེ་རུ་ཅིག་དེང་སང་ནི་ཤ་ལུས་མཚམས་དང་ལྷོ་ཡི་སྟོད་སྨད་དེ་བཞི་དེ་ལ་སྒོ་དེ་དེ་དགོས་ཟེར། ད་དེ་བཞི་དེ་དེ་སྒོ་དེ་ས་ཡིན་ཟེར་དུས་ཤིག་ཡོད། ཡིན་ན་ཡང་དུད་ཚང་ཕལ་བ་ཞིག་ལ་མཚོན་ན་རེས་ཤར་སྐྱེད་དེ་རུ་ལྷོ་སྐྱེད་དེ་མི་སྣང་ཟེར་ཞིག་ཡོད་སྒོ་དེ་གི། ཡིན་ན་ཡང་འདུ་ཁང་དང་དེ་ནས་རེ་མི་མང་མང་ཚོགས་ཀྱི་སྒོ་དེ་ཚོ་ནི་སྐབས་ན་འོང་ཤར་སྐྱེད་ལྷོ་སྐྱེད་དེ་ཚོ་ནང་ཟེར་ཞིག་ཡོད་ལ་ད་དུས་རེད། ཇི་ཧོ་ངོ་མ་ལ་མི་དེ་ད་དུད་ཚང་ཕལ་བ་ར་ན་ལྷོ་ཡི་སྟོད་སྨད་རུ་དེ་ནས་ཤར་གྱི་སྨད་དེ་ཚོ་ལ་གཏོགས་ཀྱི་དུས་རེད། ཡིན་ན་ཡང་ཤར་སྟོད་ལ་ཆི་ལ་མ་འཛེལ་ཟེར་ན། ཤར་སྟོད་དེ་ནི་སྐབས་ན་ཟངས་དང་ཐག་ཉེ་འདྲ་བའི་རྒྱུ་མཚན་གྱིས་ཤར་སྟོད་དེ་མ་ཤེས་པ་རེད་ཟེར། ད་དུས་རེད་དེ་སྒོ་དེ་ཚོ་ནི་ན། ཡིན་ན་ཡང་དུད་ཚང་ཕལ་བ་དེ་ཚོ་འདྲ་ཡིན་ན་ཡང་ད་ཁོང་འཇམ་པར་འཚེམ་འཇོག་དེ་ཚོ་མང་པོ་བསྟན་རྒྱུ་ལས་ན་ད་ཡང་། ལྷོ་སྐྱེད་རུ་ཤར་སྐྱེད་ནང་འཇོག་ཡོད་ཟེར་ན་ར་ད་སྒོ་གི་ནང་ནས་མང་པོ་ཞིག་ཡོད་དེ་ད་དུས་རེད། དེ་འདྲ་ན། སྒོ་དེ་སུ་རེད། ད་སྒོ་དེ་སུ་དེ་ལ་གཞན་འདྲ་བ་ལ། ཤར་སྨད། ཤར་ལུས་མཚམས། ལྷོ་ཡི་སྟོད་སྨད་ད་དེ་ཡི་ག་དེ་དེ་རུ་རེད། དེ་ནི་ག་ན་ཕོ་གསར་གྱི་དབང་དུ་བཞི་བརྒྱ་ཟེར་ནས་ཞིག་བཞག་པ་རེད། ཁང་གསར་གྱི་སྐབས་ཀྱི་ད་ཀ་བ་གི་བཟང་སོགས་ངན་སོགས་གཉིས་ཡོད་པའི་ནང་ནས་ད་གཙོ་བོ་ངན་སོགས་དེ་ཞིག་རྒྱ་ལས་ན་དེ་དེ་ཤོག་ལ་བཟང་སོགས་གོ་འགྲོ། དེ་མ་ཡིན་པ་ཚང་མ་བཟང་སོགས་རེད་དོ། ད་དུས་རེད། ད་དུས་རེད་འདྲ་ཁ་བ་ན་དཔེར་ན་ཁང་པ་ཆུང་ཆུང་ཅི་འདྲ་ཆུང་ན་ཡང་ཀ་གཅིག་རླུང་གི་འཁོར་ལོ་སྤོང་ཟེར་ཡོད་ད། ཁང་པ་ཧ་ཅང་ཆུང་ཆུང་རེ་ཡིན་ན་ཡང་ཀ་བ་གཅིག་བཙུགས་ཉན་ནི་མ་རེད་ཟེར། ད་དེ་རླུང་གི་འཁོར་ལོ་ཟེར་མི་བརྟན་པའི་དཔེ་རེད། དཔེར་རྒྱ་ལས་ནི་ཉི་གདུགས་ལྟ་བུ། ཉི་གདུགས་འདྲ་ན་ཡུ་བ་གཅིག་མ་གཏོགས་ཡོད་མ་རེད། ད་དེ་ནང་བཞིན་གྱི་ཀ་བ་གཅིག་མ་གཏོགས་མེད་ལུས་ཀྱི་ཁང་པ་རོ་ཀ་བ་ནི་ད་དེའི་ཞབས་ལ། མི་ལྡོག་ག་ལ་ཟེར། དཔེར་ན་ཀ་གཅིག་འོག་ཏུ་མི་མི་ཆགས་ཟེར་ནི་ས་བཅད་ཁ་ཤས་ནང་ན་འོག་དེ། འོང་ས་བཅད་ཁ་ཤས་ནི་གདོང་གཅིག་འོག་ཏུ་མི་མི་ཉལ་ཟེར་ནི་ཤེས་རྒྱུ་ད་གདོང་གཅིག་འོག་ཏུ་ཁ་ཚོན་ཤེས་ལེ་ནི་རེད། དེ་འདྲ་རེད། དཔེར་རྒྱ་ནི་ན། གདོང་མ་གཅིག་གི་ཉལ་ས་གི་སྐེད་པ་གཅོད་འགྲོ་རྒྱུ་ད་གདོང་མ་གཅིག་གི་ཉལ་ས་གི་སྐེད་པ་གཅོད་འགྲོ་རྒྱུ་ཚོ་ནི་ནི་ཚེ་ལ་ནང་ལ་ད་དུས་རེད། དེའི་ནང་བཞིན་གྱི་དེ་ནི་ཀ་གཅིག་འོག་ཏུ་མི་མི་ཆགས། གདོང་གཅིག་འོག་ཏུ་མི་མི་ཉལ་ཟེར་ནི་ཤེས་རྒྱུ་ད་དུས་རེད། དེ་མཚམས་ནི། ད་ཀ་བ་ཁང་པ་ཅི་འདྲ་ཆུང་ན་ཡང་ཀ་ད་ཞིག་འཛུགས་དགོས་ལེ་ཟེར་ཤེས་རྒྱུ་ཀ་བ་གཉིས་འཛུགས་དགོས་ལེ་མ་གཏོགས་ཀ་བ་གཅིག་གིས་མི་འགྲིག་ཟེར་དུས་རེད། དེ་མཚམས་ནི་འདྲ་ན་རེད། ཀ་བརྒྱད་མི་ཐུབ་ཟས་སུ་འཆི་ཟེར། ད་དུད་ཚང་ཆུང་ཆུང་ང་དེ་ཚོ་ནི་ཀ་བ་ན་ཀ་བ་བརྒྱད་བཙུགས་མི་ཉན་ཟེར་ཞོར་ད་དེ་ཚོགས་ཆེན་ལྷ་ཁང་འདྲ་རུ་ད་དེ་མ་ཡིན་པར་མི་མང་ཚོགས་ཁང་འདྲ་ད་དེ་ཚོ་འདྲ་ན་འོང་བཙུགས་དྲག་ལེ་གང་ད་ཅི་སོ་སོ་ད་དམིགས་བསལ་རེད་མ་གཏོགས། དུད་ཆུང་ཆུང་འདྲ་རུ་ཀ་བ་ན། ད་དེ་ཀ་བ་བརྒྱད་བཙུགས་མི་ཉན་ཟེར། ད་ཀ་བ་བརྒྱད་མི་ཐུབ་ཟས་སུ་འཆི་ཟེར་ནི་ད་དུས་ཚོད་ནི་བེ་ཀར་ནང་ན་དེ་ཡོད་ཟེར་ཤེས་ཞོར་ད་དེ་རེད། ཀ་བ་བརྒྱད་ཡོད་ན་ཡང་དེ་དུད་ཚང་རིགས་ལ་མཚོན་ན་དེ་ཁང་པ་གི་ཀ་བ་གི་སྐྱོན་ཆ་རེད་ཟེར། དེ་མཚམས་ནི་ཀ་བ་གྲུ་གསུམ་དེ་ཀ་བ་གི་སྐྱོན་ཆ་ཡིན་ཟེར། ད་ཀ་བ་གྲུ་གསུམ་ཟེར་ནི་ཟུར་གསུམ་པ་ཅན་དེ་བཟོ་ཅི་རེད་དེ་རེད། དེ་སྤྱིར་བཏང་ཀ་བ་ཟུར་གསུམ་པ་དེ་ལ་ཡང་ཞོ་ལོ་ཁ་ཁ་ཡོད། དཔེར་ན་རྒྱ་མཐོང་ཟུར་གསུམ་པ་ཟེར། རྒྱ་མཐོང་ཟུར་གསུམ་པ་ཀ་བ་གཉིས་ཡ་ཀ་མ་ཀ་བཙུགས་འདུག་ནི་ཀ་བ་གཅིག་སི་ཀ་བཙུགས་རྒྱུ་ནི་ཀ་བ་ཟུར་གསུམ་པ་རེད་འགྲོ་ལེ་ཟེར། ཡང་མིན་ན་ཀ་བ་གཅིག་གི་སྟེང་ནས་སི་བཞུགས་འདུག་ནི་ཟུར་གསུམ་པ་ལ་དེ་དུས་བརྩི་རྒྱུ་ལ། གང་ལྟར་ཀ་བ་ཟུར་གསུམ་པ་དེ་ནི་ཀ་བ་ན་ཡང་ཀ་བའི་སྐྱོན་ཆ་རེད་དུས་རེད། དེ་མཚམས་ནི་ཀ་བ་མགོ་མཇུག་ལྡོག་འགྲོ་རྒྱུ་དེ་ནི་ཀ་བ་ནི་ཀ་བའི་སྐྱོན་ཆ་རེད། དཔེར་ན། ཤིང་མགོ་མཇུག་ལྡོག་ནི་རུ་ཀ་བ་ལས་ཡོད་རྒྱུ་དེ་ནི་ཀ་བའི་སྐྱོན་ཆ་རེད། ད་དེ་ནི་ཀ་བ་ན་འབངས་གྱེན་ལོག་སོང་བའི་ཀ་བ་ཡིན་ཟེར་ནི་རུ་ད་ས་བཅད་རྙིང་པ་ཐམས་ཅད་ནི་དུས་ཟེར་ཤེས་ཡོད། ད་དུ་ཚོ་འདྲ་ནི་ཀ་བ་གི་སྐྱོན་ཆ་རེད། ད་དེ་མ་ཡིན་པ་ཡོངས་རྫོགས་དུ་ཚོ་དེ་ཀ་བ་གི་བཟང་ཆ། ད་དེ་རེད། ཀ་བ་གི་སྐྱོན་ཆ་འདྲ་ཀ་བ་ནི་ཀ་གཅིག་རླུང་གི་འཁོར་ལོ་བཟོ་འདུག་རྒྱུ་དེ་རེད། ཀ་བ་ཟུར་གསུམ་པ་བཟོ་འདུག་རྒྱུ་དེ་རེད། ཀ་བ་མགོ་མཇུག་ལྡོག་འགྲོ་རྒྱུ། ད་དུ་ཚོ་འདྲ་ཀ་བ་ནི་ཁང་པ་རིགས་ལ་མཚོན་ན་ཡང་ཀ་བའི་སྐྱོན་ཆ་ཟེར་སོང་དུས་རེད། ད་དེ་ཁང་ས་སྐབས་ཀྱི་གདུང་མ་གི་སྐྱོན་ཆ་ཁ་ཤས་རེ་བཤད་ལེ་ན། གདུང་མ་རྒྱ་གྲམ་བུད་འགྲོ་རྒྱུ་དེ་གདུང་མ་གི་སྐྱོན་ཆ་ཡིན་ཟེར། ད་གདུང་མ་ཁང་པ་གཅིག་ལ་གདུང་མ་གཉིས་འཕེན་ནི་རུ། ཁང་པ་གཅིག་གི་ཡོང་ནས་གདུང་མ་རྒྱ་གྲམ་བུད་འགྲོ་རྒྱུ་དེ། གདུང་མ་གི་སྐྱོན་གཅིག་དེ་མཚམས་ནི་གདུང་མ་གི་ཉལ་ས་འཁྲིས་ལ་སྐྱོན་འགྲོ་རྒྱུ་དེ་གདུང་མ་གི་སྐྱོན་ཆ་གཅིག་ཉལ་ས་དེ་སྣ་ལ་རྒྱབ་རྒྱུ་ནི་གདུང་མ་དེ་ཚུར་འཁྲིས་ལ་འཕངས་འདུག་ནི་ད་ཉལ་ས་གི་ལས་ནི་གདུང་མ་ཁེལ་འདུག་རྒྱུ་ད་དེ་རེད། དེ་མཚམས་ནི་མི་ཆེ་བླ་འབངས་ཐམས་ཅད་རྒྱལ་རིགས་འཕྲལ་གྱི་སྟེང་ནས་གདུང་མ་ཁེལ་འདུག་རྒྱུ་དེ་འདྲ་ནི་གདུང་མ་སྐྱོན་ཆ། དེ་མཚམས་གདུང་མ་སྦྲུལ་ནག་ཏོག་སྦྱོར་བཟོ་འདུག་རྒྱུ་དེ་རེད། ཁང་པ་གཅིག་ལ་གདུང་མ་ཆེ་ཡ་རུ་གདུང་ཕྲན་རིགས་བརྒྱབ་འདུག་ནི་རུ་དང་ཁང་པ་གཅིག་ལ་གདུང་མ་གཉིས་གདུང་མ་གཅིག་ལ་གདུང་མ་གཅིག་ཡ་ལྷུན་པོ་ལྟ་བུ་བརྒྱབ་འདུག་ནི་རུ་གདུང་ཕྲན་བརྒྱབ་ནི་རུ། དེ་བས་ནི་གདུང་མ་གཅིག་གཅིག་ཡ་བརྒྱབ་ནི་གདུང་ཆེན་ལ་གདུང་ཕྲན་བརྒྱབ་ཚུལ་ད་དེ་རེད། དེ་ནི་སྦྲུལ་ནག་ཏོག་སྦྱོར་ཟེར་ཡོང་དེ་གདུང་མ་སྐྱོན་ཆ་རེད། དེ་མཚམས་ནི་གདུང་མ་སྣེ་སེམས་སུ་རེག་འདུག་དུས་དེ་ནི་གང་ན། ཁོ་གི་སྣེ་ཁེ་རེ་སེ་རིང་པོ་རེག་འདུག་ཀྲོང་གཞན་པ་གི་སྣེ་དག་གི་མི་རེག་ནི་རུ། ཉི་མ་ཚུར་རྒྱག་འདི་ཁོ་རང་གི་སྣེ་ལ་རྒྱག་འདུག་རྒྱུ་རུ་མ་གཏོགས་གཞན་པར་རྒྱག་རྒྱུ་མེད་ལི་ད་དེ་ནི་གང་ན་གདུང་མ་གི་སྐྱོན་ཆ། དེ་རེད། སྤྱིར་བཏང་གདུང་མ་དེ་འདྲ་གང་ན་ད་རེས་ཉལ་ས་གི་ལས་ལ་ཁེལ་མི་ཉན་ཟེར་བོད་ལ་ལྷག་པར་ཅན་ནི་མི་ཆེ་བླ་འབངས་ཐམས་ཅད་ཀྱི་འཕྲལ་གྱི་སྟེང་ན་ཁེལ་མི་ཉན་ཟེར། གདུང་མ་རྒྱ་གྲམ་དེ་ཁང་པ་གཅིག་ལ་ཁེལ་མི་ཉན་ཟེར། དེ་སང་ནི་རེ་གདུང་མ་གཉིས་གཉིས་ས་བའི་ནི་རྒྱ་ནི་ད་དེ་སྦྲུལ་ནག་ཏོག་སྦྱོར་བའི་མི་ཉན་ཟེར། ད་དུ་སོ་དེ་ནི་གང་སྐྱོན་ཆ་རེད། སྤྱིར་བཏང་ ཁང་པ་གཉིས་ཀྱི་སྟེང་གི་སྦྲུལ་ནག་གཏོ་སྦྱོར་ཟེར་ནས་ཤིག་ཡ་ས་འོ་ལེ་དེ་ད་དེ་གདུང་མ་ཚོ་གི་གདུང་ཁྲི་80་དེ་སྦྲུལ་ནག་གཏོ་སྦྱོར་ད་དུས་རེད། སྤྱིར་བཏང་གདུང་མ་དེ་འདྲ་གང་དུས་རེད་སོང་ན་ཆེ་ཆུང་ཆོག་ལ་ད་གདུང་མ་དེ་འདྲ་ནི་ན་སྔ་མོ་གི་གདུང་མ་འདྲ་ནི་མི་ཆེ་གི་མི་ཆུག་པ་ཡིན་པ་རྒྱུ་རྟེན་འབྲེལ་གི་རེད་འགྲོ་ཞིག་ད། སྤྱིར་བཏང་ཀྲོམ་ཚོ་ཚོ་འདྲ་གང་ནི་དུས་རེད་འོ་ན་ད་དྲག་ཤེས་ད་ཀྲོམ་དེ་དུས་འོ་ན་དྲག་ནུ་རྒྱུ་མཚན་ཆེར་ཟེར་ན་ཀྲོམ་དེ་འདྲ་གང་ནི་མི་ཆེ་གི་ཆོག་པ་རྒྱུ་མཚན་ཅི་རེད་ད་དེ། ས་སྐྱའི་སོ་འདྲ་གང་ནི་ད་རྟེན་འབྲེལ་གྱི་ཀྱང་ཀྱང་གི་དབང་དུ་བྱས་ཡོད་པ་རྒྱུ་མཚན་གྱིས། ད་དུས་རེད་ད་སོ་འདྲ་གང་བས་ན་ཡང་བཅོས་ཀ་དང་སྐྱེས་པ་བས་ན་ཡང་རྫོགས་ལ་ད་དུས་རེད་འོ་ལ། གནམ་གྱི་དབྱེ་བ་བཤད་པ་གི་ནང་དུ་ནི། གནམ་ནར་མོ་བཟོ་དགོས་བྱུང་ན་འདྲ་ད་གནམ་རིང་མོ། ད་དེའི་གི་བཤད་པ་འདྲ་ན། དཔེར་བཞག་ན་ཤར་ལྷོ་ནུབ་བྱང་ཕྱོགས་བཞི་ལ་གནམ་རིང་འགྲོ་རྒྱུ་རེད་ལ་ད་དེ་རུ་རེད། སྤྱིར་བཏང་གནམ་ཤར་ལྷོ་ནུབ་བྱང་ཕྱོགས་བཞི་ལ་རིང་འགྲོ་རྒྱུ་དེ་འདྲ་སྐབས་ནི་ས་མིག་སྟེང་དེ་ནས་ལྟ་དུས། ད་ག་ངང་ལ་རིང་བསྡད་ན་ད་དེ་རིང་བཟོ་ནི་དེ་རུ་བས་ལ་མ་གཏོགས་འོང་མདའ་ལ་རྒྱག་འགྲོ་ནི་རུ། ཕོ་ལ་རིང་དང་ཕོ་ལ་རྒྱག་འགྲོ་ནི་མདའ་ལ་རིང་དང་ཤར་ལ་རྒྱག་འགྲོ་ནི་རུ། ནུབ་ལ་རིང་དེ་དང་ནུབ་ལ་རྒྱག་འགྲོ་ནི་རུ་ཤར་ལ་རིང་དེ་དང་ཟེར་ད་དེ་རུ་ལྟ་རྒྱུ་མ་རེད། གཙོ་བོ་ས་མིག་དེ་ནས་ལྟ་དུས། གནམ་དེ་སུ་ག་ན་ཕར་རིང་ཆེ་ཡོད་ན་ད་དེ་ཨེ་ཇི་བྱེད་པ་ད་དེ་རུ་རེད། དཔེར་བཞག་ལེན་ན་ད་གནམ་དེ་ས་མིག་སྟེང་ནས་ལྟ་དུས་ཤར་ཕྱོགས་ངོས་ན་ཕར་ནར་མོ་རེད། གནམ་རིང་པོ་ཤར་ཕྱོགས་ངོས་ན་རིང་སོང་ན། ད་དེ་གི་གནམ་དེ་མི་གྲངས་འཕེལ་བའི་གནམ་ཡིན་ཟེར། མི་གི་གྲངས་ཀ་མང་པོ་འཕེལ་ལེ་ཟེར། ད་གཙོ་བོ་ནི་ཁ་གནམ་ཤར་ཕྱོགས་ལ་རིང་སོང་ན་ད་མི་གྲངས་ཡང་འཕེལ་ཟེར་ཡོད་ལ་ད་ཚེ་ཡང་རིང་ཟེར་ནི་ཤེས་ཡོད་ལ། ད་དེ་རུ་རེད། ས་མིག་དེའི་ཐོག་ནས་ལྟ་དུས་གནམ་དེ་ཤར་ཕྱོགས་ལ་རིང་སོང་ན་མི་གྲངས་འཕེལ་བའི་གནམ་དང་ཚེ་རིང་བའི་གནམ་ཡིན་ཟེར། དེ་མཚུངས་ནས་རེད་ས་མིག་སྟེང་དེ་ནས་ལྟ་དུས་གནམ་དེ་ལྷོ་ཕྱོགས་ལ་རིང་སོང་ན། ཚེ་རིང་བའི་གནམ་ཡིན་ཟེར་ཡོད་དེ་ད་རེས་འབེ་དཀར་གྱི་ནང་ནས་བུ་ཚ་འཕེལ་བའི་གནམ་ཡིན་ཡ་དེ་རུ་ཟེར་ཡོད་དེ་ད་དེ་རེད། དེ་ནས་སྤྱིར་བཏང་འདྲ་ག་བ་ནི་ས་མིག་ཐོག་དེ་ནས་ལྟ་དུས་གནམ་དེ་ནུབ་ཕྱོགས་ངོས་ན་ཡར་རིང་སོང་ན། ནོར་འཕེལ་བའི་གནམ་ཡིན་ཟེར། ད་རྒྱུ་ནོར་འཕེལ་བའི་གནམ་རེད་བཟོ་ཅི་རེད། ས་མིག་སྟེང་དུ་ནི་ལྟ་དུས་གནམ་དེ་བྱང་ཕྱོགས་སུ་རིང་པོ་མི་ཕར་རིང་སོང་ན་ཉེ་འབྲེལ་རྒྱས་པའི་གནམ་ཡིན་ཟེར། ད་ཁ་ཤས་ན་ནི་ཉེ་འབྲེལ་དར་བའི་གནམ་ཡིན་ཡ་ཟེར་ཡོད་དེ། ཁ་ཤས་ན་ནི་ཉེ་འབྲེལ་རྒྱས་པའི་གནམ་ཡིན་ཡ་ཟེར་ཡོད་དེ། ད་དེ་འདྲའི་ཁ་བ་ནི་གནམ་གྱི་དབྱིབས་ཀྱི་ནང་ནས་དབྱིབས་ནར་མོ་བཟོ་དགོས་ཤོག་ན་དབྱིབས་རིང་པོ། ད་དེ་གི་བཟུམ་ཅིག་ཀྱང་ཀྱང་རེད། སྤྱིར་བཏང་འདྲ་ག་བ་ན་གནམ་གྱི་དབྱིབས་འོང་རིང་པོ་ནར་མོ་ཀྱང་ཀྱང་རེད་སོང་ན་ད་དེ་ལ་ཡང་བཟུམ་ཅིག་མ་གཏོགས་ངན་ཅིག་མེད་ལེ་རེད་ཟེར་ན་འོང་ངན་ཅིག་ཡང་མང་པོ་ལ་དཔེར་ན་གནམ་རལ་གྲི་འདྲ་བ་ཟེར་སོང་ནས་འདྲ། ད་འོང་ནར་མོ་དེ་ལ་འོང་ངན་ཅིག་ཡང་མང་པོ་འོ་དེ་ད་དེ་རུ་རེད། གནམ་ཤ་ར་འདྲ་བ་ཟེར་སོང་ནས་འདྲ་ད་དེ་ཚོ་འོང་ངན་ཅིག་ཡང་སྐོར་མང་པོ་འོ་དེ་ད། འཁོར་ལོ་དྲུག་ཟེར་འདུག་རྒྱུ་དེ་འདྲ་ན་ད་གཙོ་བོ་ས་མིག་གི་འོག་ལ་ཚང་དགོས་རྒྱུ་དེ་ཆ་རྐྱེན་དྲུག་དེ་རུ་རེད། དེ་འཁོར་ལོ་དྲུག་འདྲ་ན། རི་གི་མཐའ་བྲག་གིས་བསྐོར་དེ་ལས། བྲག་གི་མཐའ་སྤང་གིས་བསྐོར་དེ་ལས། སྤང་གི་མཐའ་ཐང་གིས་བསྐོར་དེ་ལས། ཐང་གི་མཐའ་ལམ་གྱིས་བསྐོར་དེ་ལས། ལམ་གྱི་མཐའ་ཆུ་གིས་བསྐོར་དེ་ལས། ཆུ་གི་མཐའ་ནགས་ཀྱིས་བསྐོར་དེ་ལས། ད་དེའི་དྲུག་པོ་དེ་ལ་ས་ཡི་འཁོར་ལོ་དྲུག་བཟོ་རྒྱུ་ད་དུས་རེད། སྤྱིར་བཏང་འདྲ་ག་བ་ནི་ད་རུང་ཆུ་གི་མཐའ་དེ་ནི་གླིང་གིས་བསྐོར་དེ་ལས། གླིང་ཟེར་ན་མདུན་རི་རེད། མདུན་རི་གིས་བསྐོར་དེ་ལས་འོ་དེ་དེ་མ་ཡིན་ལས། ཆུ་མཐའ་རི་གིས་བསྐོར་དེ་ལས་བཟོ་རྒྱུ་རེད་ག་འོ་དེ་ད་དེ་ཚོ་ཆེ་ཡིན་ན་གང་ལྟར་ཀྱང་ས་ཡི་འཁོར་ལོ་དྲུག་འོ་དགོས་ཟེར། ད་ས་ཡི་འཁོར་ལོ་དྲུག་ནི་འོ་ན། མི་རབས་དྲུག་ལ་ད་དར་རྒྱས་འབྱུང་། ད་བུ་ཚ་གཡུ་ཕུད་ཀྱི་རྒྱུན་མི་ཆད། དེ་མ་ཚད་ཅན་གྱི་ཤེས་རིག་ཡོན་ཏན་ཡག་པོ་དར། ཟེར་ན་ད་དེ་ཚོ་ཁོ་རང་གི་དགེ་མཚན་འཛུགས་དགོས་ཤེས་ན་ད་དུས་མཛད་ཤེས་ཏེ་ད་གཙོ་བོ་ནི་ཁ་ནས་རིང་འཁོར་ལོ་དྲུག་ཡག་པོ་མི་མཚུངས་འདུག་ན། ས་མིག་དེ་ལ་ཧ་ཅང་བརྟན་ཆགས་ད་ཆེན་པོ་འགྲོ་རྒྱུ་རེད། གཙོ་བོ་ས་མིག་གི་གཤམ་ནས་ཚང་དགོས་རྒྱུ་གི་འཁོར་ལོ་དྲུག་ཡིན་པའི་རྒྱུ་མཚན་གྱིས་ད་ས་མིག་དེ་ཧ་ཅང་བརྟན། ས་མིག་དེ་ཧ་ཅང་ཡག་རྒྱུ་རེད། དཔེར་བཞག་ན་ང་ཚོ་ཁམས་སོག་གི་དེ་དགའ་ལྡན་དགོན་པ། ད་དེ་ཚོ་ཕལ་ཆེར་འཁོར་ལོ་དྲུག་ཚང་དེ་གི་དཔེ་མཚོན་མཛད་སོང་ནས་འདྲེན་རྒྱུ་རེད་དྲན་འདུག་ཚེ་སྲིད་མཚན་ཉིད་བརྒྱད། རེད་བཟོ་རྒྱུ་ད་དུས་རེད། སྤྱིར་བཏང་བརྒྱད་བཟོ་འདུག་རྒྱུ་ད་མང་པོ་ནང་ན་འོ་ལེ་རེད། བོད་ས་མཚན་ཉིད་བརྒྱད་ལྡན་མཛད་སོང་ནས། ད་དེ་ཚོ་ཕལ་ཆེར་རྟེན་འབྲེལ་རིགས་ཀྱི་དབང་དུ་ཟེར་དེ་ལས་ཡིན་ན་དྲན་འདུག་གི་འདུག་རྒྱུ་མཚན་ཆེར་མཛད་ལེ་ན་དཔེར་ན། བཀྲ་ཤིས་རྟགས་བརྒྱད་མཛད་སོང་ནས། བཀྲ་ཤིས་རྫས་བརྒྱད་མཛད་སོང་ནས། ད་དེ་ཚོ་འུ་ཚ་དུས། དེ་ནི་རྟེན་འབྲེལ་རིགས་ཀྱི་དབང་དུ་ད་མཚན་ས་དེ་ལ་མཚན་ཉིད་བརྒྱད་ཚང་དགོས་ཟེར་འདྲ། ཡིན་ནའང་འདྲ་ད་དེ་རུ་དྲན་འདུག་འདུག་དེ་ནི་སྤྱིར་བཏང་མཚན་ས་མཚན་ཉིད་བརྒྱད་དེ། ག་རེ་རེད་ཟེར་ལེ་ན། ད་མཚན་ས་མཚན་ཉིད་དང་པོ་ལྷས་ས་འོ་དགོས་ལེ་ཟེར། ཟུག་ལྟ་ས་ལྷས་འཕེན་ས་གི་ས་འོ་དགོས་ལེ་ཟེར། མཚན་ས་མཚན་ཉིད་གཉིས་པ་ད་ཁང་པ་འགེབས་ས་གི་ས་ཡོད་དགོས་རེད་ཟེར། མཚན་ས་མཚན་ཉིད་གསུམ་པ་ས་དེ་ལ་ཁོད་ཡངས་མོ་རུ་དགོས་ལེ་ཟེར་ད། ས་རྒྱ་ཁོད་ཡངས་མོ་སྤྱིར་བཏང་ས་རོང་དོག་པོའི་སོ་སོ་བླུན་པོ་མང་བོ་ཟེར་དེ་འདྲ་བས་ཡོད། ད་ས་རྒྱ་དེ་ཁོད་ཡངས་ལེ་ན་ཡང་། མི་གི་བློ་རྒྱ་དེ་ཡངས་ཟེར་ནས་ས་བཅད་མང་པོ་ནི་ཤེས་ཡོད་དེ་ད་དེ་རུ་རེད། བཞི་པ་འདྲ་ཁ་བ་ན་ད་དབྱར་ས། དབྱར་རུ་འགྲོ་ས་གི་དབྱར་ས་འོ་དགོས་ལེ་ཟེར། ད་ལྔ་པ་འདྲ་ཁ་བ་ན་ དགུན་ས་འོ་གོ་ལེ་ཟེར། ད་ཧ་ཅང་ས་གྲང་མོ་གྱི་ས། ཟེར་ས་དམའ་ས་གྱི་ས། ད་དྲུག་པ་འདྲེན་ཁ་བས་ན་ས་དགྲ་འོ་གོ་ལེ་ཟེར། ད་ས་དགྲ་ཟེར་ན་ས་བཅུད་རིགས། ས་བཅུད་ཡུལ་བཅུད། ཧ་ཅང་ཡག་རྒྱུ་དེ་ད་དེ་རུའི་རིགས། སྤྱིར་བཏང་འདྲེན་ཁ་བས་ན་ས་བཅུད་ས་དགྲ་འོ་མེད་བཟོ་འདུག་རྒྱུ་དེ་འདྲེན་ཁ་བས་ན་རྩྭ་མང་པོ་སྐྱེས་མ་སྐྱེས་སྐད་ཆ་མ་རེད། རྩྭ་གྲང་མོ་སྐྱེས་མ་སྐྱེས་རེད་ཟེར་ནས། ད་དེ་ཚོའི་བས་ན་ས་བཅུད་ནང་ན་འུ་དེ་དུས་རེད། ས་དགྲ་རེད། བདུན་པ་འདྲེན་ཁ་བས་ན་ད་རྩྭ་འོ་གོ་ལེ་ཟེར། ད་རྩྭ་མང་པོ། རྩྭ་གྲང་པོ། ལྷག་པར་ཅན་དུ་ས་བཅུད་ཀྱི་ནང་ནས་ད་རྩྭ་གྲང་མོ་འདི་འོ་གོ་མ་གཏོགས་རྩྭ་ཉོག་པོ་དེ་མེད་དགོས་ཟེར་ནས་མང་པོ་བཤད་བཞག་ལ་དེ་རེད། ད་བརྒྱད་པ་འདྲེན་ཁ་བས་ན་ཆུ་འོ་གོ་ལེ་ཟེར། ད་དེ་ཆུ་རེད་ད། སྤྱིར་བཏང་ཆུ་དེ་ལ་དཔྱད་པ་མང་པོ་རོགས་ལ་ད་དེ་རེད། ད་དེའི་མཚན་ཉིད་བརྒྱད་དེ་འདྲ་ན་ཚེ་སྲིད་མཚན་ཉིད་བརྒྱད་རེད་ཟེར། ད་འབྲོག་པ་རིགས་ལ་མཚོན་ན་འདྲ། གང་ལྟར་ཀྱང་རོང་འབྲོག་གང་ན་མཚོན་ལེ་ན་ད་མཚེར་ས་འོ་གོ་ལེ་ཟེར། ད་དེ་རེད། ད་མཚེར་ས་དེ་ལ་ཡང་མཚན་ཉིད་བརྒྱད་འོ་གོ་ལེ་ཟེར། ད་དེའི་མཚན་ཉིད་བརྒྱད་པོ་དེ། ལྷས་ས། ཁང་ས། ས་ཁོད་ཡངས་རྒྱུ། དབྱར་ས། དགུན་ས། ས་དགྲ། རྩྭ། ཆུ། ད་དེའི་མཚན་ཉིད་བརྒྱད་ཚང་རྒྱུ་དེ་ནི་ཁ་བ་ན་མཚེར་སའི་མཚན་ཉིད་བརྒྱད་ཟེར། ད་དེ་རུ་རེད། དེ་འདྲ་ལ་རྡོ་བརྐོས་མཆོད་རྟེན་དམར་པོ་བསྟན་ཟེར། ད་ལྷ་ས་གི་ནུབ་ཕྱོགས་ཀྱི་ས་དགྲ་རེད། ལྷ་ས་གི་ནུབ་ཕྱོགས་ཀྱི་ས་དགྲ་དེ་འབྲས་སྤུངས་དགོན་པའི་ཡར་ནང་ཤུན་གྱི་བྲག་ཟེར་ནི་རོ། ད་ལྷ་ས་གི་ནུབ་ཕྱོགས་ས་དེ་སྟོད་ལུང་ས་ནས་ཚུར་ལྟ་འདུག་ས། འབྲས་སྤུངས་དགོན་པ་ནས་ཡར་ལྟ་འདུག་ས། ཡ་ག་ད་ནི་ཤུན་གྱི་བྲག་ཟེར་ནི། ད་བྲག་ས་རི་སོ་ར་ས་པོ་རོ་ལེ། ད་དེ་རེད། དེ་ཤུན་གྱི་བྲག་ཟེར་ཞིག་དེ་ལ། དེ་ཤུན་གྱི་བྲག་གི་ནང་དེ་བྲག་ས་རི་སོ་ར་གི་ནང་དེ་ནི་བྲག་རྩེ་ཁོ་ཁེ་རེ་ཡར་རྩེ་རྩེ་བས་ནི་ཡར་ཟུར་ཟུར་བས་ནི་རོ། ཆེད་དུ་བྲག་ཁེ་རེ་མ་ནི་འདུག་འདུག་བས་ནི་འོ་ལེ། ད་དེ་རྗེས་མ་ལྟ་རྒྱུ་ནི་ཧ་གོ་ལེ་དེ་རེད་ད། དེ་འདྲ་ཁ་བ་ནི་ཁ་ཤས་འདྲ་ཁ་བ་ནི་སྲིན་མོའི་རལ་པ་བཟང་དེ་ལས་འདྲ་འོ་ཟེར་ནི། ད་ངས་དགེ་རྒན་དུས་བཤད་བཤད་ད། ཡིན་ན་ཡང་རེད། ལོ་རྒྱུས་ཆོས་འབྱུང་ཐམས་ཅད་ནང་བདུད་ཀྱི་ཟ་ར་ཟེར་འདྲ་འོ་ཟེར་ཟེར་པ། ཆོས་འབྱུང་མཁས་པའི་དགའ་སྟོན་དེ་ཚོའི་ནང་དེ་རིགས་མཛད་ཡིན་ད། ད་བདུད་ཀྱི་ཟ་ར་ཟེར་འདྲ་ལ་ཟེར། ད་དེ་རྗེས་བཅོས་ཀ་གང་དང་བ་ལ་མཛད་ན། ཡང་བསྐྱར་དེའི་བཅོས་ཀ་དེ་རི་ར་ས་འཕྲུལ་སྣང་གི་ཐུགས་ཀྱི་ནུབ་ཕྱོགས་ས་ངོ་དེ་ནས་རྒྱ་ཕིབས་ཀྱི་ཞབས་དེ་ནས་ཡར། རྡོ་བརྐོས་མཆོད་རྟེན་དམར་པོ་བསྟན་བཞག་ལེ་ཟེར། ད་དེའི་མཆོད་རྟེན་དེ་ལ་མཆོད་རྟེན་ཆུང་ཆུང་རེད། ད་རྡོ་གི་མཆོད་རྟེན་ཆུང་ཆུང་རེད། སྤྱིར་བཏང་འདྲ་ཁ་བས་ན་ད་རྡོ་བརྐོས་མཆོད་རྟེན་དེ། འགོར་རྫོགས་ཡིན་ད། དེ་ད་ང་གི་དངོས་སུ་མཇལ་ནས་སོང་དུས་དེ་ལ་དམར་པོ་རུ་མི་འདུག་ཁོ་རང་ཆེ་རྫོགས་གི་རེད་ཟེར་ནས་ས་རྩི་དཀར་པོ་ཡོངས་རྫོགས་ལ་སོགས་ཡ་རུ། རྡོ་བརྐོས་མཆོད་རྟེན་དེ་ལ་ས་རྩི་དཀར་པོ་སོགས་ཡིན་ད། ད་མཆོད་རྟེན་དཀར་པོ་རུ་རེད་ད། ཡིན་ན་ཡང་དམིགས་བསལ་དམིགས་བསལ་བས་དེ་ནི་རུ་ད་ཆེད་དུ་དེ་རྒྱ་ཕིབས་ཀྱི་ཞབས་དེ་ནས་ཡར་གསེར་ཕིབས་ཀྱི་ཞབས་དེ་ནས་ཡར་ཁ་བསྐོར་དེ་ནི་རུ། དེ་བས་ནི་མཆོད་རྟེན་དེ་ལ་ཕལ་ཆེར་ད་དེ་མཆོད་རྟེན་ཆུང་ཆུང་རེད། ད་གྲོ་གང་ཚོ་ཕོ་ཚོ་འོ་ས་མི་ར། ད་དེའི་རྡོ་བརྐོས་མཆོད་རྟེན་དེ་འདྲ་ཁ་ར་ས་འཕྲུལ་སྣང་གི་རྒྱ་ཕིབས་ཀྱི་ཞབས་དེ་ནས་ཡར་ནུབ་ཕྱོགས་ལ་ཁ་བསྐོར་ནི་རུ། ཁ་བསྐོར། པར་རིས་ནང་གི་གནམ་གྱི་ངན་བྱེད་ཁ་ཤས་ད་ལི་ད་དེ་བཤད་ལེ་ན། སྤྱིར་བཏང་གནམ་ལ་ངན་བྱེད་མཐའ་ཡས་པ་རེད། གནམ་ལ་བཟང་བྱེད་ཡང་མཐའ་ཡས་པ་རེད། དེ་འདྲ་རེད། ས་ལྟ་མཁན་རིགས་ལ་ཆ་མཚོན་ནས་ན་ད་གནམ་ལ་ལྟ། ས་ལ་ལྟ། རྡོ་ལ་ལྟ། ཆུ་ལ་ལྟ། རི་ལ་ལྟ། ད་རླུང་ལ་ལྟ་ཟེར་སོང་ནི་རེད། ཡོངས་རྫོགས་དེ་ལྟ་འདི་དགོས་ལི་ཟེར་ན་འབྱུང་བ་ལྔ་ཀ་དེ་ལ་དེ་རུ་རེད་དོ་ལ། ད་དེ་རེད། དེའི་ནང་ནས་རེད་ཀ་གནམ་གྱི་ངན་བྱེད་ཁ་ཤས་རེ་བཤད་ན། གཙོ་བོ་གནམ་དུག་སྦྲུལ་འདྲ་བ་ཟེར། ད་གནམ་གྱི་དབྱིབས་དེ་འཆའ་གིན་འཆོ་གིན་དུག་སྦྲུལ་ལྟ་བུ་ཞིག་ཡོད་ལེ་ན་ཀླུ་ནད་གདུང་བའི་གནམ་ཡིན་ཟེར། ད་གཙོ་བོ་ཀླུ་ནད་གདུང་ས་ཀྱི་གནམ་རེད་ཟེར་ནས་ད་དེ་རུ་ཟེར་ཤེས་བྱ་དེ་རེད། དེ་ཚོ་ནི་གནམ་གྲུ་གསུམ་རེད། ད་གནམ་གྲུ་གསུམ་དེ་འདྲ་ཁ་ནི་ངན་པ་ཆེ་བ་ལ་ཟེར་ན། གནམ་གྲུ་གསུམ་ཡིན་ན་ད་ཚེ་ཐུང་ཟེར་ཡོད་དེ་ད་དུས་རེད་ད། ཁ་ཤས་ཀྱི་ནང་ནས་སེ་ཁ་ཕུ་ཁ་གདོང་བ་ཟེར་ཡོད་དེ། ད་སེ་ཁ་ཕུ་ཁ་གདོང་རྒྱུ་ཚེ་ཐུང་རྒྱུ་དེ་ཚོ་ཕལ་ཆེར་གཅིག་པ་རེད་ད་དུས་རེད། དེ་ནས་གནམ་དེ་ཤར་གནམ་དང་ནུབ་གནམ་གཉིས་སེ་མར་བུད་སོང་། ད་དེ་རི་མོ་དེ་རི་རུ་ངོ་མ་རེད་འགྲོ་བ་ཡིན་ད། དེ་རི་མོ་དུས་མ། ཤར་གྱི་གནམ་རུ་ནུབ་ཀྱི་གནམ་གཉིས་ཁ་ཁ་བས་ནས་སོང་སྐྱེ་འོག་ནས་རི་རུ་གི་ཕྱོགས་སོང་ནས་ད་དུས་ཚོད་ཀྱི་རེད། གཙོ་བོ་འདི་ན། ཤར་གནམ་སེ་མར་སོང་ན་ཁ་ཤས་ནང་ནས་རྐྱེན་ངན་བར་ཆད་མང་ཟེར་ཡོད་དེ། ཁ་ཤས་ནང་ནས་རབས་ཆད་མང་བ་ཟེར་ཡོད་དེ་ད་དུས་རེད། དེ་གནམ་སེ་མར་སོང་བ་ད་དུས་རེད། དེ་ནས་གནམ་ཕྱི་པ་རྒྱང་འདྲ་རེད། གནམ་ཕྱི་པ་རྒྱང་འདྲ་དེ་རྫོང་དུ་གི་དེ་འདྲ་ཁམས་སྤྱི་དང་ཕྱི་སོང་ནས་ཀྱི་པགས་པ་རྒྱང་བཞག་ལས་ལྟ་བུ་རྫོགས་ཀྱི་རེད་ད་གནམ། དེ་རེད། དེ་འདྲ་ཁ་བས་ན། ཡུལ་མི་ཟིན་ཟེར་གྱི་རེད། ད་ཡུལ་མི་ཟིན་ཟེར། ཡུལ་དེ་ཡུལ་ལུང་དེའི་སྟེང་ན་འདུག་ཐུབ་ལེ་མ་རེད་ཟེར་གྱི་རེད། གཙོ་བོ་དུས་རེད་ད། ཁ་ཤས་འདྲ་ཁ་བས་ན། ད་ཡུལ་མི་ཟིན་ཟེར། ཁ་ཤས་ནང་ནས་ནད་མང་བ་ད་དུས་རེད་ཟེར་ཡོད་ས་རེད་ག་འོ་དེ་དུས་རེད། ད་དུ་ཚོ་འདྲ་ཁ་བས་ན་གནམ་གྱི་ངན་བྱེད་རེད། ད་སྤྱི་དང་གནམ་གྱི་ངན་བྱེད་ཁ་ཤས་རེད་མ་གཏོགས་ད་རུང་གནམ་གྱི་ངན་བྱེད་ཟེར་སོང་ན་མཐའ་ཡས་པ་རེད། དུས་རེད། ས་ཡི་ཞལ་ལུང་སྐུ་གསུམ་ག་རེ་རེད་ཟེར་བ་ཡིན་ན། དེ་དང་པོ་ཞྭ་བོ་རེད། གཡས་རི་དང་གཡོན་རི་གཉིས་ཀ་མེད་པ་ཡིན་ན་ས་ཞྭ་བོ་ཡིན། ད་རྒྱལ་བོ་ས་སྐྱའི་གཉིས་ཀ་གི་ནང་ནས་གཡས་རི་གཡོན་རི་ཡོད་དགོས་ཟེར་ནི་རུ། གཅིག་མཐུན་དུ་གྲུབ་པ་རེད་ཁོ་གཉིས། ཡིན་ན་ཡང་གཡས་རི་གཡོན་རི་གཉིས་ནི་འཇོག་སྟངས་ཁྱད་པར་ཅུང་ཙམ་ཡོད་རེད། དཔེར་བཞག་ལེ་ན་བོད་ས་གི་ནང་ནས་བཤད་ན། གཡས་རི་མཐོ་དགོས་གཡོན་རི་དམའ་དགོས་ཟེར་ཡོད་རེད། རྒྱལ་ས་གི་ནང་ནས་འདྲི་སྐབས་ནི་གཡོན་རི་མཐོ་དགོས་གཡས་རི་དམའ་དགོས་ཟེར། ད་དེ་གཉིས་ཀྱི་དབྱེ་བ་ཙམ་ཡོད་པ་རེད། དེ་རེད། དེ་ཚོ་ནི་ས་ལོང་བ་རེད། ཉི་མ་ཤར་འཆི་ལ་ནུབ་སྔ་བ་དེ་ས་ལོང་བ་ཡིན། ད་ཉི་མ་ཤར་རྒྱུ་ཆེན་མོ་མ་རེད་ཟེར་ནས་ནུབ་པ་སྔ་མོ་མ་རེད་ཟེར། ད་ཉི་མ་ཆེན་པོ་ཤར་རྒྱུ་མེད་ལས་དེ་འདྲ་ཁ་ས་ལོང་བ་རེད། ས་ལྐུགས་པ་ག་རེ་རེད་ཟེར་ན། ཡར་ལ་བཙན་འཛིན་མེད་པ་མར་ལ་བརྟན་པ་མེད་པ་ས་ལྐུགས་པ་ཡིན་ཟེར་ཡོད་རེད། བཙན་འཛིན་ཟེར་ན་རྒྱབ་རི་བཟོ་ཅིག་རེད། བརྟན་འཕར་ཟེར་ལས་ན་ས་མིག་གི་འོག་ལ་གདན་གྱི་རིམ་པ་མང་པོ་ཡོད་རེད། ད་དེ་ཚོ་ནི་ག་ལེ་ཤེས་ཆོག་རེད། ད་དེ་ཚོ་མེད་ལས་ན་ས་ལྐུགས་པ་ཡིན། ད་དེ་ཚོ་ནི་ས་མཐིང་པོ་རེད་ཤེས་ཡོད་རེད། ད་མཐིང་འདུག་རྒྱུ་རེད། ས་ལ་མཐོ་བ་མེད་ན་མཐིང་པོ་ཡིན་ཟེར། ད་མཐོ་བ་ཟེར་ན་རྒྱབ་རི་དེ་ལ་མདུན་མཐོང་ཅུང་ཙམ་རེ་འོ་དགོས། ད་མདུན་མཐོང་མེད་ན་མཐོ་བ་མེད་ཟེར། དཔེར་བཞག་ལས་ན་གོས་ལྟ་བུར་དཔེ་བཞག་ལས་ན་མཐོ་བ་འོ་དགོས་ཟེར་གྱི་དེ་རེད། ས་སྒུར་བོ་རེད། ད་མདུན་རི་མེད་ན་ས་སྒུར་བོ་ཡིན་ཟེར། རྒྱབ་རི་རེ་གཅིག་པ་མ་གཏོགས་མདུན་རི་ལ་ཆེ་མེད་ཟེར་ནས་ན་ད་ས་སྒུར་བོ་ཡིན་ཟེར། ད་དེ་ཚོ་འདྲེན་ཁ་བ་ན་ས་གི་ཞྭ་ལོང་ལྐུགས་སོང་བཟོ་རྒྱུ་ད་དེ་རེད། སྤྱིར་བཏང་འདྲེན་ཁ་བ་ན་འཇིག་རྟེན་གྱི་མི་ལ་དཔེ་བཞག་ནས་བྲིས་བཞག་པ་རེད། ཤེས་བཞག་པ་རེད་བཟོ་གི་རེད། དེ་རེད། སྤྱིར་བཏང་ས་བཅད་ཡོངས་རྫོགས་དེ་དཔེ་རྐྱང་རྐྱང་གི་སྒོ་ནས་ད་ངེས་དགོས་པ་ད་དེ་འདྲ་རེད། དེ་ནས་སྤྱིར་བཏང་འདྲེན་ཁ་བ་ན་ས་ལ་ཞྭ་ལོང་ལྐུགས་སོང་འདྲ་བོ་སོང་ནས་ན་གནོད་པ་ཆེ་བ་ལ་ཟེར་ན་ད་ཕ་རྗེས་བོད་ཁམས་མི་ཟིག་ཡུལ་མི་ཐམས་ཅད་བརླག་ཟེར་ནས་རུ། ད་དེ་ཚོའི་སྐྱོན་ཆ་རུ་དེ་དེ་རེད། དེ་ས་ཞྭ་ལོང་ལྐུགས་སོང་སྐོར། ས་བཅད་ཀྱི་ཐོག་མ་གནམ་དཔྱད་རེད། ད་གནམ་དཔྱད། གནམ་དཔྱད་དེ་ལ་ཡང་ཁ་དོག་དང་དབྱིབས་གཉིས་ཀྱི་སྒོ་ནས་དཔྱད་ན། ད་གཙོ་བོ་གནམ་དེ་དབྱིབས་རྐྱང་རྐྱང་གི་སྒོ་ནས་དཔྱད་རྒྱུ་མ་གཏོགས་གནམ་དེ་ལ་ཁ་དོག་གི་སྒོ་ནས་དཔྱད་རྒྱུ་ཡོད་མ་རེད། ད་ས་བཅད་མང་ཆེ་ཤོས་ནང་ནས་གནམ་གྱི་ཁ་དོག་དཔྱད་པ་རུ་ཡོད་མ་རེད། ད་དེ་རེད། དེའི་ནང་ནས་དབྱིབས་རྐྱང་རྐྱང་གི་སྒོ་ནས་དཔྱད་སོང་ནས་ན་གནམ་གྲུ་བཞི་ཡིན་ན་དགེ་མཚན་ག་རེ་ཡོད་རེད་ཟེར་ན། དར་ཞིང་རྒྱས་མི་སྲུང་འཕེལ་ཟེར་ཡོད་རེད། ད་དུས་རེད། གནམ་ཟླ་གམ་ཡིན་ན་དགེ་མཚན་ག་རེ་ཡོད་རེད་ཟེར་ན། གནམ་ཟླ་གམ་ཡིན་ན་བུད་མེད་ལ་བཟང་ཟེར། གཙོ་བོ་བུད་མེད་མཛངས་མ་གི་གནམ་ཡིན་ཟེར། གནམ་ནོར་བུ་ལྟ་བུ་ཡིན་ན་མི་ནོར་གཉིས་ཀྱི་ནང་ནས་གཙོ་བོ་ནོར་མང་པོ་འཕེལ་སའི་གནམ་ཡིན་ཟེར། གནམ་གོར་གོར་ཟླུམ་པོ་གི་གནམ་ཡིན་ན་གཙོ་བོ་མི་གྲངས་འཕེལ་བའི་གནམ་ཡིན་ཟེར། གནམ་རུས་སྦལ་ལྟ་བུ་ཡིན་ན་ཚེ་རིང་བའི་གནམ་ཡིན་ཟེར། ད་རུས་སྦལ་དེ་ཚེ་ཧ་ཅང་རིང་འདུག་པའི་རྒྱུ་མཚན་ཅན་གྱི་རེད། གནམ་དཀྱིལ་འཁོར་ལྟ་བུ་ཅིག་ཡིན་ན་བན་དེ་དང་བོན་པོ་གཉིས་ཀ་ལ་བཟང་བའི་གནམ་ཡིན་ཟེར་ཡོད། ད་དུས་རེད། གནམ་ནར་མོ་ཡིན་ན་ཚེ་རིང་བའི་གནམ་ཡིན་ཟེར། སྤྱིར་བཏང་འདྲ་སྐབས་ན་ཤར་ལ་གནམ་རིང་པོ་ཕར་རེད་སོང་སྐབས་ན། དེ་གནམ་གྱི་མི་ཐག་ཚེ་ཡི་མི་ཐག་ཚེ་རིང་པོ་མི་ཐག་ལ་སྐྱེས་པ་ད་དེ་འདྲ་ཡོད། ད་དེ་འདྲ་ན་གནམ་གྱི་བཟང་སྤྱོད་རྐྱང་རྐྱང་རེད། ད་གནམ་ལ་ཡང་དེ་ནང་བཞིན་གྱི་ངན་སྤྱོད་ཡང་མང་པོ། ཨོ་ཡ། ད་སྤྱིར་བཏང་ས་སྦྱོང་སྟངས་འདྲ་ཟེར་ལས་ན་ད། གཏིང་ཟབ་པོ་འདྲ་རྒྱ་ཆེན་པོ་འདྲ་ད་དེ་རུ་རེད། སྤྱིར་བཏང་དགེ་རྒན་ལ་བསྟེན། ས་ཡིག་ལ་ལྟ། སྲན་མ་ཟླ་སྤུངས་ཟེར། ད་དེ་ཚོ་སྦྱོང་སྟངས་མང་པོ་ཡོད་རྒྱུ་རེད། ད་དེ་ཚོ་འདྲ་སྐབས་ན་ཤེས་མ་དགོས་པ་ཟེར་སོང་ནས་ད་དེ་རུ་རེད། དེ་ནས་དེ་མ་ཡིན་ལས་ཅན་གྱི་ད་རུང་ང་སྦྱོང་སྟངས་རེ་འོ་ལེ་རེད་ཟེར་ན་དེ་ཡོད་རྒྱུ་རེད། བརྒྱ་ཆ་100་རེད། དཔེར་བཞག་ལས་ན་ད་ང་རྒྱུ་མང་པོ་རྒྱུ་འཕྲོ་ལ་ང་ཚོའི་ས་བཅད་མང་པོ་ཅིག་ཡོད་རེད། ད་ང་རྒྱུ་མང་པོ་རྒྱུ་འཕྲོ་ལ་ས་བཅད་མང་པོ་ཡོད་རྒྱུ་དེ་ཚོ་འདྲ་སྐབས་ན་ང་ཚོའི་ས་བཅད་ཀྱི་རིག་གཞུང་ནང་ན་མེད་ལི་ཟེར་སོང་ནས་རེད། ད་དེ་འདྲ་ང་རྒྱུ་མང་པོ་ནང་ན་འུ་དེ་ལི་ཟེར་རེད། ད་དེ་མཐོང་ཆོས་མངོན་གྱུར་ཟེར་སོང་ནས་འདྲ་རེད། ད་དཔེར་བཞག་ལས་ན་ནང་ཆེན་ནས་ཕར་འགྲོ་ས་དེ་ན་ད་གཡག་ཆེན་མ་བཟོད་འགྲོ་ཐེག་ཟེར་རྒྱུ། ན་མང་པོ་ཅིག་ལྕེ་ལ་སྤང་ཁོ་སྒོར་ད་དེ་འདྲ་ཅིག་ཡོད་རེད། ད་དེ་འདྲ་སྐབས་ན། ཁོང་ཚོ་བཤད་ན་རྨ་བཟའ་གི་འགྲོ་ཐེག་རེད་ཟེར་གི་འདུག་ད་སྤྱིར་བཏང་ས་གཞུང་མང་ཆེ་ཤོས་ནང་དུ་ཚུད་ནས་འདྲ་སྐབས་ན་ད་ནང་ཆེན་གྱི་ལྕེ་ལ་སྤང་ཁོ་སྒོར་ཡོད་པ་མང་ཆེ་ཤོས་དེ་འདྲ་སྐབས་ན་རེད། ད་ནག་གི་ཐུག་ཀ་ཡིན་ཟེར་རྒྱུ་རེད་མ་གཏོགས་ད་ཕ་ཁྱི་རྨ་བཟའ་འགྲོ་ཐེག་ཡིན་ཟེར་ནས་སྐྱེས་པ་མེད་ལེ་འདྲ་ད་དེ་རུ་ཟེར་འདྲ་རེད་འདུག་དུས། ད་དེ་འདྲ་སྐབས་ན་རྒྱུ་མཚན་ཟེར་དགོས་ཤོག་ན་འདྲ་དཔེ་མཚོན་ཟེར་དགོས་ཤོག་ན་ད་དེ་འདྲ་མ་གཅིག་རེད། དེ་མཚམས་ནས་འདྲ་སྐབས་ན་ད་ནང་ཆེན་ནས་ཡར་འགྲོ་ས་ཀྱི་ད། འོད་གསལ་ཆོས་གླིང་དགོན་པ་འོ་འདུག་ས་ད་དེ་ནས་འདྲ་སྐབས་ན་ས་མིག་བཙལ་འདྲ་སྐབས་ན་དཔེར་བཞག་ནས་ཀློང་ཆེན་གྱི་མིག་ནང་ལ་ཡོད་ཟེར་ནས་ཤེས་ཡོད་རེད། ང་རྒྱུའི་འཕྲོ་ལ་ད་དེ་རེད། སྤྱིར་བཏང་འདྲ་སྐབས་ན་ས་བཅད་ཡོངས་རྫོགས་ཀྱི་ནང་དུ་ཚུད་འདྲ་སྐབས་ན་ཀློང་ཆེན་རིགས་ཀྱི་སྟེང་ནས་བཤད་ན། ཕལ་ཆེར་ཀློང་ཆེན་རིགས་ཀྱི་སྟེང་ན་ས་མིག་ཙམ་མ་གཏོགས་ཡོད་མ་རེད། རྒྱུ་མཚན་ཅི་རེད་ཟེར་ན་ཀློང་ཆེན་རིགས་ཀྱི་སྣ་རྒྱུག་སྟེང་ན། ཀློང་ཆེན་གྱི་སྤྱི་གཙུག་མགོ་ཀློང་ཆེན་གྱི་མཁལ་རོང་ཁོག་ད་དེ་མཁལ་མ་ཡོང་འདུག་ས་ད་དེ་ན། དེ་སོང་ན་མ་གཏོགས་ཕལ་ཆེར་ས་གཞུང་ཡོངས་རྫོགས་ཀྱི་ནང་ཀློང་ཆེན་གྱི་མིག་ནང་ལ་ས་མིག་རིགས་མེད་པ་འདྲ་བོ་ད་དེ་འདྲ་ཅིག་རེད། ཡིན་ན་ཡང་ང་རྒྱུའི་ཁྲོད་ལ་ཀློང་ཆེན་མིག་ནང་ས་མིག་ཡོད་ཟེར་རྒྱུ་དེ། ཧ་ཅང་རིན་ཐང་ཆེན་པོ་ཡིན་རྒྱུ་རེད་དྲན་གྱི་འདུག་དེ་མ་ཡིན་པའི་དགེ་རྒན་གཞན་པ་མང་པོ་དྲིས་ནས་ད་ཀློང་ཆེན་མིག་ནང་ལ་ས་མིག་ཡོད་ཟེར་རྒྱུ་དེ། སུ་གཅིག་ཧ་གོ་གི་མི་འདུག་ད་དེ་རིང་རེད་སོང་དུས་འདི་ཚོ་ངག་རྒྱུན་གྱི་སྐད་ཆ་རེད། ད་ངག་རྒྱུན་གྱི་ཆེད་ཚོགས་ཟླ་བ་ཁོ་ཚོ་གི་ས་བཅད་དེ་དུས་རེད། དེ་རེད། ད་ཀློང་ཆེན་གྱི་སྟེང་ནས་འདྲི་སྐབས་ན་ས་གཞུང་ཡོངས་རྫོགས་ནང་ནས་ཀློང་ཆེན་གྱི་སྟེང་ནས་ས་མིག་ཙམ་མ་གཏོགས་མིག་ནང་ལ་ འོ་སྦྱོར་ཤེས་ཡོད་མ་རེད། ད་དེ་རེད། གནས་སྟངས་གཅིག་གནས་སྟངས་གཉིས་ནས་སྐབས་ནི་འདི་འབྲས་སྤུངས་དགོན་པ་ནང་དེ་ནས་སྐབས་ནི་ཁང་པ་3000་ཀ་ཅིག་ཡོད་རེད། འབྲས་སྤུངས་དགོན་པ་ནང་གི་ཁང་པ་3000་ཀ་དེ་ལ་ད་སྤྱིར་བཏང་འདི་ནོར་བུ་དགའ་འཁྱིལ་ནོར་བུ་མེ་འབར་ད་དེ་ཚོ་བྲི་དགོས་ཟེར་ནས་ས་བཅད་མང་པོ་ནང་ན་ཡོད་རེད། ཡིན་ན་ཡང་འབྲས་སྤུངས་དགོན་པ་ནང་ན་བྲིས་ཡག་ནང་ནས་ཆེད་དུ་དུང་དང་གསེར་ཉ་གཉིས་བྲིས་ཡོད་རེད། ད་ཡང་ཁང་པ་3000་ཟིག་ལ་དུང་དང་གསེར་ཉ་ཡོད་ཟེར་རྒྱུ་ཅིག་ད་དེ་སྔ་ས་གཞུང་ནང་ན་ཆེན་པོ་མི་འདུག་སྤྱིར་བཏང་ས་གཞུང་མང་པོ་ཅིག་ད་ནུབ་ནུབ་ཚར་གི་རེད། དེ་ནས་ཡིན་ན་ཡང་ད་ང་རང་གི་མཐོང་བའི་ས་གཞུང་མང་པོ་ཅིག་ཡོད་རེད། ད་དེའི་ནང་ན་ནི་དེ་ཚོ་འདྲ་ཡང་རིག་མ་སོང་། ཡང་དེ་ཚོ་འདྲ་སྐབས་ནི་ངག་རྒྱུན་གྱི་ད་ས་བཅད་ཡིག་ཐོག་ལ་མེད་ལི་ད་ཡིག་ཐོག་ལ་སྒར་སོང་བ་ད་དེ་ཚོའི་རིགས་དྲན་འདུག་ད་རུང་དེ་མ་ཡིན་རྐྱེན་གྱིས་རི་ལྷ་ས་གི་ལྷོ་སུ་དྲིལ་བུ་ཟེར་ས་ད་ལྟ་ན། ད་རྫ་སྡོང་གཅིག་མ་ར་ས་ཐོག་ནས་གྲ་མ་རེག་ན་མ་རེག་ན་ད་དེ་འདྲ་གི་རྫ་སྡོང་གཅིག་ཡོད་རེད། ད་དེ་དུག་སྦྲུལ་ནག་པོ་ཡིན། དེ་གི་གཅོད་ཀ་ལ་སྤྱན་རས་གཟིགས་ས་སྟོང་སྤྱན་སྟོང་ཅན་བཞེངས་ཡོད་ཟེར་ན་ར་ད་ལྷ་སའི་སྤོ་ལགས་དང་རྨོ་ལགས་ཡོངས་རྫོགས་ཀྱི་ངག་ནས་དེ་བཤད་གི་འདུག་ཡིན་ན་ཡང་ས་བཅད་ཀྱི་ནང་ནས་ད་དེ་འདྲ་རྫ་ཤར་ཆུང་མོ་ངོ་དེ་ཚོ་འདྲ་གང་དུག་སྦྲུལ་སྐྱེས་པ་ཅིག་དེ་སྔ་ཡོད་མ་རེད། ད་སྤྱིར་བཏང་རི་སྡོང་ནག་པོ། རྫ་སྡོང་ཆེན་པོ་ཟེར་སོང་ནས་དེ་ཚོ་དུག་སྦྲུལ་སྐྱེས་པ་ཅིག་ཡོད་རེད་མ་གཏོགས་ནི། ཧ་ཅང་རྫ་ཤར་ད་དེ་འདྲ་མ་ས་ཐོག་ནས་ཡར་གྲ་མ་རེག་མ་རེག་དེ་འདྲ་རྫ་ཤར་ཅིག་ཡང་དུག་སྦྲུལ་སྐྱེས་པ་ཅིག་མི་འདུག་ད་དེ་ཚོ་འདྲ་གང་ན། ཧ་ཅང་ཡིག་ཐོག་ལ་དགའ་བའི་ངག་ཐོག་གི་ས་བཅད་རེད་དྲན་འདུག་ད། ས་བཅད་རིགས་སྦྱོང་སྟངས་མང་པོ་ཡོད་རྒྱུ་རེད་དེ། ལྷག་པར་ཅན་དུ་ངག་རྒྱུན་མང་པོའི་ཁྲོད་ནས་ས་བཅད་མང་པོར་བཙལ། ལྷག་པར་ཅན་དུ་ཡུལ་ལུང་མང་པོ་ལ་འཁྱམ་སྐྱོད་ཟེར་ནི་རེད། ད་ས་བཅད་སྦྱོང་སྟངས་དེ། ད་ཆེས་མཆོག་ཏུ་གྱུར་པ་རེད་ཡིན་ནའང་འདྲ་ད་དེ་རུ་དྲན་འདུག་ས་ཡི་དམུ་རྒོད་13་ད་རྫོགས་རྒྱུ་དེ་ངོ་སྤྲོད་མདོར་བསྡུས་རེ་བས་ལས་ན། སྤྱིར་བཏང་ས་ཡི་དམུ་རྒོད་13་རྫོགས་འདུག་རྒྱུ་དེ་ད་ས་མཁན་རེ་ག་ཡི་ཤེས་དགོས་ལེ་རེད་དེ་ནི། ས་མཁན་མ་ཡིན་ན་ད་དེ་ཤེས་དགོས་རྒྱུ་རེད་ཟེར་འདྲ་ད་དུས་རེད་དོ་ལ། ད་སྤྱིར་བཏང་རེ་སྐབས་ནི་ས་ཡི་དམུ་རྒོད་13་ད་ག་རེ་ཡིན་ན་ཟེར་ན། དབྱར་གྱི་ཤིང་ལོ་རྒྱ་ཆེ་བ་ས་ཡི་དམུ་རྒོད་ཡིན་ཟེར། ད་ཤིང་ལོ་ཧ་ཅང་རྒྱ་ཆེན་པོ། དབྱར་ཁ་ངོ་དེ་རུ་རེད་སོང་ན་ད་ཤིང་ལོ་རྒྱ་ཆེ་སོང་ན་ཡང་དེ་རུ་ས་གི་བཟང་ངན་གང་ཡང་མི་རིག་ལེ་རེད་དེ་ནི། ད་དེ་ས་ཡི་དམུ་རྒོད་རེད། རི་མགོ་སྨུག་པས་གཡོགས་པ་ས་ཡི་དམུ་རྒོད་ཟེར་ཡོད། ད་རི་མགོ་སྨུག་པས་གཡོགས་སོང་སྐབས་ན་འོང་ས་གི་བཟང་ངན་ཟེར་འདྲ་རུ་དེ་ནས་རི་གནམ་ས་མཚམས་ཀྱི་སྦྲང་། ད་དེ་ཚོ་མི་རིག་རེད་འདུག་ལ་དུ་ཡོད་ས་ཡི་དམུ་རྒོད་ཟེར། ལུང་པ་ཐེ་ཚོམ་གྱིས་བསྐོར་བ་ས་ཡི་དམུ་རྒོད་ཟེར། ད་ཐེ་ཚོམ་གི་ལུང་པ་དེ་བསྐོར་འདུག་ན་ད་དེ་ཉིན་མོ་འོང་ས་གྲ་མ་ལྟ་ལོ་ལེ་མ་ཟ་ས་བཟང་ངན་ཐམས་ཅད་གྲ་མ་རིག་ལེ་མ་དུས་རེད། ཆར་ཆེན་དྲག་ཏུ་འབབ་པ་ས་ཡི་དམུ་རྒོད་ཟེར། ད་ཆར་པ་དྲག་པོ་བབས་ཤོར་ན་ཡང་དེ་གཅིག་རེད། རླུང་ཆེན་ལྡང་བ་ས་ཡི་དམུ་རྒོད་ཟེར། ད་དེ་ཧ་གོ་ཤེས་དེ་རླུང་ཆེན་པོ་ལྡང་རྒྱུ། བསིལ་དྲོད་གྲིབ་སོ་གོག་པ་ས་ཡི་དམུ་རྒོད་ཟེར། ད་གྲིབ་མ་ཆེན་པོ་སེ་གོག་ཚར་དུས་ཡང་ས་ཡི་བཟང་ངན་དེ་ཚོ་མི་ཤེས་ལེ་རེད་འགྲོ། ད་དེ་ས་ཡི་དམུ་རྒོད་རེད། དགུན་གྱི་ཁ་བ་ཆེན་པོས་གཡོགས་པ་ས་ཡི་དམུ་རྒོད་ཟེར། ད་དགུན་ཁ་རི་ལུང་ཡོངས་རྫོགས་ཁ་བས་གཡོགས་འགྲོ་རེད། ད་དེ་ཡང་ས་བཟང་ངན་གང་ཡང་རིག་ལེ་མ་རེད་དེ་རེད། སྟོན་གྱི་ཤིང་ལོ་དམར་སེར་གྱིས་ད་རི་ལུང་ཡོངས་རྫོགས་གཡོགས་པ་དེ་ས་ཡི་དམུ་རྒོད་ཟེར། ད་ཤིང་ལོ་དམར་སེར་གྱིས་རི་ལུང་གཡོགས་སོང་ན་ཡང་ས་བཟང་ངན་དེ་ཚོ་གང་ཡང་རིག་ལེ་མ་ད་དེ་ཡོད་རེད། ས་མཁན་ཆུང་ཟེར་ས་ཡི་དམུ་རྒོད་ཟེར། ད་ས་མཁན་ཆུང་གི་ཟེར་འདུག་ན་ཡ་ས་ཡི་དམུ་རྒོད་ཡིན་རྒྱུ་རེད། ད་དེ་བཏང་རྒྱུ་མ་རེད་དེ་ཡོད་རེད། ས་མཁན་རང་རྟ་ཞོན་པ་ས་ཡི་དམུ་རྒོད་ཟེར། ད་ས་མཁན་ཁོ་རང་གི་རྟ་ཞོན་འདུག་ན་ས་ཡི་དམུ་རྒོད་ཡིན་ཟེར། ད་གནའ་སྔ་མོ་འདྲ་སྐབས་ན་རྟ་རེད། ད་དེང་སང་འཕྲུལ་རྟ་རླངས་འཁོར་འགྱུར་རེད་དེ་རེད། ས་མཁན་ཁོ་རང་གི་རང་རྟ་ཞོན་འདུག་ན་དེ་ཁོ་རང་གི་རྟ་ལ་ཁོ་རང་གི་འཛེམ་ནས་ད་དེང་སང་འདྲ་སྐབས་ན་རླངས་འཁོར་འཕྲུལ་རྟ་གི་སྣམ་ལ་འཛེམ་འདུག་ན་ར་ཡང་ས་རྟ་ཡི་གྲ་མ་འགྲོ་རུ་བས་ལ་མ་ད་དེ་ས་ཡི་དམུ་རྒོད་རེད། སེང་ཞྭ་ཆེན་པོ་གྱོན་པ་ས་ཡི་དམུ་རྒོད། ད་སེང་ཞྭ་ཞྭ་མགོ་མཐའ་བདེ་བདེ་ཅིག་ཆེན་པོ་གང་འདུག་ན་ས་ཡི་དམུ་རྒོད་རེད། ད་དེ་ཡིན་པའི་རྒྱུ་མཚན་ཆི་རེད་ཟེར་ན་ད་ས་སྐྱེ་དགོས་ན་ཨང་དང་པོ་གནམ་དེ་སྐྱེ་དགོས་ལ། ད་གནམ་སྐྱེ་དགོས་ན་སེང་ཞྭ་ཆེན་པོ་གང་བལྟས་དེ་ན་ད་གནམ་སྐྱེ་རྒྱུ་མི་འདུག་ལ་དེ་ཡུལ་དམུ་རྒོད་རེད། ཡོན་བདག་གི་ས་མཁན་ལ་བཀུར་སྟི་མེད་པ་ས་ཡི་དམུ་རྒོད་ཟེར། ད་དེ་འདྲ་སྐབས་ན་ས་ཡི་དམུ་རྒོད་13། ད་དེའི་ནང་ན་ཞིག་ཡོད་ལ། ད་དེ་འདྲ་སྐབས་ན་ཡོན་བདག་ན་ད་དེ་ཤེས་དགོས་ལ། དེ་མ་ཡིན་ལ་ཅན་གི་ས་མཁན་ཡིན་ན་ད་དེ་ཤེས་དགོས་ལ། ད་སྤྱིར་བཏང་གི་མི་རིགས་ན་ད་དེ་ཤེས་དགོས་ལ་ཡིན་ཟེར་འདྲ། ས་ཡི་དམུ་རྒོད་13། ད་དེ་རེད་དེ་རེད་འདུག་ས་ལྟ་མི་ཉན་ལེ་ཟེར་འདྲ། དེ་རེད་རེད། དེ་ནི་སྤྱིར་བཏང་གི་དམུ་རྒོད་13་མ་ཚད་ལས་མ་ད་རུང་ང་དེ་མ་ཡིན་པའི་རྟེན་འབྲེལ་གྱི་ལྟ་ལུགས་མང་པོ་གདའ་སྟེ། ད་དེ་ཚོ་ག་ལེ་ག་ལེ་བཤད་བཤད་པས། ཧོ་ཡ། ད་རེས་བོད་ས་མཚན་ཉིད་བརྒྱད་ལྡན་ནང་གི་ལྷ་བཞི། ཡང་ན་སྲུང་བཞི་བཟོ་དགོས་ཤོག་ན་ད་དེ་བཤད་ལེ་ན། ད་སྤྱིར་བཏང་ལྷ་བཞི་སྲུང་བཞི་བཟོ་འདུག་གི་དེ་ཚོ་འདྲ་ན་དོན་དག་གཅིག་པ་གཅིག་རྐྱང་རེད། ལྷ་སའི་ས་བཅད་ཀོང་ཇོ་གི་ས་བཅད་རིན་ཆེན་སྤུངས་པ་ད་དེ་ཚོའི་ནང་ནས་ལྷ་བཞི་མཛད་བཞག་སྟེ། གཞན་པའི་ས་བཅད་ཐམས་ཅད་ནང་ནས་སྲུང་བཞི་མཛད་བཞག་སྟེ། ལྷ་བཞི་སྲུང་བཞི་གཉིས་ཕལ་ཆེར་དོན་གཅིག་མིང་གི་རྣམ་གྲངས་ཟེར་འདྲ་ད་དེ་རུ་རེད། དེ་འདྲ་ན། ཤར་སྟག་སྐྱ་བོ། ལྷོ་གཡུ་འབྲུག་སྔོན་མོ། ནུབ་ས་དམར་པོ། བྱང་རུས་སྦལ་རྒྱལ་པོ་བཟོ་འདུག་གི་ད་རྒྱུན་ལྡན་ས་བཅད་ནང་ནས་ཕལ་ཆེར། ཐ་སྙད་མང་པོ་འོང་འདུག་རྒྱུ། ད་དེ་བཞི་དེ་ལ་ལྷ་བཞི་རྫོགས་དགོས་ཤོག་ན་འདྲ། སྲུང་བཞི་རྫོགས་དགོས་ཤོག་ན་ད་དེ་རེད། དེ་ནས་སྤྱི་དོན་འདྲ་ཁ་བ་ན་ཤ་ལ་རྟ་སྐྱ་བོ་འོང་ན་ད་ཕན་ཐོགས་ཆེ་བ་ལས་ཟེར་རེད། ད་ཁོ་ལ་བཟང་གི་ཆེ་བ་ལས་ཟེར་རེད། ད་དུ་རུ་རེད་དོ་རྒྱུ་རེད། སྤྱི་དོན་ཤར་རྒྱ་སྟག་སྐྱ་བོ་དང་ཀ་བ་ན་ཤར་རྒྱ་སྟག་ས་ཁ་དར་བས་སོང་ཟེར་ནི་རུ་ས་བཅད་ཐམས་ཅད་ནང་དུས་མཛད་ཡོད་ལ། ད་ས་ལྷ་སུ་ལྷ་མཛད་སོང་ནི་རུ་ཡག་པོ་དར་ཟེར་ཁོ་རྗེ་དགེ་མཚན་ཟེར་ན་དུས་རེད་ད། ལྷོ་གཡུ་འབྲུག་མཚན་སྙན་རྒྱས་པས་སོང་ཟེར། ད་ལྷོ་སུ་ད་ན་ལྷོ་གཡུ་འབྲུག་རོ་ཀ་བས་ན་མཚན་སྙན་གྲགས་དེ་ཚོ་ཡག་པོ་རྒྱས་རེད་ཟེར། ནུབ་རྨ་བྱ་མཛེས་གཡང་འཁོར་བས་སོང་ཟེར། ད་ནུབ་སུ་ད་ན་རྨ་བྱ་རོ་ཀ་བས་ན་མཛེས་སྡུག་ལྡན་པའི་གཡང་འཁོར་རྒྱུ་ཟེར། ད་གཙོ་བོ་སོ་ཟུག་དང་མཛེས་སྡུག་འཁོར་རྒྱུ་ཟེར། ཟོང་རུས་སྦལ་ཕུགས་སུ་བརྟན་པས་སོང་ཟེར། ད་ཟོང་སོ་སོ་རུས་སྦལ་རོ་ཀ་བས་ན་ཧ་ཅང་བརྟན་ཆ་ཆེ་ལེ་ཟེར། ད་ཕུགས་སུ་བརྟན་ཐུབ་ལེ་ཟེར། ད་དེ་ཚོ་ཁོ་ཚོང་འོ་ཅུང་གི་ཡོན་ཏན་མཛད་སོང་ནི་རེད། ད་དུས་རེད། དེ་ནི་དེ་མ་ཡིན་ལས་ཅན་གྱི་ད་རུང་ས་བཅད་གཞན་པ་དེ་ཚོའི་ནང་དུ་ནི་ཡོན་ཏན་གཞན་པ་ཞིག་བཞག་སྟེ། ད་ཡོན་ཏན་གཞན་པ་དེ་ཚོ་འདི་ག་བ་ན། ཤར་རྒྱ་སྟག་ལམ་གྱི་ལྷ་རེད་ཟེར། ད་ལམ་འགྲོ་ཡག་པོ་རྒྱུག་ལེ་ཟེར་རེད། དེ་མཚུངས་ནི་གོང་ལྟར་གྱི་སོ་དོ་དང་ལྷོ་གཡུ་འབྲུག་ཆུ་ཡི་ལྷ་རེད་ཟེར། ད་ནོར་གཡང་ཡག་པོ་འགུག་ཐུབ་ལེ་བཟོ་ཅི་རེད། ནུབ་ས་དམར་པོ་གངས་ཀྱི་ལྷ་རེད་ཟེར། ད་དེ་ཚོ་འདྲ་ཁམས་དབུ་འཕང་མཐོ་ལེ་བཟོ་ཅི་རེད། ཟོང་རུས་སྦལ་རྒྱལ་པོ་ས་ཡི་ལྷ་རེད་ཟེར། ད་ཧ་ཅང་བརྟན་ཆ་ཆེ་བཟོ་ཅི་རེད། ས་ཡི་ལྷ་ཡིན་ན་སྐྱོན་ཆ་མེད་ན་ད་དེ་ལ་གང་འདོད་སོ་སོ་བརྟན་ཆ་ཆེ་ཟེར། དེ་ནས་ད་དུང་ཡང་གཞན་པ་གྱི་ཁོ་ཚོ་བཅོས་ཀ་ལ་འགྲོ་ཆོག་རེད། ཁོང་ཚོ་སྲུང་བཞི་མཛད་ཀྱི་སྲུང་བཞི་བཟོ་རེད། གཞན་པའང་སྲུང་ཐུབ་ལེ་ཀྱི་སྲུང་བཞི་མཛད་ཀྱི་རེད། ད་དུ་ཡོད་ན་ཁ་བ་ན་ཁོང་ཚོ་དཔེར་ན་ས་བཅུད་ལ་འགྲོ་ཆོག་ལེ། ས་བཅུད་ཆེར་ཟེར་ན་ཤར་ཤིང་ཁང་དེ་ཧ་ཅང་དར་ཆེ་ན་ཡང་དེ་ཡང་ས་དགྲ་ཟེར་རེད། ཤར་ཤིང་ཁང་དེ་ཧ་ཅང་དར་ཆེ་ན་དེ་ཡི་བཅོས་ཀ་ལ་ཤིང་དགྲ་ལྕགས་ཡིན་པའི་རྒྱུ་མཚན་གྱིས་ཤར་གྱི་སྟག་སྐྱ་བོ་དེ་འོ་དེ་ན་འགྲོ་ཆོག་ལེ་ཟེར། དེ་མཚུངས་ནི་ལྷོ་མེ་ཁང་དེ་ཧ་ཅང་དར་ཆེ་ན་མེ་དགྲ་དེ་ཆུ་ཡིན་པའི་རྒྱུ་མཚན་གྱིས་ལྷོ་གཡུ་འབྲུག་སྔོན་མོ་དེ་དེའི་ཁ་ནང་རེད་ཟེར། ནུབ་སུ་ལྕགས་ཁང་ཡིན་པའི་རྒྱུ་མཚན་གྱིས་ལྕགས་ཁང་དེ་ཧ་ཅང་དར་ཆེ་ན་སྐྱོན་ཆ་ཡོད་པའི་རྒྱུ་མཚན་གྱིས་དེ་ཡི་ཁ་ནང་ལ་ལྕགས་དགྲ་མེ་ནུབ་ཀྱི་ས་དམར་པོ་དེ་རེད། ཟོང་ཆུ་ཁང་དེ་ཧ་ཅང་དར་ཆེ་ནས་ན། ད་ཆུ་དགྲ་དེ་ས་ཡིན་པའི་རྒྱུ་མཚན་གྱིས་དེ་ཡི་ཁ་ནང་ལ་ཟོང་རུས་སྦལ་རྒྱལ་པོ་བཞག་བཞག་པ་རེད། འོ་ད་དེ་འདྲ་ཁ་བ་ན་སྲུང་བཞི་མཛད་ན་ལྷ་བཞི་མཛད་ན་ད་དེ་ཚོ་གི་དགེ་སྐྱོན། དགེ་མཚན། བཅོས་ཀ་འོ་ད་དེ་ཚོ་རེད། དེ་ནས་སྤྱི་བཏང་འདྲ་ཁ་བ་ན་རྒྱལ་ས་ལྷ་ས་ལྟ་བུ་འདྲ་མཚོན་ནས་ན། ཕལ་ཆེར་ཕོ་བྲང་མང་ཆེ་ཤོས་སྒང་རྙིང་མང་ཆེ་ཤོས་དེ་ཚོ་འདྲ་ཁ་བ་ན་སྲུང་བཞི་ལྷ་བཞི་དེ་ཆེད་དུ་རྡོ་ལ་བརྐོས་དེ་ནི་རུ་ད་ཡག་ནི་རུ་སོ་བཞི་ལ་མ་བཞག་སར་ཕལ་ཆེར་མེད་ལེ་འདྲ་དེ་རུ་རེད། ད་ནི་སྤྱི་བཏང་འདྲ་ཁ་ན་ཁང་པའི་ནང་དུ་ན་ལྷ་བཞི་སྲུང་བཞི་འུ་ཆོ་ལ་ཆེ་རེད་ཟེར་ནས་ན། ཁང་པའི་སྒོ་ཤར་དུ་བལྟས་ན་ཤར་སྟག་སྐྱ་བོ། ཆུ་ཟོ་ཐམས་ཅད་ལྷོ་རུ་བཞག་ན་ལྷོ་གཡུ་འབྲུག་སྔོན་མོ། ཐག་པ་ནུབ་ལ་བཅད་ན་ནུབ་ཀྱི་ས་དམར་པོ། ཆེ། ཟོང་སོ་སོ་བརྒྱབ་ན་ཟོང་གི་རུས་སྦལ་རྒྱལ་པོ་ཟེར་ནས་ད་དུས་ཟེར་ནས་དེ་ནང་གི་སྲུང་བཞི་ཟེར་ནས་དུས་བརྒྱབ་ཡོད། ད་སྲུང་བཞི་དེ་ཧ་ཅང་གལ་ཆེ་བའི་རྒྱུ་མཚན་གྱིས་ད་གནའ་གྲོང་ལྷ་ས་འོ་ས་ལ་བལྟས་བཞག་ལེ་ན་ཕལ་ཆེར་སྲུང་བཞི་མེད་ས་རེད་ཀྱི། གནའ་གྲོང་རིགས་གནའ་སྔ་མོ་གྱི་མཁར་ཁོ་ཕོ་བྲང་རིགས་མེད་ལེ་ལེ་འདྲ་ད་དུས་རེད་དོ་ལེ། ད་དེའི་སྲུང་བཞི་གི་སྐོར་དེ་རེད། སྤྱི་བཏང་སྲུང་བཞི་དེ་འདྲ་ག་བས་ན། པདྨ་རྣམ་རྒྱལ་རོ་ཟེར་ས་བཅད་དེ་ཚོའི་ནང་ནས་སྲུང་བཞི་ཁ་ནང་ན་བཅོ་དགོས་རྫོགས་རྒྱུ་རེད་འོ་ལེ་བལྟས་ནས། ཡིན་ན་ཡང་ས་བཅད་རྙིང་པ་དེ་ཚོའི་ནང་འདྲ་ག་བས་ན་སྲུང་གཉིས་ཁ་ཕྱི་ལ་བཅོ་དགོས། སྲུང་གཉིས་ཁ་ནང་ལ་བཅོ་དགོས་ཟེར་ནས་ད་དུས་ཚོད་ཤེས་ཡོད་ལ། ད་དེ་ཚོ་ཧ་ཅང་བདེན་ཐབས་ཟེར་ཡང་འདྲེན་རྒྱུ་རེད་དྲན་འདུག་འདུག་འོ་ཡ་ད་རེད། ས་ཡི་དགེ་བ་བཅུ་རྫོགས་རྒྱུ། ད་ས་ཡི་དགེ་བ་བཅུ་རྫོགས་རྒྱུ་ད་དེ་ངོ་སྤྲོད་མདོར་བསྡུས་བས་ལེ་ན། ཁང་ས་ཞིང་ས་ས་ཡི་དགེ་ཟེར། ད་ཁང་བ་འགེབས་ས་གྱི་ས་རུ་དགོས་ཟེར། ས་ཡི་དགེ་བ་གཅིག་ལ། ས་ཡི་དགེ་བ་གཉིས་པ་འདྲ་ཁ་བ་ན་ད་ཞིང་འདེབས་ས་གྱི་ས་འུ་དགོས་ལེ་ཟེར། ད་དེ་འདྲ་ཁ་བ་ན་ས་ཡི་དགེ་བ་གཉིས་རེད། ཞིང་འདེབས་ས་གྱི་ས་ཞིང་ས། འཐུང་ཆུ་ཞིང་ཆུ་ཆུ་ཡི་དགེ་ཟེར། ད་ཆུ་ཡི་དགེ་བ་གཉིས་རེད། གཅིག་ནི་འཐུང་རྒྱུ་གྱི་ཆུ་འུ་དགོས་ལེ་ཟེར། གཉིས་ནི་འདྲ་ཁ་བ་ན་ཞིང་ནང་ན་འདྲེན་རྒྱུ་གྱི་ཆུ་འུ་དགོས་ལེ་ཟེར། ཨོ་ཆུ་ཡི་དགེ་བ་གཉིས་རེད་དེ་གཉིས། གོམ་བགྲོད་རྒྱང་བགྲོད་རྩྭ་ཡི་དགེ་ཟེར། གོམ་བགྲོད་ཟེར་ན། ད་འབྲོག་པ་རེ་གཉིས་ཀྱི་ཟུང་ཚོ་ལ་ཚ་ན་འདུག་འདུག་ས་ད་དེ་ནས་ནི་ཁ་བ་ན་གོམ་བགྲོད་ཟེར་ལེ། འབྲོག་པ་མང་པོ་མེད་ས་འོ་ད་དེ་རེད། རྒྱང་བགྲོད་ཟེར། རྒྱང་བགྲོད་འདྲ་ཁ་བ་ན་ཡུལ་ཁམས་རྩེ་གི་རྟ་ནོར་ལུག་གསུམ་ཚ་ན་འདུག་འདུག་ས་དེ་ལ་རྒྱང་བགྲོད་ཟེར་ལེ། ད་ཕར་འབྲོག་པ་རྒྱ་ཆེན་མོ། འོ་དེ་ལ་རྒྱང་བགྲོད་ཟེར། གོམ་བགྲོད་རྒྱང་བགྲོད་རྩྭ་ཡི་དགེ་ཟེར། ད་འབྲོག་པ་རྒྱ་ཆུང་ཆུང་མ་འབྲོག་པ་རྒྱ་ཆེན་པོ་མ། ད་དེ་འདྲ་ཁ་བ་ན་རྩ་ཡི་དགེ་བ་རེད། རྩ་ཡི་དགེ་བ་གཉིས་རེད། ད་དེ་འབྲོག་པའི་དགེ་བ་གཉིས་ཟེར་ན་འདྲ་རྩ་ཡི་དགེ་བ་གཉིས་ཟེར་ན་འདྲ་རོ། ཁང་ཤིང་སྦུན་ཤིང་ཤིང་གི་དགེ། ད་ཁང་བ་འགེབས་ཟེར་གྱི་ཤིང་། ཀ་བ་གདུང་མ་ཟེར་སོང་ནི་འདྲ་རོ། དེ་ནི་མེ་ལ་འབུད་རྒྱུ་གི་ཤིང་གོ་ལས། འོ་ད་དེ་ཤིང་གི་དགེ་བ་གཉིས་རེད། ཁང་རྡོ་ཐབ་རྡོ་རྡོ་ཡི་དགེ་ཟེར། ད་ཁང་པ་འགེབས་ཟེར་གྱི་རྡོ་གོ་ལས། དེ་རྡོ་ཡི་དགེ་བ་གཅིག་རེད། ཐབ་རྡོ་རྡོ་ཡི་དགེ་ཟེར། ད་ཁང་པ་འགེབས་ཟེར་གྱི་རྡོ། ཐག་པ་བཅའ་ཟེར་གྱི་རྡོ། གནའ་སྔ་མོ་འདྲ་ག་ད་ཐག་པ་བཅའ་ཟེར་གྱི་རྡོ་རེད། ད་མཐའ་རྡོ་བ་ཟེར་བ་ལ་འཁྱག་ལས་ཟེར། མཐའ་འཐག་ཟེར་གྱི་རྡོ་བ་མཐའ་རྡོ་བ་ཟེར་བཞག་ས་འུ་དེ། འོ་ད་དེ་འདྲ་ཁ་བ་ན་ས་ཡི་དགེ་བ་10། ཁང་ས་ཞིང་ས་ས་ཡི་དགེ་ཟེར་དུས། ད་དེ་ཀ་རོང་པ་དེ་བལྟས་ནས་ཟེར་ན་ཆོག་ལེ། འཐུང་ཆུ་ཞིང་ཆུ་ཆུ་ཡི་དགེ་ཟེར། ཆུ་ཡི་དགེ་བ་དེ། ཆུ་ཡི་དགེ་བ་གཉིས། གོམ་འགྲོ་རྒྱུག་འགྲོ་རྩྭ་ཡི་དགེ་ཟེར། རྩྭ་ཡི་དགེ་བ་གཉིས། ཁང་ཤིང་སྦུན་ཤིང་ཤིང་གི་དགེ། ཤིང་གི་དགེ་བ་གཉིས། ཁང་རྡོ་ཐབ་རྡོ་རྡོ་ཡི་དགེ། རྡོ་ཡི་དགེ་བ་གཉིས། ས་ཡི་དགེ་བ་གཉིས། ཆུ་ཡི་དགེ་བ་གཉིས། རྩྭ་ཡི་དགེ་བ་གཉིས། ཤིང་གི་དགེ་བ་གཉིས། རྡོ་ཡི་དགེ་བ་གཉིས། ད་དེ་10་དེ་ལ། ས་ཡི་དགེ་10་ཟེར་ལེ། རེད། ཁང་པ་གི་སྒོ་དེ་ལ་ཡང་ད་བཟང་ངན་གཉིས་ཀྱི་བཤད་པ་ད་དེ་རེད་འོ་ལ། སྒོ་ལ་ཡང་སྒོ་གྲངས་ལ་འགྱུར་རྒྱུ་ཡོད་སྲིད། ད་སྒོ་གྲངས་ཟེར་ན་སྒོ་གི་སྒྲ་ཟེར་གྱི་རེད་དུས་སྲིད། དཔེར་བཞག་ལེ་ན་ཁང་པ་གི་སྒོ་དེ་ནུབ་ཕྱོགས་ལ་བསྟན་བཞག་ན། ད་ཚེ་ཐར་གཏོང་སྲིད། ད་ན་ཚ་མང་སྲིད། ད་དེ་རིགས་ཟེར་ཤེས་བྱུང་། ལྷག་པར་ཅན་དུ་ཁང་པ་གི་སྒོ་དེ་བྱང་ཕྱོགས་ལ་བསྟན་བཞག་ན་དགྲ་རྐུན་ཇག་གསུམ་མང་ཟེར་ཤེས་བྱུང་དེ་སྲིད། ཁང་པ་གི་རྒྱབ་དེ་ཤར་ཕྱོགས་ལ་བསྟན་བཞག་ན་སྙན་གྲགས་ཆུང་ཟེར་ཤེས་བྱུང་དེ་སྲིད། དེ་མཚུངས་ནས་རིང་ཁང་པ་གི་མཛོད་ཁང་གི་སྒོ་དང་ཇ་ཁང་གི་སྒོ་གཉིས། ཐད་ཀར་ཕར་ཁོ་གཉིས་གཏུག་བཞག་ན་ཡང་དེ་ཡང་སྒོ་གྲངས་ཡིན། ལྕོག་ཁང་གི་སྒོ་དང་ཇ་ཁང་གི་སྒོ་གཉིས་ཡང་ཐད་ཀར་གཏུག་བཞག་ན་དེ་ཡང་སྒོ་གྲངས་ཡིན། དེ་མ་ཟད་ཅན་གྱི་མཛོད་ཁང་གི་སྒོ་དང་ཇ་ཁང་གི་སྒོ། དེ་མ་ཡིན་ར་བ་ཅན་གྱི་སྒོ། དེ་གསུམ་ཀ་དེ་སེ་ཐད་ཀར་ཟུང་ཐར་མཛད་སོང་ནས་ད་སྒོ་གསུམ་ཀ་སེ་ཤར་སེ་ཐད་ཀར་ཐད་ཀར་བས་ན་ང་བཞག་ན་དེ་ཡང་སྒོ་གྲངས་ཡིན་ཟེར་ཤེས་ཀྱི། ད་དེ་ཚོ་ནི་དཔལ་འབྱོར་མི་ཚུགས་ལུགས་ཀྱི་སྒོ་ཡིན་ཟེར་ཤེས་ཀྱི། ལྷག་པར་ཅན་དུ་ཁྱིམ་ཕུག་དེ་ན་དཔེར་ན་ཆབ་ཁང་རུ་འུ་དེ་ནི་ད་དེ་སྒོ་དེ་ཁྱིམ་ནང་དུ་ན་སི་ར་འུ་སོང་ན་དེ་ཡང་སྐྱོན་ཆ་ཡིན་ཟེར་ཡོད། ད་དེ་ཆབ་ཁང་གི་སྐྱོན་ཆ་དེ་སྒོ་གི་དཔེར་ན་རྒྱ་ནག་ས་ཆའི་དུས་སུ་ནང་འདྲེན་སྐབས་ནི་ཆབ་ཁང་གི་སྐྱོན་ཆ་ཆབ་ཁང་གི་བཅོས་ཀ་ཡ་ད་དེ་རི་བོ་ལ་དུས་རེད། ཆབ་ཁང་གི་སྒོ་དང་མཛོད་ཁང་གཉིས་ཀྱི་སྒོ་གཉིས་ཡང་ཐབས་ཡོང་ན་དེ་ཡང་སྐྱོན་ཆ་རེད། སྤྱིར་བཏང་སྒོ་དེ་ཚོ་ནི་གང་ན་ཕར་ཙིག་ཙིག་ལ་སྒོ་ཐད་ཀར་བུད་སོང་ནས་འདྲ་དུས་རེད་འོ་ན། ཡིན་ན་ཡང་དེ་གཉིས་ཀྱི་ཀ་བ་དང་གོམ་པ་50་འོ་ན་མི་སྐྱོན་ཙམ་ནས་ཤེས་ས་ར་འོ་ལེ། ད་དུས་རེད་ས་གཞུང་དང་གི་ནང་ན་དུས་རེད། དེ་ནས་དེ་མ་ཡིན་ལ་ཅན་གྱི་དཔེར་ན་ར་བ་གི་སྒོ་ཇ་ཁང་གི་སྒོ་མཛོད་ཁང་གི་སྒོ་ཟེར་སོང་ནས་ཡོངས་རྫོགས་ཟུང་ཐར་རེད་སོང་ན་དེ་ཡང་སྐྱོན་ཆ་ཆེ་སྲིད། དེ་མཚུངས་ནས་རིང་ཁང་པ་གི་སྒོ་ནས་ཡར་ལྟ་འདི་ཁང་པ་གི་ཁྱིམ་གྱི་སྤྱི་ཧོག་ཁྱིམ་ཕུག་ངོ་མ་དེ་གསར་པོ་རེད་འདི་ཤོད་ན་དེ་ཡང་སྐྱོན་ཆ་ཆེ་ཡིན་སྲིད། ད་ཁང་པ་གི་ཁྱིམ་ཕུག་དེ་འདྲ་གང་ནག་པོ་འདྲ་བའི་གསར་པོ་མི་བས། འོ་ད་དུས་རིང་ཞིག་ད་སྤྱིར་བཏང་རྒྱུ་ནོར་ཁོ་ལི་གི་ཐབས་ཡིན་ཟེར་ན་སྔ་མོ་སྤྱིར་བཏང་ད་རི་རི་དུས་རི་བ་ཞིག་ད་དུས་རི་ད། གནའ་སྔ་མོ་འདྲ་གང་དཔེར་ན་སྒོ་ཡ་ནང་ནས་ཚུར་ར་ཡང་ན་རྩིག་གྱང་རུ་བརྩིགས། ཡང་ན་འདི་ཤིང་གི་ཡི་ལར་རྒྱག་ནི་རུ་ད་དུས་རི་བས་ནི་རུ་ཁྱིམ་ཕུག་དེ་མེ་ནི་ཡར་ཐད་ཀར་བཏང་འདི་མི་རིགས་ལི་བས་ཡོད་ལ། ད་དེ་ནི་སྐབས་ན་རྒྱུ་ནོར་དཔལ་འབྱོར་འཕྲོད་པའི་ཆེད་དུ་འཛུགས་ཤོད་ན་ད་དེའི་རྟེན་འབྲེལ་གྱི་ཆེད་དུ་ད་དུས་རི་ཟེར་ཡོད་ལ། ད་སོ་སྟོན་གྱི་ད་ཁང་པ་གི་སྒོ་གྲངས་ཟེར་སོང་ནི་རུ་ད་དུས་རི། སྤྱིར་བཏང་ས་བཅད་རེད། ད་དཔེ་ཆུང་ཆུང་གི་སྒོ་ནས་ངེས་དགོས་པ་རེད། དཔེ་ཆུང་ཆུང་གི་སྒོ་ནས་ཤེས་བཞག་པ་རེད། ད་དུས་རི་འདི་རེད། ད་དེ་རིང་རེད་ན་ས་ཡི་ཤ་ཁྲག་རུས་གསུམ་ཟེར་གྱི་ད་དེ་ཤེས་བྱ་འདྲ་དེ་རུ་ཡིན། སྤྱིར་བཏང་ས་ལ་ཤ་ཁྲག་རུས་གསུམ་རོ་ཤོག་ཡོད་མི་ཤེས་དེ་ནི། ད་དཔེ་འཇིག་རྟེན་གྱི་མི་ལ་ལོང་དེ་ནི་ས་ལ་ཡང་དེ་ནང་བཞིན་གྱི་ཤ་ཁྲག་རུས་གསུམ་རོ་ཡོད་ཟེར་ནི་རུ། ད་གནའ་སྔ་མོའི་ས་གཞུང་རྙིང་པ་ཐམས་ཅད་ནང་ནས་ད་དེ་རུ་བའི་ནང་ལ་དེ་རེད་ད། ད་དེ་འདྲའི་ཁ་བ་ན་ད་ས་གི་རུས་པ་ག་རེ་རེད་ཟེར་ན་བྲག་དང་རྡོ་ཡིན། ས་གི་རུས་པ་དེ་བྲག་དང་རྡོ་རེད། ས་ཡི་ཤ་ག་རེ་རེད་ཟེར་ན་ད་ས་ཡི་ཤ་ས་ཡོངས་རྫོགས་རེད་ཟེར་གྱི་རེད་དུས་རེད། ས་ཡི་ཁྲག་ག་རེ་རེད་ཟེར་ན་ས་ཡི་ཁྲག་ཆུ། ད་ཆུ་ཆེ་ཆུང་ཡོངས་རྫོགས་ད་དེ་རེད། ས་ཡི་བ་སྤུ། ས་ཡི་བ་སྤུ་ནི་རྩི་ཤིང་ནགས་ཚལ། ཡོངས་རྫོགས་དེ་ས་ཡི་བ་སྤུ་རེད། ས་ཡི་དབུགས་ག་རེ་རེད་ཟེར་ན་ས་ཡི་དབུགས་རླུང་རེད། ད་ས་སྟེང་ནས་རྒྱུ་འདོད་ཀྱི་རླུང་ཡོངས་རྫོགས། ས་ཡི་རྒྱུས་པ་ག་རེ་རེད་ཟེར་ན་ས་ཡི་རྒྱུས་པ་ལམ། ད་ལམ་ཆེ་ཆུང་ཡོངས་རྫོགས་ཟེར་སོང་ན་དེ་རུ་རེད། སྤྱིར་བཏང་འདྲ་ན་རི་ལྷ་སའི་ས་བཅད་ནང་ནས་ནི་ཡ། ལྷ་སའི་ས་བཅད་དེ་ལ་སྲིན་མོ་གན་རྐྱལ་ལྟ་བུ་ཡོད་ཟེར་ཡང་དུས་དེ་ནི། རི་རྨ་བྱ་བོང་གསུམ་དེ་འདྲ་ཁ་བ་ནི་སྲིན་མོ་སྙིང་གི་རུས་པ་ཡིན། འོ་ཐང་གི་མཚོ་དེ་འདྲ་ཁ་བ་ནི་སྲིན་མོ་གི་སྙིང་གི་ཁྲག་ཡིན་ཟེར་ནི་རེད། ད་དེ་རུ་བས་ན་ཁོ་དཔེ་ཡི་སྟེང་ནས་ལྷ་སའི་ས་བཅད་སྟེང་ནས་ཁ་ཚང་བཤད་ས་ནང་ནས་ད་དེ་རུ་འུ་དེ་དེ་འདྲ་རེད། ད་རི་ཤ་ཁྲག་རུས་གསུམ་འཛོམས་འདུག་རྒྱུ་ས་རྒྱུ། པར་རིས་ནང་ནས་མཐོང་བཞིན་པའི་ས་ཐོག་དེ་འདྲ་ཁ་བས་ན། ད་གནའ་སྔ་མོའི་ངག་རྒྱུན་གྱི་ཁྲོད་དུ་ལུས་ཡོད་པའི་སྐྱེས་པ། རོང་ཐག་ཟེར་ན་ད་འཆིག་རྩོམ་པ་མཐའ་གཟིགས་ད་དེ་ལ་སྐྱེས་པ་རྒྱག་གི་རེད་ཟེར། ཁ་ཚོགས་ཆེད་དུ་འདི་ན་བཀོད་འདུག་ད་སྤྱིར་བཏང་འདྲ་ཁ་བས་ན་རོང་ཐག་རྩོམ་པ་མཐའ་གཟིགས་འཆིག་དེ་ལ། ས་བཅད་ནང་ནས་སྐྱེས་པ་ཡོད་རེད་ཟེར་ན་ས་བཅད་ནང་ནས་བཟུང་བཅད་དེ་ངེས་བཅད་གཉིས་ཀ་ཡོད་རེད་ད་དེ། རོང་ཐག་ལ། ད་རོང་ཐག་གི་བཟུང་བཅད་འདྲ་ཁ་བས་ན། བོད་ས་མཚན་ཉིད་བརྒྱད་ལྡན་ནང་གི་ལྔ་པ། ལྷ་བཞི་སྲང་བཞི་རྫོང་དུ་རྒྱུ་དེའི་ནང་དུ་ནི་ལྷག་པར་ཅན་དུ་ཁང་བ་ནང་གི་སྲང་བཞི་ནང་ནས་སྲང་རུས་པའི་རྒྱལ་པོ་ལ་ད་རེ་རོང་ཐག་རེ་ཡོད་ཆོག་རེད། ད་དེ་འདྲ་ཁ་བ་ནི་ཁོ་བཟུང་བཅད་རེད། ད་སྲང་རུས་པའི་རྒྱལ་པོ་ལ་ཡོད་ཆོག་རེད། དེ་ནས་སྤྱིར་བཏང་འདྲ་ཁ་བ་ནི་ངེས་བཅད་འདྲ་ཁ་བ་ནི་ད། ས་བཅད་ཀྱི་གཞུང་ཕལ་ཆེར་ནང་ལྟར་ན་གཡག་སྦྲང་ཟེར་རྒྱུ་ཞིག་ཡོད་རེད། ད་གཡག་སྦྲང་ཟེར་དུས་ད་ག་རེ་ཡིན་ན་ཆི་ཡིན་ན་ཟེར་འདྲ་ད་དུས་རེད་འདུག་ཡིན་ན། ད་རང་ཉིད་ཀྱི་ཁང་པ་ནང་ནས་ཕར་ལྟ་འདི་ཁྱིམ་མཚེས་ཀྱི་ཁང་པ་ནང་དེ་ནས་འཆིག་རེག་རོང་ཐག་རྩོམ་པ་མཐའ་གཟིགས་ཀྱི་རེག་འདི་ཤོར་ན་ད་དེ་འཆིག་སྦྲང་གཡག་སྦྲང་ལ་འགྱུར་སོང་བ་རེད་ཟེར། དེ་ཡང་ས་དགྲ་ཆེན་པོ་ཅིག་རེད་ཟེར། ད་དེ་འདྲ་ཁ་བ་ནི་མཐའ་གཅིག་ཏུ། རྩིག་པ་གི་སྒྲིབ་དགོས་རྒྱུ་ཅིག་རེད་ཟེར་ནི་རེད། ད་ཁོ་རང་ལ་བཅོས་ཀ་དང་བཅས་པ་བས་ནི་རེད། ས་བཅད་ཀྱི་གཞུང་འོ་མང་པོ་ནང་ན་འོ་འདུག་རྒྱུ་ད་དེ་རུ་རེད། དེ་ནི་རོང་ཐག་རྫོགས་དགོས་ཤོར་ན་འདྲ། འཆིག་ད་དེ་གི་བཤད་པ། པར་རིས་འདི་ལ་འཕྲོས་ཏེ་ནི་རེད། ད་མདོར་བསྡུས་རེ་བཤད་ལས་ན་བཟུང་བཅད་ངེས་བཅད་གཉིས་ཀ་དེ་མ་ཚད་ལས་ཀྱི་གི་བཅོས་ལ་རྩིག་པ་གི་སྒྲིབ་རྒྱུ་ཡ་ད། ད་གནའ་སྔ་མོ་གི་ས་གཞུང་ཕལ་ཆེ་བ་ནང་ན་འོ་འདུག་རྒྱུ་ད་དེ་རུ་རེད། ཨོ་ཡ། ད་རེས་ཁང་ས་གི་སྐོར་གྱི་གཡས་གཡོན་ལྟ་བུ་གི་ཤིང་གི་བཟང་ངན་རེ་བཤད་ན། ད་ཁང་པ་གི་གཉའ་ལྟག་ངོ་མ་རེ་ལ་ཤིང་ཁེ་རེ་མ་རེ་འོ་ཀ་བས་ན་ད་དེ་འདྲ་ཀ་བས་ན་རྟག་པའི་གཉའ་འཛེར་ཡིན། ད་ཧ་ཅང་གནོད་པ་ཆེ་ཟེར་ན་ད་དེ་རུ་བཤད་ཡོད་ལ། ད་ཤིང་ཁང་པ་གི་ལེགས་ཟེར་འདྲ་དེ་ཚོ་ཐམས་ཅད་ལ་ད་ཤིང་གཅིག་འོ་མི་ཉན་ཟེར་ནས་ད་དུས་ཤིག་ཡོད་ལ། ད་རྟག་པའི་གཉའ་འཛེར་ཟེར་ད་དེ་ཧ་ཅང་གནོད་ཆ་ཆེ་ལ། ད་ཤིང་གཅིག་ཡིན་མིན་གྱི་ཚིག་དེ་འདྲ་ཁ་བས་ན་ཡང་། ཤིང་གཅིག་གི་དྲི་མ་ཤིང་གཞན་ལ་མི་ཕོག་པ་ཟེར་ནས་ད་དུས་བན་ཤིག་ཡོད་ལ། སྐྱེས་པ་ཐམས་ཅད། ཤིང་གཞན་གྱི་དྲི་མ་ཤིང་གཅིག་གཞན་ལ་མི་ཕོག་པ་རྫོགས་འདུག་དེ་འདྲ་ཁ་བས་ན་ཤ་ནམ་གཉིས་ཀྱི་དྲི་མ་མ་རེད། ད་རེས་དྲི་མ་རྫོགས་འདུག་གི་དེ་འདྲ་ཁ་བས་ན། བློ་བཟང་གཉིས་ཀྱི་དྲི་མ་དེ་རེད། ད་སྤྱིར་བཏང་ཤ་ནམ་གཉིས་ཀྱི་དྲི་མ་རེད་དེ་ནི་ཤེས་དགོས་ན་དེ་ནི། རི་མགོ་གི་དྲི་མ་རི་མཐའ་ལ་ཕོག་འགྲོ་རྒྱུ་རེད། ད་དེ་རུ་རེད་དོ་དུས། བློ་བཟང་གཉིས་ཀྱི་དྲི་མ་ད་བློ་རུ་བཟང་གཉིས་ནི་དྲི་པ་དེ་དྲི་མ་རྒྱག་རྒྱུ་དེ་ད་དེའི་དྲི་མ་དེ་ཤིང་གཅིག་ཤིང་གཞན་ལ་མི་ཕོག་པ་རེད། ཡིན་ན་ད་ཤིང་ཁེར་གཅིག་ཡིན་ཙང་བཤད་ཤོག་ལ། ད་དེ་འདྲ་མ་ཤིང་ཁེར་གཅིག་རེད། ཁང་པ་ན་འདྲ་ད་གང་ཡིན་ཤོག་ན་དེའི་གཉའ་ལྟག་ལ་གཅིག་འདུག་ན་ད་རྟག་པའི་གཉའ་འཛེར་ཡིན་ཟེར་དེ་ཁེ་ནོ་ཟེར། ཡང་དེ་ནི་གཡས་ལ་ཤིང་ཁེར་མ་འོ་ན་ནོ་ལེ་རེད་ཟེར་ན་གཡས་ལ་ཤིང་ཁེར་མ་རེད་འོ་ན། ད་གང་ལྟར་གྱི་སོ་སོ་གི་ད་གཡོག་པ་ཡིན་ཧ་ཅང་ནོ་ཟེར་རྒྱུ་ལ། ད་སྤྲང་པོའི་སྤྲང་གཡོག་ཡིན་ཡ་ཟེར་རྒྱུ་ས་རེད་འོ་དེ། དེ་ཚོ་ནི་གཡོན་ལ་ཤིང་ཁེར་མ་རེད་ཡིན་ཟེར་རེད་འོ་ན་ད་དེ་སྐྱོན་ཆ་འོ་ལེ་རེད་ཟེར་ན་གཡོན་ན་ཤིང་གཅིག་འོ་ན། ས་འཛེར་ཡིན་ཟེར། ད་ས་ལ་བརྡབ་ཡ་ལས་ཀྱི་འཛེར་ཡིན་ཟེར། དེ་ཧ་ཅང་གནོད་པ་ཆེ་རེད་ཟེར། ད་ནུབ་ལ་ཤིང་ཁེར་མ་རེད་འོ་ན་ནུབ་སོགས་ངོ་ན་འོང་ཤིང་ཁེར་མ་འོ་ན་ད་དེ་ལྷ་འདྲེ་འདུ་ས་ཡིན་ཟེར། ལྷག་པར་ཅན་དེ་རིང་ལྷ་སའི་ས་བཅད་བཤད་དུས། ལྷ་ས་གི་ནུབ་སོགས་ད་ཀ་ཆུང་ཟླ་བ་ཚར་ཟེར་ས་དེ་ན་ཤིང་ཁེར་མ་སྐྱེས་ནི་རེད། ད་ལྷ་འདྲེ་མང་པོ་འདུ་དེ་ལས་ཟེར་ནས། ཁ་ཚོན་སྔོན་ནས་བཤད་དེ་ལ་ད་དེ་རེད། དེ་ནི་སྤྱིར་བཏང་ཤིང་སྣ་མང་པོ་རིགས་འོ་ན་ད་ཤིང་སྣ་མང་པོ་གི་ནང་ནས་སྐྱེས་པ་མང་པོ་མེད་ལ། ད་ཤིང་སྣ་མང་པོ་འདྲ་ཁ་བ་ནི་ནོར་གྱི་ས་ཡིན་ཟེར་ནས་བཤད་རྒྱུ་ལ་ད་དེ་ཡག་ལ། ཡིན་ན་ཡང་ཤིང་སྣ་མང་པོ་གི་ནང་ན་ཤིང་ཁེར་མ་རེ་སྐྱེས་འདུག་ན་དེ་ཡང་ཧ་ཅང་སྐྱོན་ཆ་ཆེ་ཟེར། ད་དེ་ཡང་སྐྱོན་ཆ་ཆེན་པོ་རེད། དཔེ་རེ་རྒྱག་ལས་ན་འབོ་ལོ་མང་པོའི་ནང་རིགས་ལ་མཚན་མོའི་ཁེར་མ་སྐྱེས་དེ་ལས་འདི་ད་དེ་སྐྱོན་ཆ་ཆེ་ཟེར། ཡིན་ན་ཡང་ད་འོག་ལ་ཤིང་ཁེར་མ་རོ་ན་ཧ་ཅང་ཡག་ཟེར། དཔེར་ན་དཔའ་བོའི་རྡོག་རྟེན་ཡིན་ཟེར། ད་སྡུག་བྲེ་ས་ལྟ་བུ་ཡིན་ཟེར། ཁང་པ་དེ་ཚོ་གི་ཞབས་ལ་ཤིང་ཁེར་མར་སྐྱེས་འདུག་ན་ད་དེ་ཧ་ཅང་ཡག་ཟེར། ད་དེ་ནི་ག་བ་ནི་ཤིང་གི་སྐོར་གྱི་སྐད་ཆ་ཡིན། ཧོ་ཡ། ད་ལྟ་ནི་སྦྲང་དྲུག་རྫོགས་རྒྱུར་འབྱུང་བོ་སྦྲང་དྲུག་རྫོགས་རྒྱུར་ད་དེ་ཆེ་ཆུང་གི་ཚིག་གི་གནོད་པ་འབྱུང་མི་འབྱུང་རེད་ཞེས་ལས་ན། ད་སྦྲང་དྲུག་དེ་ཡར་ཅིག་ཆེ་སོང་ནས་ན། གནོད་པ་ཆེན་པོ་མེད་ཟེར། ཧ་ཅང་འཇམ་ཟེར། ད་སྦྲང་དེ་ཚོ་འདྲ་ག་ནི་སི་ར་ཆུང་ལྟ་མི་ཚར་རིགས། མི་རིགས་ལོང་བདེ་ལས་ཚར་རིགས། རྨོངས་རིགས་སྦུབ་ཡ་ལས་ཚར་རིགས། ཧ་ཅང་ཆུང་མོ་རིགས་ཡིན་ན་ད་སྦྲང་དྲུག་དེ་ཚོ་ཧ་ཅང་གནོད་པ་ཆེ་ཟེར་ནས་ད་དེ་རུ་ཟེར་ནས་ཤེས་བཞག་ལེ། ད་ ད་དེ་འདྲའི་ཁ་མེད་ན་དཔེར་ན་བྲག་སྦྲང་ཕུག་པ་སྐར་ཁུང་། ས་སྦྲང་སྐེད་པ་མདུང་རྩེ། ཆུ་སྦྲང་ཉི་མའི་སྲབ་མདའ། ཤིང་སྦྲང་རལ་པའི་གཡབ་མོ། རླུང་སྦྲང་གོང་བུའི་མདའ་ལྟོང་བཟོ་ནས་ད་དེའི་སྦྲང་དྲུག་དེ་ཡོད་ལེ། ད་དེའི་སྦྲང་དྲུག་པོ་དེ་ཚོ་ནི་ག་མ་ན་ས་རྨ་རིགས་ལོང་བ་དེ་ལས་ཚེ་རིགས། ད་རྟ་རྨ་རིགས་འུ་དེ་ལས་ཚེ་རིགས། རྨོག་རིགས་སྦུབས་ཞྭ་ལས་ཚེ་འུ་དེ་ལས་དེ་ཚོ་ཚེ་ཆེ་ཚེ་ཆུང་ན་ད་དེ་ཚེ་གནོད་ཟེར། ཡང་ཆེ་ཚེ་ཡ་ཆེ་སོང་ན་མི་གནོད་ལས་དགའ་ཟེར། ད་དཔེ་རེ་བཞག་ལེན་ཁ་བས་ན། འོ་རི་སྦྲང་རིང་ཁ་བས་ལེན་ན་ད་ཤ་བ་རྒྱ་འདུག་ས་རི་རྩེ་རིང་ཁ་ནས་ན་ད་རི་སྦྲང་ཟེར་ན་རི་གི་དགྲ་ཟོ་ཅི་ད་རི་སྦྲང་ཟོ་འདུག་རྒྱུ་ཡོང་ཟོ་དེ་དགྲ་རེད། ཤ་བ་རྒྱ་ཚུགས་ས་རེད་འོ་ན་ད་རི་སྦྲང་དེ་ཧ་ཅང་འཇམ་ཟེར། ད་གནོད་པ་མེད་ལེ་མ་རེད། དེ་ནི་ད་ཆུང་བའི་ཚོད་ཀྱིས་ཅིག་འཇམ་ནི་རེད་ཟེར། དེ་མཚུངས་ནི་བྲག་སྦྲང་རེད། ད་བྲག་སྦྲང་དེ་ལ་སྦྲང་དཀར་ནག་གཉིས་ཡོད་ལ། ད་དེ་རུས་པའི་དེ་བྲག་སྦྲང་དེ་འདྲ་ཁ་བས་ན། བྲག་རྩེ་ལ་སྤྲེའུ་རྒྱ་ཚུགས་ས་རེད་ཁ་བས་ན་ད་བྲག་སྦྲང་དེ་ཅུང་ཟད་འཇམ་ནི་ཟེར། ད་ཧ་ཅང་གནོད་པ་ཆེན་པོ་མ་རེད་ཟེར། དེ་མཚུངས་ཤིང་སྦྲང་རེད། ད་ཤིང་རྩེ་དེ་ན་ས་རྒྱ་འབབ་ལོ་ས་རེད་དེ་ཟེར། ད་ཤིང་རྩེ་དེ་ན་ས་རྒྱ་འབབ་ལོ་སོང་ན། འོང་ཤིང་སྦྲང་དེ་ཅུང་ཟད་འཇམ་ནི་ཟེར། ད་དེ་མཚུངས་ནི་ཆུ་སྦྲང་ཉི་མའི་སྲབ་མདའ་ཟོ་འདུག་གི་དེ་རེད། ཆུ་སྦྲང་འདྲ་ཁ་བས་ན་མཛོ་རྒྱ་འཕྲེང་བསྒྲིགས་ནས་ཆུ་འཐུང་ལོ་ལི་གི་ཆུ་སྦྲང་རེད་དོ་ན་འོང་ཆུ་སྦྲང་དེ་འཇམ་ཟེར། ཧ་ཅང་ཆུང་ཆུང་མ་ཚོ་རྗེས་འོང་དེ་ཙིག་འཇམ་ནི་ཟེར། དེ་མཚུངས་ནི་ལམ་སྦྲང་རེད། ད་ལམ་སྦྲང་འདྲ་ཁ་བས་ན། རྟ་རྒྱ་འཕྲེང་བསྒྲིགས་ནས་འགྲོ་ལོ་ས་རེད་འོ་ན་ལམ་སྦྲང་འཇམ་ཟེར། ད་དེ་མ་ཡིན་པ་ལམ་སྦྲང་ཧ་ཅང་དུ་མ་དུ་མ་ཆུང་ངུ་ཆུང་ངུ་ཆུང་ཆུང་རེད་འདུག་ཤོད་ན་ཧ་ཅང་གནོད་པ་ཆེ་ལ་རེད། དེ་མཚུངས་ནི་ཐོང་སྦྲང་རེད། ད་ཐོང་གྲུ་བཞི་ཆུང་ཆུང་མ་རེད་འདུག་རྒྱུ་ད་དེ་ཚོ་འདྲ་ཁ་བས་ན་ཐོང་སྦྲང་ལ་ཤེས་ཡོད་ལེ། ད་དེ་རེད། ཐོང་སྦྲང་རེད་འདུག་ནི་འདྲ་ཁ་བས་ན་ལུག་རྒྱ་མཚོ་ས་རེད། ཐོང་སྦྲང་རེད་ན་ད་ཧ་ཅང་གནོད་པ་ཙིག་ཆུང་ནི་ཟེར། ད་འཇམ་ནི་ཟེར། ད་ས་སྦྲང་སྐེད་པ་མདུང་རྩེ་དེ་འདྲ་ཁ་བས་ན་ཡང་མི་རྒྱ་མཚོ་དུ་མཚོ་ནི་འདུག་ལོ་ས་རེད་ཁ་བས་ན་ས་སྦྲང་སྐེད་པ་མདུང་རྩེ་དེ་ཅིག་འཇམ་ཟེར། མི་རྒྱ་མཚོ་དུ་མཚོ་ནི་གོ་དགོས་བས་ན་འདུག་ལོ་ས་རེད། མི་ནི་བཟུང་སྟེ་ད་ནི་གེ་ཤོར་འོ་ནི་བཟུང་སྟེ་ཧ་ཅང་སྐྱོན་ཆ་ཆེ་ཟེར། ད་སྐེད་པ་མདུང་རྩེ་སྐེད་པ་སར་ཤ་རེ་གནོད་སྦྱིན་གྱི་མདུང་ཤོར་ལྟ་བུ་འུ་ཟེར་ནི་ཤིག་དེར་ད་དེ་ཟེར་སོང་ནི་འགྲོ་ན་ཧ་ཅང་གནོད་ཟེར། ད་དེ་འདྲ་ཁ་བས་ན་ཆེ་ཆུང་གི་ཚིག་གི་སྦྲང་དེ་གི་གནོད་མི་གནོད་ཀྱི་སྐབས་རེད། ད་སྦྲང་ཟེར་ན་ས་དགྲ་ཟོ་ཅི་རེད། དགྲ། འབྱུང་བོ་དགྲ་ཟོ་ཅི་རེད། ཨོ་ཡ། ད་རྒྱ་ས་བོད་ས་གཉིས་ཀྱི་འབྱུང་བ་ལྔ་གི་རི་ངོས་འཛིན་སྟངས་དེ། གཅིག་རེད་སོ་ཁ་རེད། ད་དེ་རེད། ད་དེ་འདྲ་ཁ་བས་ན་རྒྱ་ས་ར་བོད་ས་གཉིས་ཀྱི་འབྱུང་བ་ལྔ་པོ་གི་རི་ངོས་འཛིན་སྟངས་དེ་ཁ་རེད། གཅིག་མ་རེད། ད་དེ་འདྲ་ཁ་བས་ན་རྒྱ་ས་ནང་ནས་གཙོ་བོ་ས་དབྱིབས་རྐྱང་རྐྱང་གི་སྒོ་ནས་འབྱུང་བ་ལྔ་པོ་གི་རི་དེ་ངོས་བཟུང་ཡོད་ལ། བོད་ས་ནས་འདྲ་ཁ་བས་ན། ཁམས་ཀྱི་སྟེང་ནས་ངོས་འཛིན་ཡོད་ལ། ད་ཁམས་བཟོ་དགོས་ཤོག་ན་འདྲ་ཁོ་རང་བཞིན་གྱི་སྟེང་ནས་ངོས་བཟུང་ཡོད་རྒྱུ་རེད། མ་གཏོགས་ས་ཀྱི་དབྱིབས་ཀྱི་སྟེང་ནས་ངོས་བཟུང་ལ་མ་ད་དུས་རེད་དེ། ད་དེ་འདྲ་ཁ་བས་ན་དཔེ་རེ་བཞག་ལེན་ཁ་བས་ན་རྒྱ་ས་ནང་ནས་འདྲ་ཁ་བས་ན་ནར་མོ་ཤིང་གི་རི་ལ་བཞག་ཡོད་ལ། ད་དབྱིབས་ཀྱི་ནང་ནས་ནར་མོ། ཧོ་ད་དུས་རེད་ད། ཀོང་སྤྲུལ་གྱི་ནང་ནས་ནར་མོ་མགོ་ཟླུམ་ཤིང་གི་རི་ཟེར་ད་དུས་ཤིག་ཡོད་དེ། དེ་མཚུངས་ནས་འདྲ་ཁ་བས་ན་རྒྱ་ས་ནང་ནས་འདྲ་ཁ་བས་ན་ཟུར་གསུམ་དབྱིབས་ཀྱི་རྩེ་ཟུར་གསུམ་པ་དེ། ཟུར་གསུམ་ཅན་གྱི་རྩེ་རེད་སོང་ན་མེ་ཡི་རི་ལ་བཞག་ཡོད་ལ། ད་དབྱིབས་ཟུར་གསུམ་པ་དཔེར་ན་མཚོན་ཆ་གི་རྩེ་ལྟ་བུ་རེད་སོང་ནས་འདྲ་ཁ་བས་ན་མེ་ཡི་རི་ལ་བཞག་ཡོད་ལ་དེ་རེད། དེ་མཚུངས་ནས་རྒྱ་ས་ནས་འདྲ་ཁ་བས་ན་གྲུ་བཞི་དེ་ས་ཡི་རི་ལ་བཞག་ཡོད། ས་ཡི་རི། གྲུ་བཞི་ས་ཡི་རི། དེ་ནས་དེ་མཚུངས་ནས་འདྲ་ཁ་བས་ན་རྒྱ་ས་ནང་ནས་ཟླུམ་པོ་ལྕགས་ཀྱི་རི་ལ་བཞག་ཡོད། ཟླུམ་པོ། ལྷུང་བཟེད་སྦོམ་འདྲ་ལྕགས་ཀྱི་རི་ཟེར། རྒྱ་ས་ཀྱི་ནང་ནས་འདྲ་ཁ་བས་ན་ཉར་ཉེར་ལྡན་པ་ཆུ་ཡི་རི་ཟེར། ད་ཉ་རེ་ཉེ་རེ་འཆར་རེ་ཆོ་ག་ཅན། དེ་འདྲ་མ་འོ་ཁ་བས་ན་ཆུ་གི་རི་ལ་བཞག་ནི་རེད། ད་དུས་རུས་བས་དེ་ནི་རུ། སྤྲིན་མགོ་གོས་མགོ་འདྲ་བ་ཆུ་ཡི་རི་ཟེར་ནས་ད་ས་བཅད་ཐམས་ཅད་ནང་སྤྲོས་ཏེ་དུས་རེད་ད། དབྱིབས་རྐྱང་རྐྱང་གི་སྒོ་ནས་ས་ཀྱི་དབྱིབས་རྐྱང་པ་གི་སྟེང་ནས་ད་དུས་རུས་བས་རྒྱ་ས་དེ། གི་འབྱུང་བ་ལྔ་གི་རི་ངོས་འཛིན་སྟངས་དེ་ད་དུས་རུས་རེད། ཡིན་ན་ཡང་བོད་ས་གི་ནང་ནས་དུས་རུས་རེད་ཟེར་ན་བོད་ས་གི་ནང་ནས་དུས་རུས་མ་རེད། ད་འབྱུང་ཁམས་དངོས་ཀྱི་སྟེང་ནས་གཞུང་འགྲོ་ལ། དཔེ་རེ་བཞག་ལེན་ན་ཤིང་གི་རི་ལ་ད་ཆེ་ཡོད་དགོས་ཟེར་ན་མང་པོ་སྐྱེས་འདུག་ས་གི་རི་དེ་ཤིང་གི་རི་རེད། ཆུ་ཡི་རི་ལ་ཆུ་ཡོད་དགོས་ཟེར་ན་ཆུ་མང་པོ་ཆུ་མགོ་མང་པོ་ཅན་གྱི་རི་དེ་ཆུ་ཡི་རི་རེད། ལྕགས་ཀྱི་རི་ལ་ཆུ་ཡོད་དགོས་ཟེར་ན་ད་བྲག་རི་ཡོད་དགོས། བྲག་རི་ཧོ་བོད་ས་ནང་ནས། བྲག་དེ་ལྕགས་ཁང་ཡིན་པའི་རྒྱུ་མཚན་གྱིས་རེད། ད་དུས་རེད། དེ་ནས་མེ་ཡི་རི་དེ་ལ་དམར་པོ་འཇོག་དགོས་ཟེར་ཡོད། ད་དུས་རེད། མེ་ཡི་རི་རྐྱང་པ་དེ་ཁ་དོག་གི་སྒོ་ནས་བཞག་ཡོད་ལ་ད་དུས་རེད། བོད་ས་གི་ནང་ནས་འདྲ་ཁ་བས་ན་ད་གདོང་རུ་རྒྱབ་ལེན་ན་འབྱུང་བ་ལྔ་པོ་ངོས་འཛིན་སྟངས་དེ་འདྲ་ཁ་བས་ན། ཁམས་དང་ཁ་དོག་གི་སྒོ་ནས་བཞག་ཟེར། རྒྱ་ས་འདྲ་ཁ་བས་ན་ས་དབྱིབས་རྐྱང་པ་གི་སྒོ་ནས་བཞག་ཟེར་རྒྱུ་ན་ད་ཕལ་ཆེར་འགྲིག་དེ་ལས་འདྲ་ད་དུས་རེད། ད་རྒྱ་ས་བོད་ས་གཉིས་ཀྱི་འབྱུང་བ་ལྔ་པོའི་རི་ངོས་འཛིན་སྟངས་འདི་ཟེར་ན་ཕལ་ཆེར་ད་དུས་རེད།